ཡོད་མ་རེད། དེ་བྱས་ནས་ད་རྒྱུས་ཡོད་ཅིག་བཟོ་རྒྱུ་ན་ག་བ་ཡིན་ན་ནི་རྒྱུས་ཡོད་བཟོ་རྒྱུ་ན་ཡག་པོ་ཞིག་རེད། ད་རྒྱུས་ཡོད་དེ་ང་ཚོས་ཅིག་སྣ་སུན་སྤུ་སུན་བསལ་ན་བྱས་ན་ག་ས་ག་ལ་མཛུབ་གུ་བཙུགས་ཅིག་བཟོ་གི་མ་བསྡད་པ་བྱས། རྡོག་རྡོག་གཅིག་ལ་ཚུར་སྒྲིལ་བྱས། ཡང་མིན་ན་གཏོང་ལེན་སྤེལ་ཡག་སྒང་ལ་བཟོ་དགོས་འདུག་གས། སོ་སོ་ཅིག་ག་བ་བསམ་བློའི་ནང་ལ་མོས་པ་ཆགས་ཤིག་འདུག་གཏོང་ལེན་སྤེལ་ཡག་སྒང་ལ་མོས་པ་ཆགས་ཤིག་འདུག་ད་དེ་ག་འདྲ་བཟོ་དགོས་ཀྱི་ཡོད་རེད། ད་ཡང་གཏོང་ལེན་སྤེལ་ཡག་སྒང་ལ་གལ་མ་རུ་ཕྱིན། བླ་མ་སྒོམ་ཡག་དེ་སྒང་ལ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ག་འདྲ་བཟོས་ཏེ། ད་ཡང་སྙིང་རྗེ་སྒོམ་ཡག་སོགས་ལ་དེ་འདྲའི་སྒང་ལ་ཤུགས་ཆེན་པོ་བྱུང་གི་འདུག་ན་ཡང་དེ་ག་འདྲ་བཟོས་ཏེ། ད་ང་ཚོ་སྐྱེ་བ་ཕྱི་མའི་མདུན་ལམ་གྱི་འགྲོ་ཡག་གི་དོན་དག་ལ་ཡ་རྒྱུ་ས་ཆ་སར་བྱས་བྱས་བརྟན་པོར་ཅིག་དགོས་ད། ཅིག་བཟོ་དགོས་ད། ཅིག་བཟོ་མ་ཐུབ་པ་ཡིན་ན་ད་ལྟའི་འདི་སྐལ་པ་བཟང་པོ་ཞིག་ད་ཡིན་མདོག་ཁ་པོ་འདི་ཨའུ་གོ་ད་ལུས་གི་ད། འདི་དཔེ་འགན་ལེན་བྱེད་ཐུབ་ཡ་བསྡད་ཤོག་མ་རེད། མ་གཞི་ཡག་པོ་ས་རེད། དཔེ་མི་སྲིད་ཡག་པོ་རེད། ཞིང་ཁ་དེ་མ་སོང་ན་ནི་དཔེ་བཏབ་ཚར་རེད། སོན་ཤོད་ཚར་རེད། གང་བྱས་ཏེ་ད་སྐྱེས་དེ་མ་སྐྱེས་ཟེར་ཡ་ད་སྐྱེས་པའི་ཙམ་དུ་མ་ཟད་པའི་གཞུག་གུ་དེ་ལོ་ཏོག་སྤུས་དག་པོ་ཞེ་པོ་ཅིག་བཏགས་དང་མ་བཏགས། འབྲས་བུ་ཡག་པོ་ཞེ་པོ་བཏགས་དང་མ་བཏགས། ད་དེ་ཤོད་ཐུབ་ཡ་བསྡད་ཤོག་མ་རེད། གཅིག་བྱས་ན་ནི་མྱུ་གུ་ཡག་པོ་ཞེ་པོ་སྐྱེ་གི་རེད། སྐྱེས་པའི་ཙམ་དུ་མ་ཟད་པའི་འབྲུ་ཡག་པོ་ཞེ་པོ་བཏགས་གི་རེད། གཅིག་བྱས་ན་ནི་གང་ག་བྱི་བས་དཀྲུག་འདུག་ནོར་གིས་ཟས། བ་ཕྱུགས་དང་ར་ལུག་དེ་ཚོས་ཟས་བྱས་ག་གེ་མེད་པ་བཟོས་ཤོག་རེད། ད་གོ་ཡ་ཁོ་རང་ཡོད་མ་རེད། བརྒྱ་ཆ་100་ཐམ་པ་སྐྱེ་གི་རེད་པས་ཟེར་ན་བརྒྱ་ཆ་100་ཐམ་པ་སྐྱེ་གི་རེད་ཟེར་ཐག་བཅད་ཐུབ་ཀྱི་མ་རེད། ད་གཅིག་བྱས་ན་ཟེར་དེ་གང་སླེབས་ཡོད་རེད། ད་ང་ཚོའི་ད་ལྟ་མི་ཚེ་དེ་འོ་དེ་འདྲ་ཅིག་གང་སླེབས་ཏེ། གཅིག་བྱས་ན་ཟེར་ཅིག་མ་གཏོགས་གཅིག་གིས་དཔེ་སྐྱེ་བ་ཕྱི་མའི་མདུན་ལམ་སྒང་ལ་མ་བསམ་བློ་བཏང་འདོད་དོ། གཅིག་བློས་དཔེ་སྐྱེལ་བྱས་སྣང་དག་མེད་སོང་སོར་གཅིག་ཐོག་ནས་ཨའུ་ཁག་པོ་མེད་འགྲོ་བསམ་འདུག་ཁ་མར་ལོག་བྱས་གཅིག་བཤད་དེ་ནས་ཀྱི་ད་དཔེ་ཅིག་གི་ཐེབས་ཆག་ཞིག་རེད། དེ་ལས་ཁག་པོ་ཁག་པོ་རེད་ཤག་ཁྱེད་རང་རྣམ་པ་ཡར་གསན་ཞུ་བཞིན་སོ་ཨའུ་ཁག་པོ་མེད་འགྲོ་བསམ་འདུག་ཕར་བལྟས་དུས་དུས། མ་གཞི་ནི་མི་གང་གི་མི་ཕར་གྲོགས་པོ་ཡིན་མདོག་ཁ་པོ་རྐྱང་རྐྱང་ཞིག་འདུག་སྟེ། ཡག་པོ་བྱས། ལྗིད་ཁོག་ལྗིད་མདོག་ཁ་པོ་ཞིག་འདུག་སྟེ་རྒྱ་མ་ཞིག་བཀྱག་ཉིན་ནས་ཨའུ་ཡང་མོ་ཞེ་པོ་ཅིག་མེད་འགྲོ་བསམ་འདུག་རྒྱ་མ་ལོང་ཨ་ཡོད་བསམ་ས་འདུག་ག་ཁག་པོ་རེད་ཤག་ད་ང་ཚོ་ཨ་ལ་རྒྱུས་ཅིག་བཟོས་ཤག་ད་རྒྱུས་བཟོ་ཡ་དེ་རེད། དཔེར་ན་ང་ཚོ་སྤྱོད་འཇུག་ལེའུ་8པའི་སོ་ནས་ཕྱིན་པ་ཆ་བཞག་ཡང་མིན་ན་ལག་ལེན་སོ་7གྱི་སོ་ཕྱིན་པ་ཆ་བཞག་ན་ཐག་གཅིག་ཉན་ཅིག་བཞག་ཤོག་ཟེར་སོ་མེད་པ་བྱས། ཡང་གོ་ཡང་གོ་ཉན་ཅིག་རྒྱུས་བཟོས་ད། དང་པོ་དེ་དེ་རེད། གཉིས་པ་དེ་དེ་རེད། གསུམ་པ་དེ། ད་ནི་ང་ཚོ་འདིར་ཁྲིད་ཡིན་པའི་ཁུ་ཚུར་ལུས་དུས་དུ་དཔེ་གསལ་གསལ་ཏིང་ཏིང་། ཨོ་ཚིགས་བཅད་འདི། ལག་ལེན་སོ་7ནང་ནས་ལག་ལེན་དང་པོ་དེ་འདི་བཏིང་གི་ཡོད་ད། ཏོག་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 ཞིག་ཕར་ལབ་ཤོག་རེད། འདི་ནས་ནས་ཉག་བདེ་པོ་བཟོས་ཤོག་ད་དེ་ཅི་མ་རྒྱུས་བཟོས་ད། ང་ཚོ་ཉམས་ལེན་པ་ད། ང་ཚོ་ཤེས་ཡོན་ཅན་མ་རེད་ད། གཅིག་གོ་ན་ཨ་ནི་ད་གས་འགྲིག་པས་སོ་ནས་དེ་ནས་མ་རེད་ད། དེ་ནས་རྩ་བ་ཉིད་ནས་མ་རེད། ང་ཚོ་ཉམས་ལེན་པ་རེད་ད། འདི་ག་འདི་ཚུར་རྒྱུད་ལ་སྐྱེ་ཐུབ་པ་ཞིག་འདི་དགོས་ཀྱི་ཡོད་རེད། སྤྱི་ཚོགས་སློབ་གྲྭ་སོགས་ད་ཅིག་དགེ་རྒན་དང་འདྲ་སོགས་བྱས་ནས་ཤེས་ཡོན་ཅན་ནས་ད་མགོ་ཚོས་ནས་འགྲིག་གི་ཡོད་རེད། དེ་དེ་རྒྱུན་ཐོག་དང་རྒྱུད་ལ་སྐྱེ་དེ་ནས་སྐྱེ་ཅི་ཡོད་མ་རེད། ང་ཚོ་དེ་ཕན་ཐོགས་ཀྱི་ཡོད་མ། མགོ་ཚོས་པ་དེ་འགྲིག་པ་རེད་དེ་དེ་ལས་ཀ་ཚར་ཡོད་མ་རེད། དེ་དང་པོ་ལས་ཀ་འགོ་བཙུགས་རྩིས་ཤིག་རེད། དེའི་ཤུགས་རྒྱུན་ཐོག་བཏང་དགོས་ཕྱོགས་སྟོན་ཡོང་གི་འདུག་ག་དེ་ཉམས་ལེན་ཟེར་ཞིག་འོ་ད་དེ་གཅིག་ཡིན་ད། རྒྱུས་བཟོ་ཡ་དེ། དེ་ཉམས་ལེན་གཅིག་རེད། ཉམས་འོག་ཏུ་ཆུད་པ་བྱས་བྱས་ལག་ལེན་ལ་སྐྱེལ་ཡ་དེ་ཉམས་ལེན་ཟེར་ཡ་དེ་གཅིག་ཡིན་ད། ད་དེ་ནས་ཉམས་ལེན་གཏིང་ཟབ་ཤོས་ནང་གི་ཟབ་ཤོས་དེ་རེད། ད་དེ་གའི་དེ་ང་ཚོ་ལ་ཁག་པོ་ཞེ་པོ་ཅིག་རེད་བ། ད་ངས་དེ་བཤད་ནས་ང་ཚོ་ལྷ་ས་ལ་ཡར་འགྲོ་སྟངས་འགྲོ་ལུགས་ཀྱི་སྐད་ཆ་དེ་གའི་གང་ག་རྒྱུས་ཆགས་པ་གཅིག་པོ་ཞིག་མིན་པ་བྱས། རྒྱུས་ཆགས་པ་ནས་བཤད་ནས་ཕར་འགྲོ་དགོས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་འདི་ནས་ཡང་ལྷ་ས་ལ་ཡང་ལོག་འགྲོ་མཁན་ཡིན་ན་དང་པོ་སྟག་ལུང་བྲག་ཆོས་རའི་ནང་ནས་མར་ཐོན། དེ་ནས་ཕ་གིའི་ར་མ་ཆེན་ལ་སླེབས། དེ་ནས་ཁྲི་ཟམ་གཟིམ་མལ་ཁང་ལ་སླེབས། དེ་ནས་མོ་ཊ་དེ་འདྲའི་ཨང་གྲངས་དེ་འདྲ་དེ་འདྲ་ཅིག་བྱས་དུས་ཅིག་ནང་བསྡད། འདུག་བྱས་རྗེས་བང་སྒྲིག་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་བློའི་ནང་ལ་ཡག་པོ་ཞེ་པོ་ཅིག་ཤར། ཨ་ནི་དངོས་གནས་ལག་ལེན་སྐྱེལ་བྱས་ལག་ལེན་དངོས་ཀྱི་ཐོག་ལ་རྩ་བ་ཉིད་ནས་མེད་པ་ཆགས་སོང་ན་ཡང་དེ་ཆོ་ཞེ་པོ་ཡོད་མ་རེད། དེ་རིང་ཁ་སང་ང་ཚོ་སྤུ་གུ་སློབ་གྲྭ་དང་གཅིག་པ་རེད། ཁོ་སློབ་དེབ་ནང་བཞིན་བྱས་ཅིག་བཤད་འདོད་དོ་ཨོ་ཙི་ཤོད་ཐུབ་ཀྱི་ཡོད་རེད། དངོས་གནས་ཀྱི་ལས་ཀ་ཅིག་ཤོད་ད་ཁོ་ཕྱི་རང་སང་སང་ལོ་བྱས་ཏེ་གོ་ལོག་ངན་སྐད་ཆ་དེ་ཞིག་རེད། དེ་ང་ཚོ་ཆོས་དོན་གང་གི་རྨོངས་པ་སྐྱེས་པ་ས་དེ་འོ་དེ་རེད་བ། ཆོས་དོན་དེ་ནས་ཅིག་བཤད་འདོད་དོ་འདྲ་ཆགས་པོ་ཞིག་བཤད་ཡོད་རེད་བྱས། ད་དངོས་གནས་ལག་ལེན་ལ་སྐྱོད་ད་ཅིག་ཕྱི་ད་སོ་ཏོ་བྱེད་ཡོད་མ་རེད། ད་དེ་ཕལ་ཆེར་འགྲིག་གི་མི་འདུག་ཡང་ཉམས་འོག་ཏུ་ཆུད་རྒྱུས་ཆགས་པ་དེ་དགོས་ཀྱི་འདུག་སྟེ་དེ་གཅིག་པོ་གིས་ཕན་གྱི་མི་འདུག་ད་ལམ་ཁ་དེ་འགྲོ་དགོས་འདུག་བ། དཔེར་ན་ང་ཚོ་ཇ་སྲུ་མོ་བཟོ་ཡ་ཅིག་ཆ་མཚོན་པ་ཡིན་ན་ལས་ཨ་ལས་སྔོན་ལ་ཆུ་ཅིག་བླུགས། དེ་ནས་དེ་ཇ་དེ་བརྒྱབ། དེ་ནས་ཇ་དང་དེ་ཡར་བསྐོལ། དོ་ཅིག་ཇ་དག་སོ་ད་དེ་ནས་ཡིན་ན་དེ་ཚོས་བཏོན། ཇ་རས་སོ་ན་ཡིན་ན་དེ་ཚོས་བཏོན། ཨ་ནི་དེ་ནས་ཕ་གིའི་མར་དེ་བླུགས་བྱས་འདུག་རྒྱག་དགོས་རེད། ཨ་ནི་ཚྭ་དང་དེ་གའི་བརྒྱབ་བྱས་གཏོར་མ་ནང་ལ་བཤད་རྒྱག་དགོས་རེད་ཟེར་ནས་ལབ་ད་བདེ་པོ་ཞིག་འདུག་ག་ད་ཡིན་ན་ལབ་པ་ནང་བཞིན་ནས་ཁྱེད་རང་གིས་ཅིག་བྱེད་ད་ཟེར་ན་ཡང་ཁོ་ག་འདྲས་བྱེད་དགོས་ཀྱི་འདུག་ཅིག་ཡང་གནས་ཚུལ་ཁག་ཆགས་སོང་། ལག་ལེན་དངོས་ཟེར་ཅིག་དང་སློབ་དེབ་ནང་ཟེར་ཅིག་ང་ཚོ་ད་ལྟ་ཕལ་ཆེར་གྱི་རིག་པ་གླེགས་བམ་དུ་ལུས་པ་ཟེར་དེ་ཆགས་འདུག་ད། དཔེ་ཆའི་ནང་གི་ནང་བཞིན་བྱས་ནས་ང་ཚོས་བཤད་འགྲོ་གི་ཡོད་རེད། དེ་ང་ཚོ་མགོ་ཚོས་ཀྱི་ཡོད་རེད། དངོས་གནས་ང་ཚོ་ལག་ལེན་སྐྱེལ་བྱེད་རྒྱུ་ཡོད་པ་ཧ་ལམ་བདེ་སྐྱིད་ལ་དཀའ་ལས་ཁག་པོ་རེད། ངས་མི་ཡོད་མ་རེད་ཟེར་ག་འདྲས་ཞུ་ཐུབ་པ། ད་བདེ་སྐྱིད་ལ་བྱང་ཆུབ་སེམས་བསམ་གྱིས་མི་ཁྱབ་ཟེར་དངོས་གནས་ཡོད་རེད། བརྒྱ་ཆ་100་ཐམ་པ། གྲྭ་པའི་དཀྱིལ་ལ་ཡོང་ཆོག་གི་རེད། ཨ་ནེ་དཀྱིལ་ལ་ཡོང་ཆོག་གི་རེད། བུ་བུ་མོ་ཚོའི་དཀྱིལ་ལ་ཡོང་ཆོག་གི་རེད། སྤོ་ལགས་རྨོ་ལགས་དཀྱིལ་ལ་ཡོང་ཆོག་གི་རེད་བ། ཡིན་ན་ལས་ཨའོ་དེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ང་ཚོ་སྤྱི་ཚོགས་ནང་བལྟས་འདུག་དཀའ་ལས་ཁག་པོ་རེད། ད་ཅིག་འགྲོ་དགོས་འདུག་ག་དེ་ནས་བྱས་ནས་ཆོས་བྱེད་སྟངས་འདུག་སེ་བྱེད་དགོས་རེད། ཕན་འབྲས་བྱེད་དགོས་རེད། འདུག་སེ་བྱེད་དགོས་རེད། ཕན་འབྲས་བྱེད་དགོས་རེད་ཟེར་འདུག་སེ་མགོ་ཚོས་པ་ཅིག་དང་རྒྱུའི་བང་སྒྲིག་ཡོད་པ་ཙམ་གྱིས་མ་འགྲིག་པ་ད་བྱེད་དགོས་རེད། ཅིག་ལག་ལེན་ཅིག་སྐྱེལ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ཅིག་ན་ཚ་ཐུ་མོ་ཞེ་པོ་ཅིག་རེད་བ། ན་ཚ་སྡུག་པོ་ཞེ་པོ་ཅིག་ན་བསྡད་ཡོད་ན། དེ་ནས་མར་སྨན་རྩིས་ཁང་འགྲོ་དགོས་རེད། མི་དམངས་སྨན་ཁང་འགྲོ་དགོས་ཀྱི་ཡོད་རེད། ཟས་ལས་སྨན་ཁང་འགྲོ་དགོས་ཀྱི་ཡོད་རེད། འགྲོ་སྟངས་འགྲོ་ལུགས་སྤྲད་རེད། ཨེམ་ཆི་འདྲ་འདྲ་བཙལ་དགོས། དེ་གཅིག་པོ་ཕན་ཐོགས་ཀྱི་མི་འདུག་ག་དེ་དགོས་ཡ་དགོས་ཀྱི་འདུག་ཡིན་ནའི་ཡི་གེ་འགྲོ་དགོས་ཀྱི་འདུག་ག་ཨེམ་ཆི་བསྟེན་སྟངས་བསྟེན་ལུགས་ག་འདྲ་ཡིན་མིན། སྨན་ག་རེ་ག་རེ་ཟ་དགོས་ཡིན་མིན། སྨན་ཁང་ག་པར་ག་པར་འགྲོ་དགོས། དེ་རྩད་ཆོད་པ་གཅིག་པོ་ང་ཚོ་ན་ཚ་དྲག་ཡ་མི་འདུག་ག་དེ་གོ་ཐོབ་དགོས་ཀྱི་འདུག་སྟེ། དེ་མེད་ནའི་ཡོང་ཡ་མི་འདུག་ཡ། ཟ་ས་བུ་ས་བྱས་གང་བྱུང་མང་བྱུང་བྱས་ཟི་ལིང་མི་ལིང་བྱས་བསྡད་ཤེས་པས་འགྲིག་གི་ཡོད་མ་རེད། ང་ན་ཚ་དྲག་ཡག་ཆེད་དུ་འགྲོ་གི་ཡོད་མ་གཏོགས་ང་གྱོང་རག་ཡག་ཆེད་དུ་འགྲོ་གི་ཡོད་མ་རེད། ང་ཡི་གེ་ལག་རྩལ་སྦྱང་ཡག་སོགས་ཅིག་ལ་ཡ་ང་བློས་བཏང་ཅིག་ཁྱེད་རང་ཚོས་སྦྱོངས་སུ་བྱས་བྱས་དུས་སུ་ང་འགྲོ་གི་ཡོད་མ་རེད། ང་ན་ཚ་དྲག་རོགས་བྱས་ན་ཟེར་གྱི་འགྲོ་གི་ཡོད་རེད་པ། ཅིག་ཤེས་འདྲ་ཤེས་དགོས་འདུག་ག་རེད་དེ། ཡས་སྨན་ཁང་ལ་དངོས་སུ་ཤེས་ཡིན་བྱས་བརྟག་དཔྱད་བྱེད་ཡག་གི་མཚོན་པས་དེ་གས་མ་བྱས་པ་ན་ཚ་དྲག་ཡོད་མ་རེད། པགས་དེ་དང་དེ་ལུགས་དང་དེ་གས་གང་ག་ཤེས་པ་གཅིག་པོ་གི་གྲོགས་རྒྱག་མི་འདུག་ག་ད་ཟ་དགོས་འདུག་ག་དེ་ནས་བྱས་ད་ང་ཚོས་ཆོས་བྱེད་སྟངས་ཚུལ་དུས་ཡུན་ཆ་ཚང་ཐིག་ལེ་ཆགས་བྱས། དང་པོ་དེ་གཉིས་པ་དེ་བྱས་ན་དཔེ་ཤོད་ཅིག་ལ་ཡ་ཡོད་པ་ཆགས། ཡིན་ན་ཡང་ལག་ལེན་རྩ་བ་ཉིད་ནས་མ་སྐྱེལ་བ་བྱས། གོམས་འདྲིས་རྩ་བ་ཉིད་ནས་མ་བསྟེན་པས་ན་ཡང་ག་གེ་བྱེད་ཐུབ་ཀྱི་མ་རེད། ད་ཅིག་གོམས་དགོས་ཀྱི་ཡོད་རེད། ད་བྱེད་དགོས་ཀྱི་ཡོད་རེད། ད་ནི་ང་ཚོ་དེ་ལེའུ་བརྒྱད་པ་མ་བཤད་དེ་བ་ཁ་ཐུག་ལེའུ་བརྒྱད་པ་དེ་བསམ་གཏན་གྱི་ལེའུ་རེད། བསམ་གཏན་གྱི་ལེའུ་ཟེར་དང་སྒོམ་དེ་དེ་རྒྱག་དགོས་ཡོད་རེད། པཱ་ལགས་ཨ་མ་ལགས་ཚོ་ཡིན་ནའི་ལས་ཏིག་ཏིག་རྒྱོབ་ཤོག་ཨ། སྒོམ་ཏིག་ཏིག་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ད་ཚིག་མ་བརྒྱབ་ན་སྒོམ་རྒྱག་སྟངས་རྒྱག་ལུགས་འདྲ་འདྲ་རྒྱོབ་གསུངས་སོང་། རྒན་ལགས་འདྲ་འདྲ་གསུངས་སོང་ལབ་ཤེས་ཕན་ཐོགས་མི་འདུག་ད་རྒྱག་སྟངས་རྒྱག་ལུགས་དེ་ག་ཞིག་གི་ཚོ་སེམས་ཀྱི་ཚོར་བ་དང་འབྲེལ་ནས་ཁ་ནས་བཤད་ཡོད་པ་ད་ཡིན་ནའི་ཡིན་ཕྱིན་འགྲོ་ཡག་སོ་སོ་མེད་པ་བྱས། སེམས་ཀྱི་ནང་ལ་ཚོར་བ་དངོས་སུ་སླེབས་པ་བྱས་ཚེ་ང་ཚོ་དེ་སྤྱི་ཚོགས་སྒང་སྐད་ཆ་བཤད་ཡག་རེད་བ། རྩོམ་རིག་རེ་བྱས་ནས་ཀྱང་ག་བྱས་ནས་ལས་ཚོར་བ་དངོས་དང་འབྲེལ་བ་བྱས་པ། ཚོར་བ་དངོས་དང་འབྲེལ་བ་ས་དེ་འོ་ཚ་ནར་ཚོར་ད་ཟ་ཡག་དང་འཐུང་ཡག་འོ་དེ་མ་གཏོགས་ཡོད་མ་རེད། ཁ་ག་དེ་བཏང་ནས་ལ་ཟ་རྒྱུ་འཐུང་རྒྱུ་དེ་འབྲེལ་བ་ཟེར་འོ་དེ་རེད། ང་ཚོའི་འདི་ཚོར་བ་དངོས་དང་འབྲེལ་བ་ས་དེ་ཚ་ནར་ཚོར་ར་ཚོར་ཚོར་བ་ང་ཚོ་གཅིག་ཡོད་རེད་བ། ཚོར་རྒྱུ་ཡོད་དེ་མགྱོགས་ང་ན་གི་ང་ཚ་གི་ཟེར་གཅིག་སྤྱི་ཚོགས་འདི་ཚོ་ཟེར་ཚོར་ས་ཤོར་བ། འོ་དེ་དང་འབྲེལ་བའི་སྟེང་ནས་བླ་མ་སྒོམ་ཡོང་དུས་དང་སེམས་ནང་ལ་གཅིག་ཡོང་གི་འདུག་གས། གཅིག་མིག་ཆུ་རུ་ཤོར་ཏེ་གཅིག་གང་ཐུབ་ཅི་ཐུབ་རུ་བྱེད་ཅེས་གཅིག་ཡོང་གི་འདུག་གས། ངས་ད་ཡིན་ཤིང་ཞག་ཞུས་ཡིན་པ། ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ང་ཚོ་སྨོན་ལམ་རྒྱག་དུས་དང་གཟུགས་པོ་གཅིག་ད་ཁྲུག་ཁྲུག་རུ་བྱེད་ཅེས་གཅིག་ཡོང་གི་འདུག་གས། སྤུ་གུ་ལ་རྒྱག་རེས་རྒྱག་དུས་དང་ག་ཚད་ཡོང་གི་འདུག་ཤུགས་ངམ་ནས་ཁྱོད་ར་ད་ཁྱོད་ར་བྱེད་ཅེས་ལག་པས་ད་ཁྲུག་ཁྲུག་བྱས་ནས་སོ་ཁྲ་བརྒྱབ་ནས་གཅིག་ཡོང་གི་འདུག་དུག་སུ་སྔོག་དེ་ཡོང་གི་འདུག་ང་ཚོ་ཤོད་ར་ནང་དུ་གཅིག་ལབ་པའི་དུས་དུས་དཔེ་ཤིན་ཏུ་ངར་ཆེ་གདོང་ད་ལྟ་དམར་རྐྱང་ཆགས་ཆེ་ལ་ཡག་སུ་འདྲ་ཡོང་གི་འདུག་བླ་མ་དཀོན་མཆོག་གསུམ་ལ་གསོལ་བ་སྨོན་ལམ་བཏབ་དུས་ད་ལྟ་གདོང་དམར་རྐྱང་ཆགས་མེད་པ་རྒྱལ་ཚེ་རིང་དང་ལྡན་པ་དང་དེ་ཡག་རྟགས་རང་ཡིན་ཟེར་གི་འདུག་བ། འདིའི་ནང་ནས་ཞེ་པོ་མེད་པའི་རྟགས་བསྟན་གྱི་ཡོད་ས་རེད། སེམས་ཀྱི་ནང་ནས་ཁོ་ཤུགས་ཚད་དེ་བཅད་མེད་དུས་ནི་གདོང་གི་རྣམ་འགྱུར་དེ་ཁྱད་མཚར་ཆགས་ཆེ་ཆེ། མི་གཞན་དག་ཅིག་གིས་བལྟས་བལྟས་ན་ད་ཁོ་ཁྲམ་པའི་བཟོ་ཆགས་འགྲོ་འདུག་བ། སྐྱག་རྫུན་བཟོ་ཞིག་ད་ཅིག་སྒོམ་རྒྱབ་ཅིག་ཨ་ནི་ཚོར་བ་དངོས་དང་མར་འབྲེལ་ནས་དཔེར་ན་ང་འདྲ་བ་ཅིག་གི་ངོས་ནས་ཆ་མཚོན་པ་ཡིན་ན། ད་རྒན་རིན་པོ་ཆེ་རྣམ་པ་གཉིས་མང་དུ་སུ་མ་ཅིག་བསམ་བློ་བཏང་དུས་ཨ་ནི་སེམས་ཀྱི་ནང་ལ་ཡང་དེ་ཚོ་དེ་ཚོ་རེ་ཅིག་སླེབས་ཀྱི་འདུག་གས། ཅིག་སྐབས་རེ་སྐབས་རེ་སྐྱོ་སྣང་སླེབས། སྐབས་རེ་སྐབས་རེ་དགའ་སྣང་སླེབས། སྐབས་རེ་སྐབས་རེ་དྲན་པའི་དྲན་སྣང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་ག་འདྲ་ཅིག་ཡོང་གི་འདུག་ཅིག་ལྟ་དགོས་རེད་པ། སེམས་ཀྱི་ཚོར་བ་དངོས་དང་འབྲེལ་ནས་ལབ་ཡོང་དུས་དུ་ཉམས་མྱོང་ཟེར་དེ་སླེབས་འགྲོ་གི་ཡོད་རེད། ང་ཚོ་ཉམས་མྱོང་ཞེ་པོ་ཅིག་ཡོད་རེད། ཉམས་མྱོང་ཞེ་པོ་ཅིག་ཡོད་རེད་ཟེར་ཅིག་ང་ཚོ་ནམ་རྒྱུན་ཐུག་ཐུག་ཅིག་བཤད་ཀྱི་མེད་པས། རྒན་ལགས་འདི་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད་ཅེས་ཨེམ་ཆིའི་ཐོག་ནས་ཆ་མཚོན་ན་ལས་ལག་རྩལ་གྱི་ཐོག་ནས་ཉམས་མྱོང་ཞེ་པོ་ཅིག་ཡོད་རེད་ཟེར་ནས་ཅིག་བཤད། ཉམས་མྱོང་ཉམས་མྱོང་ཟེར་ཡ་དེ་ཁོ་རང་གི་ཚོར་བ་དངོས་དང་འབྲེལ་བྱས་ད་ལས་ཀ་མང་པོ་བྱེད་མྱོང་ཡོད་ཟེར་དེ་མ་རེད། དེ་ཟེར་གྱི་ཡོད་མ་རེད། ཚོར་བ་དངོས་དང་འབྲེལ་བའི་ཁོ་རང་གི་ཚོར་བ་དངོས་ཀྱི་ཉམས་སུ་མྱོང་བའི་སྟེང་ནས་ལག་ལེན་སྐྱེལ་ཡོད་ཅིག་དེ་ཉམས་ལེན་ལ་དཔེ་གཏིང་ཟབ་ཤོས་དེ་དང་ཡག་ཤོས་དེ་ཆགས་སོང་བ་རེད། རང་རང་གི་ཚོར་བ་དངོས་དང་འབྲེལ་བའི་སྟེང་ནས་ཉམས་མྱོང་ལ་བསྐོར་ནས་དེ་འདྲའི་ཅིག་གི་སྟེང་ནས་ལག་ལེན་ག་རེ་སྐྱེལ་བ་དགའ་དོ། ག་རེ་ཕར་སྤངས་པ་དགའ་དོ། ག་རེ་ཚུར་བླངས་པ་དགའ་དོ། ཨ་ནི་སྤང་བླང་ཇི་ལྟ་བ་བཞིན་དུ་ལག་ལེན་ལ་སྐྱེལ་དུས་ཡིད་ཆེས་ལ་ཡང་ཉམས་ལེན་པ་ཟེར་འདི་རེད་པ། ད་ལྟ་ང་རང་ཚོའི་ཆོས་ནས་མངོན་རྟོགས་པ་དཔལ་ལྡན་བླ་མ་རྒན་ལགས་རིན་པོ་ཆེ་དང་རྒན་སྒྲོལ་མ་རིན་པོ་ཆེ་རྣམ་པ་གཉིས་ད་དེ་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། དངོས་གནས་རྒན་ཁོ་རང་གཉིས་ཀྱིས་དཔེ་ཐུགས་ནང་ལ་དཔེ་ལེན་ཆོས་ཟེར་དེ་དཔེ་སེམས་དང་འབྲེལ་ལེ་བྱས་ནས། ད་ང་ཚོ་ད་ལྟ་ཆོས་ཟེར་དུས་ཕར་ཚུར་ལས་གཅིག་བྱེད་ཀྱི་ཡོད་པའི་དོན་དག་རེད་བྱས། ད་ལུང་པའི་ལུགས་སྲོལ་སོགས་ད་མི་ལས་འབྲས་ཀྱི་སྲོལ་བྱས་གཅིག་བྱེད་ཀྱི་ཡོད་དོན་དག་རེད་བྱས། ད་ང་ཚོའི་ད་ལྟ་དུག་གྲོགས་ཁ་ཅིག་ཡོད་རེད་པ། བྱས་ཙང་གྲུབ་འབྲས་རྒྱུན་ནས་ཐོབ་རྒྱུ་མེད་དུ་འགྱུར། ག་ཚད་བྱས་ན་ལས་པུ་རུ་རུ་ཅི་རྩ་བ་ཉིད་ནས་སྐྱུར་རྒྱུ་མེད་དུ་འགྱུར་དུ་འོ་ཐུག་ས་རེད། ད་དེ་སོ་སོའི་ཚོར་བ་དངོས་དང་འབྲེལ་ནས་མྱོང་བ་རང་སྐོར་བཅས་འགྲོ་སྟངས་བྱུང་ན་ཡག་པོ་ཞིག་འདུག་ག་དཔེར་ན་ང་ཚོ་དགོངས་པ་བཞེས་ངས་དེ་བཞིན་ཞེ་དྲག་ཞུས་ཡིན་པ། སྐད་ཆ་རྙིང་མ་རྙིང་རྐྱང་རེད། ནད་པས་ན་ཚ་བཏང་བསྡད་པའི་ཁ་ཐུག་གི་སྡུག་སྐད་གཅིག་དང་རྣམ་འགྱུར་དེ་དང་གཅིག་ཡོད་རེད། ཨ་ཙི་ད་ང་ཞེ་པོ་ན་གི་བསམ་ས། ཨེམ་ཆིས་ནད་པ་ལ་ཤ་ཚ་ནས་རྣམ་འགྱུར་དེ་དང་གཅིག་ཡོད་རེད། ཨ་ཙི། དེ་ནད་པ་དེ་ཞེ་པོ་ཅིག་ན་ཤག་དེ་སྤོ་ལགས་དེ་ཞེ་པོ་ན་ཤག་ཨ་ཅག་ལགས་དེ་ཞེ་པོ་ན་ཤག་དེ་ཅོ་ལགས་དེ་ཞེ་པོ་ཅིག་ན་ཤག་ན་ཚ་ཞེ་པོ་བཏང་འདུག་འདུག་གང་དྲག་ཅི་དྲག་བསམ་བསམ། གཉིས་ཀའི་བསམ་བློ་ནང་ལ་ཡ་ཅིག་གང་དྲག་ཅི་དྲག་བསམ་བསམ་གྱི་སྙིང་རྗེའི་བཟོ་ཞིག་ཅིག་ཡོང་བསྡད་ཀྱི་འདུག་ཨ། ད་ནད་པའི་དེ་ཤུགས་ཆེན་པོ་ཞིག་ཡོད་རེད། ད་ནད་པའི་དེ་ལུས་ཀྱི་ཚོར་བ་དང་འབྲེལ་ནས་ཚོར་བ་དངོས་སུ་མྱོང་བྱས་སྡུག་བསྔལ་རང་དངོས་སུ་མྱོང་བྱས་སླེབས་བསྡད་ཀྱི་རྣམ་འགྱུར་རེད། ཨེམ་ཆི་དེ་སོ་སོའི་གཟུགས་པོ་སྒང་ལ་དངོས་སུ་མྱོང་བྱས་སླེབས་ཀྱི་རྣམ་འགྱུར་མ་རེད་ད། སེམས་པ་བཟང་པོ་ཅིག་དང་ཁོ་ལ་སེམས་ཁུར་བྱེད་པའི་རྣམ་འགྱུར་ཅིག་གི་སྟེང་ནས་སླེབས་བསྡད་ཀྱི་རྣམ་འགྱུར་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཁོ་ལ་ན་ཚ་ཇི་ཙམ་བཏང་གི་ཡོད་པའི་ན་ཚ་ད་ག་ནང་བཞིན་ཞིག་ཨེམ་ཆི་རང་ཉིད་ཀྱིས་མྱངས་བྱས་ཨ་ནི་ཕ་གི་སྙིང་རྗེ་ཞིག་དེ་ལ་གི་ཡོད་མ་རེད་ད། ད་ང་ཚོས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསམ་བློ་གཏོང་སྟངས་དེ་འོ་དེ་འདྲའི་སུ་ཆགས་ཆགས་ཤིག་འདུག་ཤུགས་རྒྱུན་ནས་མེད་འགྱུར། སེམས་ཅན་ཐམས་ཅད་སྙིང་རྗེ་ས་ཟེར། ཨེམ་ཆི་ནད་པ་བལྟས་བལྟས་པའི་ས་ཞིག་མ་གཏོགས་གཅིག་གིས་དངོས་གནས་ཀྱི་ཕ་གི་ནང་དུ་འཛུལ་བྱས་ཕ་གིའི་བདེ་སྡུག་གི་ཤུགས་ཆེ་ཆུང་གི་མྱོང་ཚོར་བྱེད་ཅིག་ཉམས་མྱོང་དངོས་ཀྱི་ཐོག་ནས་ཚོར་བ་དངོས་ཀྱི་ཐོག་ནས་ག་གི་ཅིག་སླེབས་ཀྱི་ཡོད་མེད་ཨ་ནི་སོ་སོའི་སེམས་ཐོག་ལ་རེད། ལུས་ཐོག་ལ་ཚུར་ལེན་བྱས་ཨ་ནི་མྱོང་བ་ལ་བསྐོར་བྱས་རིག་པ་སྒྲིམ་བྱས་འགྲོ་ཡག་ཞིག་དེ་མི་འདུག་ག་དེ་བཤད་དུས་ད་ཉམས་མྱོང་ལ་བསྐོར་ནས་ལག་ལེན་ལ་བཀལ་བ་ས་ཉམས་ལེན་ས་དེ་ཡོང་གི་ཡོད་མ་རེད་ད། དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་རྫོགས་ནས་རྭ་སྒྲེང་ལ་ཡང་དགོངས་རྫོགས་དུས་ཆེན་ཞིག་ཚོགས་བསྡད་པའི་སྐབས་དུ། ཇོ་བོ་རྗེ་བོད་ལ་ཕེབས་ཡིན་པའི་སྐབས་དུ་མཉམ་དུ་ཕེབས་ནས་ཚུར་ཡོང་བསྡད་མཁན་གྱི་བལ་ཡུལ་གྱི་ཨ་ཙརྱ་གཅིག་ཡོད་རེད། ཨ་ཙརྱ་སུ་ཙ་དེ་རིང་ཁ་སང་ན་སྐུ་ལོ་12་ཟིན་གྱི་རེད། འོ་དེ་འདྲ་བྱས་ཇོ་བོ་རྗེ་མཉམ་དུ་ཕེབས་ནས་ཚུར་ཁྲིད་ཕེབས་བྱས་རྭ་སྒྲེང་ལ་ཡང་དགོངས་རྫོགས་དུས་ཆེན་ཞིག་ཚོགས་བསྡད་པའི་སྐབས་དུ་དེའི་དགོང་དག་ཕྱི་པོར་ཅིག་འགོར་བྱས་དེ་འདྲ་བསྡད་བསྡད་པའི་སྐབས་དུ་ལ་ཡང་ད་འདིའི་དགེ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་སྒང་ག་དཔེ་སྤྱན་ཆབ་བསིལ་ནས་ཞེ་པོ་ཅིག་ངུ་བསྡད་ཀྱི་ཡོད་རེད། ངུ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་དང་མཉམ་དུ་བལ་ཡུལ་ནས་ཚུར་སླེབས་བསྡད་མཁན་གྱི་བལ་པོ་དེ་བལ་ཕྲུག་སྤུ་གུ་དེ་ཞེ་པོ་ཅིག་ངུ་གི་ཡོད་རེད། ཧ་ཧ་ཧ་ཟེར་བྱས་ངུ་གི་ཡོད་རེད། མི་དེ་གཞན་དག་གི་བསམ་བློ་ནང་ལ་ཡང་ད་ཁོ་དངོས་གནས་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཤ་ཚ་བརྩེ་གདུང་རེ་དེ་ཞེ་པོ་ཅིག་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་རྫོགས་ད་དེ་རིང་དེ་དགོངས་རྫོགས་དུས་ཆེན་ཞིག་ཚོགས་དུས་ཚོད་ཞིག་ཆགས་བསྡད་ཀྱི་ཡོད་ཙང་ཁོ་ཇོ་བོ་རྗེ་དྲན་བྱས་ནམ་རྒྱུན་རྟག་པར་ཞིག་ཇོ་བོ་རྗེ་དང་གཤིབ་ཙང་དེ་འདྲའི་གི་ཐོག་ནས་ཁོ་ཇོ་བོ་རྗེ་དྲན་བྱས་ཁོ་ངུ་རེ་ཁོ་ཡག་པོ་ཞིག་འདུག་བསམ་པ་གཞན་དག་དེ་གའི་བསམ་ན་རེད་ད། ད་གཞན་དག་དེ་གའི་ང་ཚོ་སྐབས་དེ་ཡོད་དུས་ཀྱང་བོད་ཕྲུག་སྤུ་གུ་དེ་ག་ད་ག་རང་རེད། ཇོ་བོ་རྗེ་དྲན་བྱས་སེམས་སྐྱོ་ནས་ངུ་བསྡད་ཀྱི་ཡོད་རེད། ཁོ་སྐད་ཁོ་ཞེ་པོ་ཅིག་ཆག་ཁོ་དཔེ་སྤུ་གུ་ངུ་དཔེ་སྐད་ཁོ་རྒྱབ་བྱས་ཨང་དང་ཨང་བྱས་ནས་ངུ་གི་ཡོད་རེད། མི་ཆེན་པོ་ཅིག་མི་རྒན་ཅིག་དེ་ཁོ་ཡིན་དེ་ཡོད་དུས་ཡོད་གི་གྲྭ་པ་ཅིག་ཁོ་སློབ་གསོ་རྒྱག་ག་བྱེད་དོ་ད་གལ་ཆེན་མ་རེད། ཇོ་བོ་རྗེ་དགོངས་པ་རྫོགས་བླ་མ་དགོངས་པ་རྫོགས་དེ་བྱས་པ་དེ་ད་ང་ཚོ་བླ་མའི་བཀའ་སྒྲུབ་བཞག་ན་བླ་མས་མ་བྱེད་ཟེར་ཡ་དེ་གས་མ་བྱེད་བྱས་བྱེད་ཟེར་ཡ་དེ་གས་བྱས་བཞག་ན་ད་ག་འགྲིག་གི་རེད། ཁྱེད་སེམས་ལ་ཁྱེད་རྒྱག་མ་རེད་ཟེར་ལབ་དུས་ཨ་ནི་ཁོས་ང་ཇོ་བོ་རྗེ་དགོངས་པ་རྫོགས་ལ་ངུ་གི་མེད། དེ་ལ་འདུག་ཨ། ཁོང་ཚོ་ཡ་མཚན་གྱི་རེད་བ། མི་ཡ་མཚན་འདུག་ཨ་ནི་ག་བ་ངུ་གི་ཡོད་ཞེས་དྲིས་འདུག་ཨ། ད་དེའི་ཉིན་གང་ཁོའི་ལུང་པར་དུས་ཆེན་བཏང་གི་ཡོད་རེད། དུས་ཆེན་སྐྱིད་པོ་ཞེ་པོ་ཞིག་དད་པ་འདུག་ཉི་མའི་གུང་ལ་ཚ་བ་ཆེན་པོ་སོང་ཙང་དགོང་དག་སྟོང་ཁ་ཐོག་ལ་ཞིམ་པ་འདྲ། ཨ་ནི་དགོང་དག་དལ་ཁ་ཤར་ཡིན་པའི་ཁ་ཐུག་དེ་མི་གང་ག་ཟླ་བ་ནང་ལ་མར་ཟླ་གྲངས་འོག་ལ་མར་དོང་བྱས། ཨ་ནི་ལྟོ་ཆས་འདྲ་མ་འདྲ་ཟས་ཅིག་གཞས་འདྲ་མ་འདྲ་བཏང་བྱས། དེའི་ཉིན་གང་ཁོའི་ལུང་པར་དུས་ཆེན་ཞེ་པོ་ཅིག་ཡོད་པ་འདྲ་འདུག་ང་འོ་དེ་ངུ་གི་ཡོད་ཟེར་ལབ་འདུག་ཨ་ནི་ག་རེ་ཟེར་ལབ་འདུག་ད་ཁོང་ཚོ་ཕ་གིར་སྐྱིད་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ང་དེ་ལས་བསྡད་ཡོད་རེད། ད་བས་ཁ་ཁ་ཆགས་སོང་ངོ་། འོ་དུ་ཟེར་ནས་མིག་ནས་མིག་ཆུ་བཏང་མི་གཅིག་གཅིག་རྐྱང་རེད་ད། ཁོས་མིག་ཆུ་བཏང་གི་ཡོད་རེད། དེ་གཡས་གཡོན་གྱི་བོད་ཕྲུག་ཕྲུ་གུ་དེ་ཚོས་མིག་ཆུ་བཏང་གི་ཡོད་རེད། གཅིག་པ་རེད་དེ། ཁོའི་ངུ་སྟངས་ཀྱི་དམིགས་ཡུལ་དེ་དང་མི་ཚུར་ཕྱོགས་དེ་ངུ་དགོས་པའི་དམིགས་ཡུལ་གཉིས་པོ་དེ་བས་ཁ་ཁ་ཆགས་སོང་ང་། ཁོ་སྐྱིད་པོ་བྱེད་རྒྱུ་མ་བྱུང་ཞེས་བྱས་ངུ་གི་འདུག་ག་ད་དེ་རིང་ངའི་ནང་ལ་དཔེ་ནང་མི་ཚོ་སྐྱིད་པོ་ཞེ་པོ་བྱེད་ང་དཔེ་དེ་ཚོ་བོད་ཚུར་ལས་དོ་ད་ང་གྱོང་རག་སོང་ཞེས་བྱས་ཁོ་ངུ་གི་འདུག་ག་ད་ང་ཚོ་དེ་བསམ་དོ་ད་གཅིག་དེའི་ཚོགས་ནང་ལ་གཅིག་སླེབས་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་གཅིག་སླེབས་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། ད་འདི་བར་དུ་ང་ཚོས་བྲིས་པ་ད་ག་གེ་སླེབས་རྒྱུ་མེད་ཕྱིན་ངས་ད་ཉིན་ཞིག་ཞུས་ཡིན་པ། ཆོས་ཀྱི་དྲན་ངོ་ཆོས་ཀྱི་དྲན་རྒྱུ་ཆགས་ཀྱི་ཡོད་རེད། ད་སྡུག་ཅག་ཞེ་པོ་ཆགས་ཀྱི་ཡོད་རེད། གཞུག་གུ་དེ་ག་ཚད་བཤད་ནའི་ལས་སྤྱི་ཚོགས་དེ་ཚོ་ག་གེ་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡག་པོ་རྩ་བ་ཉིད་ནས་མ་རེད། སེམས་ནང་ལ་ག་གེ་ཅིག་འགུལ་སྐྱོད་ཐེབས་ཀྱི་མེད་ཡོད་ཆགས་ཀྱི་ཡོད། དེ་སྡུག་རྟགས་ཞེ་པོ་ཅིག་ཡིན་གསུངས་པ་རེད་ད། ད་ང་ཚོའི་བསམ་བློ་ནང་ལ་ཡང་འགུལ་སྐྱོད་རེ་ཅིག་ཁྲ་ལ་ཆེན་པོ་རེ་ཅིག་བལྟས་ཅིག་ཡོང་གི་འདུག་གི་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་ཉམས་ལེན་གྱི་ནང་ནས་ཉམས་ལེན་ཤུགས་ཆེ་ཤོས་ནང་ཤུགས་ཆེ་ཤོས་དེ་ག་པར་སྐྱེ་དགོས་ཟེར་དུས་བྱང་ཆུབ་སེམས་ཀྱི་ཉམས་ལེན་ཡིན་ཟེར་སྐད་ཆ་ད་ག་རང་ད་བྱང་ཆུབ་སེམས་ཀྱི་ཉམས་ལེན། ད་ང་ཚོ་འདི་ནས་མར་ཅིག་བཤད་དེ་ནི་དགེ་རྒན་འདི་ངོས་ནས་ཆ་མཚོན་པ་ནས་ལས་ཤེས་ཀྱི་ཡོད་མ་རེད། འབྱུང་གི་ཡོད་མ་རེད། ཁ་སྐད་ཅིག་ད་འབྱུང་གི་ཡོད་མ་རེད། ཐེབས་ཆག་འཐེན་ན་ད་ཁྱེད་རང་རྣམ་པས་གཟིགས་ཐུབ་པ་ད་ག་རང་རེད། ང་ཚོ་གང་ག་རྒྱུས་ཡོད་རེད། དེ་རིང་འདིའི་ཅིག་ང་ཚོ་དུས་ཚོད་ཉག་ཕྲ་ནས་འུ་ཐུག་ནས་ད་འདི་ཁྲིད་ག་ལ་ཡར་དོང་ཅིག་བཤད་ཡག་ཞིག་ཆགས་པ་རེད་མ་གཏོགས་ཅིག་དངོས་གནས་བྱས་ན་ཅིག་ཉམས་ལེན་རེད་ཤེས་ཚད་རེད་གང་གི་ཆ་ནས་ཀྱང་ད་ཞབས་འདྲེན་ཞུ་ཡིན་གྱི་བཟོ་ཞིག་མ་གཏོགས་ཅིག་གི་ག་གེ་ཅིག་ཡོང་གི་ཡོད་མ་རེད། ཡིན་ནའི་ལས་ད་ཅིག་བསྟན་པ་ཉག་ཕྲ་པོ་ཅིག་དང་དུས་ཚོད་ཐབས་སྐྱོ་པོ་ཅིག་ལ་ཐུག་མི་འདུག་ད་ང་འདྲ་བའི་ཅིག་མི་ཅིག་གིས་ཐེབས་ཆག་ཅིག་གིས་སྐད་ཆ་ཚིག་གཉིས་བཤད་ཤེས་པ་ནི་ཅིག་ཕན་རོགས་བྱས་ན་སངས་རྒྱས་ཀྱི་བསྟན་པ་ལ་གཏམ་མ་ལ་ཕན་ན་ཁྱི་ཚིག་ཡིན་ཡང་ཆོག་ས་དེ་ཡིན་ད། འོ་དེ་ཅིག་ཀྱང་ང་ཚོ་སྡུག་རུས་རྒྱབ་བསྡད་ཀྱི་ཡོད་རེད་པ། ད་ཡིན་ན་ཅིག་ང་རང་ཚོ་དགེ་རྒན་དེ་ངོས་ནས་ཆ་མཚོན་ན་ལས་མི་ཚེ་འདི་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཅིག་སྐྱེ་རོགས་བྱས་ན་སོ་ད་དམིགས་ཡུལ་དེ་མ་གཏོགས་གཞན་དག་ག་གེ་ཅིག་ཡོད་མ་རེད། གནམ་ལ་འཕུར་ཐུབ་རོགས་བྱས་ན་ས་ལ་འཛུལ་ཐུབ་རོགས་བྱས་ན་ག་གེ་ཅིག་ཡོད་མ་རེད། གནམ་ལ་བྱ་བྱིའུ་གས་འཕུར་གི་ས་ལ་སྡོང་བུ་ཕྲུག་མ་དང་འདྲ་མ་འདྲ་འཛུལ་གི་དེ་ཧ་ལས་སྐྱེ་མི་འདུག་བ། ད་དེ་ལས་བྱང་ཆུབ་ཀྱི་སེམས་ཅིག་སྐྱེ་རོགས་བྱས་ན་ཨ་ནི་དངོས་གནས་ཨ་ནི་ཉལ་བདེ་བ་སང་ས་དྲན་གི་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཨེ་སྐྱེ་མི་སྐྱེ་ད་ད་གལ་ཆེ་ཤོས་ནང་གཅིག་དེ་རེད། ང་རང་ཚོས་བསམ་བློ་བཏང་ནི་ཡིན་ན་ཉམས་ལེན་བྱེད་སྡུག་རུས་རྒྱག་ནི་ཡིན་ན་ངས་དེ་ཉིད་གོང་ལ་ཞུས་ཡིན་པ། མཉམ་མེད་དྭགས་པོ་ལྷ་རྗེ་སྐུ་ཚེ་སྟོད་ལ་ཡང་ཁྱིམ་པ་ཡིན་པ་སྤུ་གུ་པ་ཡིན་པ་ཡང་ན་ལོ་45 46 47དེ་གི་ཚོད་ཁྱིམ་ཚང་ནང་བཞུགས་སོང་བ། གཞུག་གུ་གྲྭ་པ་གནང་བྱས་དེ་ཆ་གང་གས་པས་མཉམ་མེད་དྭགས་པོ་ལྷ་རྗེ་སུ་གང་གས་པས་གོ་ཐུག་ག་ཤག་རེད། སྡུག་རུས་ཅིག་མ་བརྒྱབ་རེད་མ་གཏོགས་རྒྱབ་ན་ཉེན་ཁ་མེད་འགྱོ་དེ་རེད། ལྷག་པར་དུ་ང་རང་ཚོ་ལ་ཡང་ཚེ་རབས་ཁོ་མོ་ཐོག་མ་མེད་པ་ནས་ལས་ཀྱི་འབྲེལ་འདྲིས་ཀྱི་ཟེར་ནས་ཡང་མི་འདུག་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་གཅིག་ལེགས་སྐྱེས་གཅིག་ཕྲན་བུ་བྱས་ཤེས་པའི་འབྲས་བུ་ལ་ཡང་ང་ཚོ་བྱང་ཆུབ་ཀྱི་སེམས་དང་ཕལ་ཆེར་ལས་འབྲེལ་ཡོད་རེད། ང་ཚོ་བོད་པ་ཚོ། ང་ཚོའི་བླ་མ་སྤྱན་རས་གཟིགས་ཐུགས་རྗེ་མ་ལོང་ཁོ་རང་གི་ངོས་ནས་བྱང་ཆུབ་སེམས་དང་ལས་འབྲེལ་ཞེ་པོ་ཅིག་ཡོད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཚོའི་ངོས་ནས་ལུང་པ་འདི་འདྲ་ཞིག་དང་བླ་མ་འདི་འདྲ་ཞིག་གི་དགེ་ཕྲུག་ལ་སྐྱེ་དགོས་ཡ་དེ་སྐྱེ་བ་སྔ་མ་བྱང་ཆུབ་ཀྱི་སེམས་སྐོར་ལ་ཡང་སྨོན་ལམ་ཏིག་ཙི་བརྒྱབ་བག་ཆགས་ཏིག་ཙི་བསགས་ཏོག་ཙི་བྱས་ཤེས་པའི་རྟགས་རེད། ཏོག་ཙི་བྱས་ཤེས་མེད་ན་ལུང་པ་འདི་འདྲ་ཞིག་དང་བླ་མ་འདི་འདྲ་ཞིག་ལ་ཡང་ཐལ་མོ་སྦྱར་ནས་ཁོང་ཚོ་ལ་ཕལ་ཆེར་སྐྱེ་གི་མ་རེད། དེ་ལྟར་ང་ཚོ་ཕལ་ཆེར་ཐག་བཅད་ཆོག་གི་རེད། སྐྱེ་ཐུབ་ཀྱི་མ་རེད། དེ་སོགས་ད་བྱང་ཆུབ་སེམས་སྒང་ལ་ང་ཚོས་བསམ་སྟངས་དེ་གལ་ཆེ་ཤོས་ནང་ཆེ་ཤོས་དེ་རེད། བྱང་ཆུབ་ཀྱི་སེམས་ཀྱི་སྐྱེ་སྟངས་སྐྱེ་ལུགས་དང་ཉམས་ལེན་བྱེད་སྟངས་ཀྱི་ཐོག་ནས་སྤྱོད་འཇུག་ལས་ལྷག་ག་ཅིག་ང་ཚོ་ཕལ་ཆེར་རྒྱུ་ནི་མེད་པ། ཀྱང་རྣམ་པའི་ལེའུ་དང་པོ་གསན་པ་རེད། གཉིས་པ་གསན་པ་རེད། གསུམ་པ་བཞི་པ་ཚོ་གསན་པ་རེད། མོ་ཏོ་སྤྱོད་འཇུག་དེ་ཧ་ལས་པ་ཅིག་ཡིན་པ། ཞེ་པོ་ཅིག་ཡིན་པ། སྤྱོད་འཇུག་ལེའུ་དང་པོ་གསུམ། ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཅིག་བཤད། ལེའུ་གཉིས་པ་དེ་བཤགས་པའི་ལེའུ་ཅིག་བཤད། ལེའུ་གསུམ་པ་དེ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཅིག་བཤད་བྱས་ལེའུ་དང་པོ་གསུམ་པོ་དེ་ཡིན་པ། དང་པོ་གསུམ་པོ་དེ་བྱང་ཆུབ་ཀྱི་སེམས་སྐྱེ་སྟངས་སྐྱེ་ལུགས་ག་འདྲས་སྐྱེ་དགོས་ཀྱི་ཡོད་རེད། སྐྱེས་ཚར་སོང་ན་ཕར་མ་བརླག་པ་བྱས་བྱས་ཚུར་བདག་པོ་ག་འདྲས་རྒྱག་དགོས་ཀྱི་ཡོད་རེད། ཡར་གོང་འཕེལ་ག་འདྲས་བཏང་དགོས་ཀྱི་ཡོད་རེད། ང་ཚོ་སྨོན་ལམ་ཡོད་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པའམ་སྐྱེས་པ་དང་བྱས། ཨ་ལ་སྔོན་ལ་མ་སྐྱེས་པ་དེ་ངའི་ཚུལ་ལ་སྐྱེ་ཐུབ་ཡ། སྐྱེས་ཚར་སོང་ན་བར་བརླག་འགྲོ་བྱས་མ་བརླག་འགྲོ་སོང་ནས་མ་ཡིན་པ། གོང་ནས་གོང་དུ་འཕེལ་བ་ཟེར་འདུག་བ། ཡང་སྟོབས་ཆེར་ཆེར་གཏོང་ཡ། ད་དེ་གས་དེ་ལེའུ་དང་པོ་གསུམ་པོ་དེ་ནང་ནས་བཤད་བསྡད་ཀྱི་འདུག་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པའི་ལེའུ་ཟེར་ནང་ལ་ཨ་ལ་ང་ཚོ་དང་པོ་བྱང་ཆུབ་ཀྱི་སེམས་ལ་ཡང་སྤྲོ་བ་སྐྱེ་ཡ་དང་བྱང་ཆུབ་ཀྱི་སེམས་ཟེར་དེ་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་བསམ་དེ་འདྲས་ཀྱི་བསམ་ཚུལ་ཅིག་གི་སྟེང་ལེན་ཡག་གི་ཐབས་ཤེས་ལ་ཡ་ཨ་ལ་ཨང་དང་པོ་ལེའུ་དང་པོ་དེ་རེད་འདུག་ཨ་ནི་ང་ཚོ་དགོངས་པ་ཡག་པོ་བཞེས་དང་། དེ་རིང་གི་འཛམ་བུ་གླིང་འདིའི་སྒང་ལ་ཡང་དཔལ་འབྱོར་འཕེལ་རྒྱས་ཕྱིན་པ་ཟེར་ན་ཡང་མི་འདུག་སྤྱི་ཚོགས་དཔེ་འཁྲུག་ཆ་དོད་རུ་ཕྱིན་ནས་དེ་འདྲའི་གི་སྟོབས་ཀྱིས་ང་ཚོ་མི་ཕན་ཚུན་གྱི་ཅིག་སྲོག་ལ་གནོད་བསྡད་ཡག་དང་སྲོག་ལ་རྒོལ་བསྡད་ཡག་གི་ལས་ཀ་རེད། ལག་ཆ་རེད། བྱེད་སྟངས་བྱེད་ལུགས་རེད། ཀླད་པ་དཀྲུག་ཡག་དེ་འདྲས་དེ་ད་མང་མང་འགྲོ་བསྡད་ཀྱི་ཡོད་རེད། གལ་སྲིད་མི་ཐམས་ཅད་ལོ་གང་གས་སྤྱོད་འཇུག་ལ་ཉམས་ལེན་བྱས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བྱང་ཆུབ་ཀྱི་སེམས་ལ་ཡང་མ་ད་མོས་འདུན་ཙམ་ཞིག་སླེབས་བྱས་འདྲ་བྱས་དེ་ནས་ལས་བག་ཆགས་ཕྲན་བུ་བྱས་བྱས་ནས་ལས་ང་ཚོ་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་དགོས་ཡ་ཡོད་མི་དགོས་ཡ་དེ་ནས་བཟུང་ནས་འཛམ་བུ་གླིང་དཔེ་ཞི་བདེ་ཆགས་པ་རེད། ལག་ཐོགས་ས་གང་ག་དེ་ཐོགས་བསྡད་ཀྱི་ཡོད་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་ཟ་རྒྱུ་ཉུང་དྲགས་ནས་ལག་ཐོགས་ནས་ས་ཆ་རྒྱ་ཆུང་ནས་ལག་ཐོགས་ནས་ད་ག་ནང་བཞིན་ཤེས་ཡོན་གྱི་ཤེས་ཚད་གཞན་དག་ཅིག་ལག་ཐོགས་བྱས་ང་ཚོ་ད་ལྟ་དེ་ན་ཚ་དང་དམག་འཁྲུག་ལ་སོགས་པའི་དཀའ་ངལ་དེ་ག་ལ་གདོང་ལེན་བྱེད་དགོས་པ་དེ་གལ་ཆགས་བསྡད་ཡོད་མ་རེད། ཐོགས་ས་གང་ག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མ་ཐུབ་པ་སོང་ཙང་ཨ་ནི་ཚུར་ཕྱོགས་ངོས་དེ་ནས་མི་གཞན་དག་རྩ་ཆེན་པོ་བརྩི་ཡག་ཞིག་དང་གཞན་དག་གལ་ཆེན་པོ་གཏོང་ཡག་གི་བསམ་ཚུལ་རྩ་བ་ཉིད་ནས་མ་བྱུང་བ་བྱས་རང་སོ་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་བརྩིས་ནས་འོ་དེ་འདྲའི་གི་བསམ་ཚུལ་ཅིག་གི་ཐོག་ནས་ལེན་ཡོང་དུས་ཨ་ནི་ང་ཚོ་འཛམ་བུ་གླིང་འདི་ཡོངས་འཇོམས་ཞེ་པོ་ཅིག་འཁྲུག་པོ་ཞེ་པོ་ཆགས་བྱས་སྡོད་ཡག་དེ་ནང་ལ་དེ་རིང་གསུམ་བསད་ཤག་དེ་རིང་ལྔ་བསད་ཤག་གཅིག་གཅིག་ལ་འབར་རྫས་གཡུག་ཤག་གཉིས་གཉིས་ལ་ཡ་དམག་བརྒྱབ་ཤག་དེ་འདྲའི་རྐྱང་རྐྱང་ཁོ་ཞིག་སྡོད་ཡག་དེ་འདུག་སེ་རེད། བྱང་ཆུབ་ཀྱི་སེམས་ཅིག་རྒྱུད་ལ་སྐྱེ་རོགས་བྱས་ན་ཨ་ནི་ད་ག་ཉིན་ང་ནས་ཅིག་ཡིབ་ཤང་ཆགས་སོང་བ། ད་ག་ནང་བཞིན་ང་ཚོ་ད་ལྟའི་བར་དུ་སྤྱོད་འཇུག་གི་ཁྲིད་ཞུས་པ་རེད། ད་བློ་རྒྱ་ཆེན་པོ་ཅིག་སྡོད་དགོས་རེད། གལ་ཆེན་པོ་རེད། ད་ག་ ཁ་སང་ཡང་ལ་ཞིག་སླེབས་བྱུང་། ད་ལ་དེ་མཚན་དེ་ངས་ཤེས་ཀྱི་མེད། སླེབས་དང་ང་ཚོ་ཡིད་ཆེས་ཤག་ལ་བསྡད་བྱས་ང་ཚོ་ཚུར་ཐུག་དང་ལམ་སང་ད་རྒན་རིན་པོ་ཆེ་ངས་སྐོར་ཞིབ་ཅིག་མི་གིས་བཤད་བྱས་འོ་འདི་ཟེར་གི། ངས་ཟེར་དེ་ན་ད་ལ་སྤྱོད་འཇུག་ཉན་མྱོང་ཡོད་པས་ཟེར་ཉན་མྱོང་ཡོད་ས། སྟོང་ཕྲག་30་ལ་ཕེབས་ཀྱི་ཡོད་པས་ཟེར་ཕེབས་ཀྱི་ཡོད། སྟོང་ཕྲག་30་ལ་ཡ་ཨང་དང་པོ་ང་སུ་ལོབས་ཟེར་གི་འདུག་ཨང་དང་པོ་གཞན་དག་ལོབས་ཟེར་གི་འདུག་ཟེར་ན། བསམ་བློ་ཡག་པོ་གཏོང་དང་སྒོ་ང་ཚོ་གང་ག་ཡོད་རེད། ཨ་མ་ལགས་དེ་སྒོ་ནག་པོ་ཞིག་དང་ང་ཚོ་སྒོ་མེད་ཟེར་སྒོ་མ་རེད། ང་ཚོ་མི་ཚེ་ཁོ་ན་ལ་སྒོ་བཅད་མ་རེད། དེ་འདྲ་མེད་པ། སྒོ་མི་གང་ག་ནག་གི་ཡོད་རེད། ད་དུང་དེ་ནང་ལ་ཁག་ཅིག་ལྟ་དུས་ཉིན་ལྟར་བཞིན་སྒོ་ནག་འདུག་སྒོ་ནག་པོ་དེ་ནང་མ་སོང་སྒོ་འབོད་འདུག་གི་ཡོད་རེད། སྒོ་འབོད་ཆེན་པོ་ཆགས་ཆེ་ད་ཡིན་ན་ག་འདྲ་ཅིག་བྱེད་དགོས་འདྲ་འདུག་བསམ་བྱས་སྡོད་ཀྱིན་འདྲ་རེད། སྒོ་སྒོ་མོ་གང་ག་ནག་གི་ཡོད་རེད་པ། དེ་སོ་སོ་གཅིག་པོ་རྡོག་ཐུག་རྒྱག་དགོས་གལ་མི་འདུག་བ། སྤྱན་རས་གཟིགས་ལ་དད་པ་བྱས་སྤྱན་རས་གཟིགས་དགེ་ཕྲུག་ཡིན་ཟེར་ང་སྒོ་ནག་གི་ང་ཁ་བཏང་ལོང་མེད་ནས་ང་སུ་ལ་འདོད་དོ། དེ་ཅིག་ངོ་ཚ་མི་འདུག་བ། ལྷག་པར་དུ་སྤྱོད་འཇུག་གི་ཁྲིད་ཞུས་བྱས་དེ་རང་ད་ལབ་ནས་ཡ་མི་འདུག་བ། ཨ་ལས་ཅིག་སེམས་ནང་ནས་ང་སང་ཉིན་ནས་ལ་ཁ་ལ་ཡ་ཨ་ལས་ཉིན་ནས་གཞན་དེ་ཁྱེད་ཁོ་ལ་ཆ་མ་སོང་བས། ཨ་ལས་ཡོད་ཀྱི་ལས་ཡ་གི་ཞིང་ཡིན་ནི་ལས་ཡོད་ད་རེད་དེ། དེ་འདྲའི་དངོས་གནས་བྱས་ན་ལབ་ནས་ཡ་མེད་དུ་ཡོད་སུ་ཞིག་འདུག་བ། དེ་ཡིན་ཤེས་ངས་ཞེ་དྲག་ཞུས་པ་ཡིན། དེ་ཉིན་ང་ཚོ་ཞུས་སོང་། འཛམ་གླིང་འདི་སྒང་ལ་མི་དུང་ཕྱུར་67་ལྷག་ཙམ་ཞིག་ཡོད་ཟེར་གྱི་ཡོད་རེད། མི་གཅིག་ལ་མཛུབ་གུ་བཙུགས་བྱས། མི་དེ་ལ་དཀའ་ངལ་ཡོད་མ་ཟེར་ན་མི་གཅིག་ཁྱེད་ལྟ་མེད་བ། མ་རྒྱ་ནག་ནང་གི་མི་གཅིག་ལ་མཛུབ་གུ་བཙུགས་བྱས། མི་དེ་ལ་དཀའ་ངལ་ཡོད་མ་རེད་ད། སེམས་ཁྲལ་ཡོད་མ་རེད་ད། ལུས་ན་ཚ་ཡོད་མ་རེད་ད། དཀའ་ངལ་ཡོད་མ་རེད་ད། ཡང་ཕར་ཨ་རི་ལ་གཏོང་བ་དང་ཕར་མཛུབ་གུ་བཙུགས་བྱས། མི་དེ་ལ་དཀའ་ངལ་ཡོད་མ་རེད་ད། མི་རྡོག་པོ་གཅིག་བསྟན་ཡ་ཡོད་མ་རེད། ལྷ་སའི་ཁྲོམ་གསེང་ལ་ཕར་ཚུར་འགྲོ་དུས་ལྟོ་བ་གཅིག་ཕ་བོར་ཞིག་གོང་དཀར་པོ་དམར་པོ་ཞིག་བྱུག་འདྲ་ཆགས་པོ་ཞིག་གོང་གསར་པ་ཞིག་གོང་བྱས། དེ་སུ་ཡིན་ན་ལས་འགྲོ་གི་རེད། ངས་ལ་ཚུར་ཞིབ་བྱས་ཟ་ང་ནང་འདི་ཟེར་འདི་ཟེར་ད་ཨ་ནི་ང་བྱུང་མ་སོང་ད། ཁོ་དང་མ་སོང་ད། ང་ཉུང་དྲགས་ཤག་རྐྱང་རྐྱང་མ་ཅེས་མེད་པ། སྡུག་གས་རྐྱང་རྐྱང་མ་གཏོགས་ཅེས་མེད་པ། ཕར་བལྟས་དུས་ད་གང་ག་དཀའ་ངལ་ནང་ལ་མི་ཚེ་རྐྱང་རྐྱང་མ་གཏོགས་ཅིག་ཅེས་མི་འདུག་ག་དེའི་ནང་ནས་ང་གཅིག་པོ་ཚུར་རྡོག་སྒྲུག་བྱས་རྒན་རིན་པོ་ཆེ་ང་ནི་གིས་ལབ་ད་ན་ངོ་ཚ་ཟེར་དེ་རེད། ད་དེ་པ་ཅིག་ཁོ་ཁྱེད་ཡང་དར་སྤྱོད་འཇུག་གི་ཁྲིད་ཞུས་ནས་ད་དེ་བློ་སྐྱེད་ཆེ་ཚུལ་ཞིག་གོ་ད། ད་ང་ད་ང་རེད། ཨོ་ཙི་ཡོད་རེད། ད་ཆ་རྐྱེན་རེད། ཁ་སང་ནས་མིག་རེ་སྤྲོད་ཡ་ཡོད། སྐྱོན་རང་མེད། སྤུན་ཀྱག་རེད། ངོ་ཤེས་པ་རེད། ཨོ་ཙི་ད་གཞན་དག་དེ་གའི་ནང་ན་འདུག་པ་སང་སང་ད་དེ་ཅིག་ཕ་ཆུང་བ་དེ་བསམ་བློ་གཏོང་ད། ལས་ན་འདི་སྤྱོད་འཇུག་ཚ་དྲོ་ཞིག་ཡོད་དེ། ད་དུང་ང་དང་ང་ཁ་དང་ལོ་མེད་ན་ང་ཨང་དང་པོ་ཁྱེད་གཉིས་ཆགས་སོང་ན། ང་ཚོ་གཞན་དག་རེད། གཞན་དག་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་འདི་སྤྱོད་འཇུག་བརྩམས་མཁན་གྱི་བླ་མ་དེ་ག་ཚོད་དེ་ཆུ་མིག་ཡག་ཉན་གི་འདུག་ག་ད་ངའི་སྤྱོད་འཇུག་དེ་ནུས་པ་ཁྱོན་ནས་ཐོན་མི་འདུག་བསམ་སར། དེ་ལས་དེ་མ་ཐོན་པ་དགའ་བསམ་སར། དེ་ཅིག་ང་ཚོ་བསམ་སྟངས་དགོས་ཀྱི་རེད། ད་ང་ཚོ་བློ་སྦྱོང་ག་འདྲས་བྱོས། ད་བློ་སྦྱོང་དོན་བདུན་མ། ཨ་མོ་ཚིག་མང་པོ་མེད་འགྱོ། དཔེ་ཆ་ཡག་པོ་མཐོང་ད་མི་ཚེ་ཁུར་དེ་སྡུག་རུ་ཅིག་བྱེད་སྡོད་ཀྱི་ན་ད་གའི་འགྲིག་པ་གཞན་དག་གོ་ཡ་མི་འདུག་ད་གའི་རྒྱག་པ་སོ་སོ། དཔེ་ཆ་ཡག་པོ་ཞེ་པོ་འདུག་ཚིག་དུམ་དུམ་གོ་ཆེན་པོ། ཨ་ནི་གཅིག་ལབ་ཞུ་ཡོད་དུས་ཕི་གེ་གཅིག་རྣོ་པོ་ཞེ་པོ་ཅིག་ཡོད། ད་ཧ་ལས་པ་ཞིག་བློ་སྦྱོང་འདུག་ང་ཚོ་ཞུས་ཚར་རེད། ཏོག་ཙམ་ང་ཚོ་བསམ་སྟངས་གོ་ད་ཏོག་ཙམ་བསམ་བློ་མ་བཏང་ན་ང་ཚོ་སྐྱོ་པོ་ཆགས་རེད། དེ་སོགས་ད་ལེའུ་དང་པོ་གསུམ་ནང་ལ་འོ་དེ་འདྲས་ཀྱི་སོ་ཆེ་ད་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྐྱེད་པར་བྱེད་པ་ལ་ཐོག་མར་སྤྲོ་ཤུགས་འཕེལ་ཡག་གི་ཐབས་ཤེས་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པའི་ལེའུ་དེ་བཤད། དེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སུ་སྐྱེས་ཡིན་པའི་ཁ་ཐུག་ལ་འགལ་རྐྱེན་སེལ་དགོས་ཀྱི་ཡོད་རེད། མ་སྐྱེས་པའི་ཕྱིར་ན་བཀག་སྡོད་མཁན་དེ་པཱ་ལགས་བཀག་གི་ཡོད་མ་རེད། ཨ་མས་བཀག་གི་ཡོད་མ་རེད། ལུང་པ་ནང་འགོ་ཁྲིད་བཀག་གི་ཡོད་མ་རེད། ང་ཚོ་དེ་དཀའ་ངལ་གཅིག་ཡོད། སུས་བཀག་གི་ཡོད་ཟེར་ན་སྡིག་པ་སྒྲིབ་པའང་། ད་དེ་ད་ཉིན་ཞིག་ནས་ང་ཚོ་དེ་ཕྱག་འཚལ་ཡ་དང་མཎྜལ་བསགས་ཡ་དང་དེ་འདྲས་ཀྱི་ཐོག་ནས་བཤགས་སྡོམ་ཁུག་ཐག་པ་དང་བྱེད་དགོས་ཀྱི་ཡོད་ད་ཟེར་ནས་དེ་རེད། སྡིག་སྒྲིབ་བཤགས་དགོས་ཀྱི་ཡོད་རེད། དེ་ལེའུ་གཉིས་པ་དེ་རེད། ད་བཤགས་ཚར་སོང་ན་བྱང་ཆུབ་ཀྱི་སེམས་དངོས་གཞི་རྒྱུད་ལ་སྐྱེ་སྟངས་སྐྱེ་ལུགས་དེ་ག་འདྲས་སྐྱེ་དགོས་རེད་ཟེར་ན་དེ་ལེའུ་གསུམ་པ་དེ་རེད། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཟེར་དེ་རེད་བ། ད་དེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཚར་བའི་ཁུངས་གཏུགས་ཟེར། དཔེར་ན་ང་ཚོ་དེ་སྤྱོད་འཇུག་དེ་ཉུང་འཕྲི་གི་སོར་བཤད་འགྲོ་ཉེན་གྱི་སོར་བཞིན་པ་ད་ཕལ་ཆེར་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཚར་བ་ཙམ་དུ་མ་ཟད་པ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་འགྲོ་ཡོད་པའི་སྐབས་སུ་དེ་འདྲའི་སོ་ཞིག་གང་སླེབས་ཡོད་ད། ལེའུ་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་བཤད། དེ་ཉིད་ང་ཚོ་ལྟ་བ་འོག་གི་བཤད་སོང་ང་། སྟོང་ཉིད་རྟོགས་པའི་ལྟ་བ་དེ་སྐོར་གྱི་བཤད། དེ་རྒྱུད་ལ་སྐྱེས། དཔེར་ན་ང་ཚོ་སྤྱོད་འཇུག་གི་ལས་ཀ་ཚར་བའི་ཁུངས་གཏུགས་རེད། ད་ལེའུ་བཞི་པ་ལྔ་པ་དྲུག་པ་བདུན་པ་དེ་ཚོའི་གྲས་ཀྱི་ཐོག་ཏུ་ག་རེ་ཆགས་སོང་ན་སྤྱོད་པའི་སྐོར་གྱི་བཤད་དེ་ཡོད་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཚར་ནས་སྤྱོད་པ་ག་འདྲས་བྱེད་དགོས་ཡོད་རེད། དཔེར་ན་བསམ་བློ་དེ་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ཟེར་ཅིག་བསམ་བློ་དེ་བཏང་སོང་ང་། བྱང་ཆུབ་ཀྱི་སེམས་ཟེར་ན་ང་ཚོ་དེ་ཡིན་པ། གཞན་རྩ་ཆེན་པོ་བརྩི་ཡ། གཞན་གལ་ཆེན་པོ་བརྩི་ཡ། དེ་ལ་བྱང་ཆུབ་ཀྱི་སེམས་ཟེར་དེ་ཡོད་རེད། ད་དེ་བརྩིས་ཚར་ནས་ཁྱེད་རང་གི་བསམ་བློ་ནང་ལ་བསམ་བློ་དེ་བཏང་གི་འདུག་ན་བསམ་བློ་དེས་རྐྱེན་བྱས་ནས་དེའི་གཞི་རྩ་བྱས་ནས་ལུས་ངག་གི་ཐོག་ལ་དོན་འདོན་ཡག་གི་ཀུན་སྤྱོད་དེ་ག་འདྲས་འདོན་དགོས་ཀྱི་ཡོད་རེད། དཔེར་ན་ངག་གི་ཐོག་ལ་དོན་འདོན་ཡག་ཀུན་སྤྱོད་དེ་ག་འདྲས་འདོན་དགོས་རེད། ལུས་ཀྱི་ཐོག་ལ་དོན་འདོན་ཡག་ཀུན་སྤྱོད་དེ་ག་འདྲས་འདོན་དགོས་རེད། དེ་ལ་སྤྱོད་པ་ཟེར་གྱི་རེད། ད་སྤྱོད་འཇུག་དུས་སུ་མང་པོ་ཕར་བསྟན་འདུག་ད་གཅིག་བསྡུས་ཅིག་བཟོ་བར་གདའ། ལེའུ་དང་པོ་ནང་འདི་འདྲ་ཞིག་འདུག་གཉིས་པའི་ནང་འདི་འདྲ་ཞིག་འདུག་གསུམ་པའི་ནང་འདི་འདྲ་ཞིག་འདུག་ཟེར་རྡོག་རྡོག་སུ་བཟོ་རེད། ཉི་མ་རྒན་རིན་པོ་ཆེ་དཔེ་ཁྲིད་ཁ་ཐུག་དེ་ཞེ་པོ་ཅིག་གསུང་གི་ཡོད། རྒན་རིན་པོ་ཆེ་རྣམ་པ་གཉིས་ཀ་ལོག་གསུང་གི་ཡོད། གཉིས་ཀ་ལོག་བཀའ་ཞེ་པོ་ཅིག་གནང་གི་ཡོད། ད་དུས་དང་རྣམ་པ་ཀུན་ཏུ་བཀའ་གནང་གི་རེད། རྒན་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་ཙམ་ཞིག་ཡོད་རེད། མཁས་གྲུབ་རིན་པོ་ཆེ་གི་གསུང་འབུམ་པོ་ཏི་16་ཡོད་རེད། རྒྱལ་ཚབ་རིན་པོ་ཆེ་གི་གསུང་འབུམ་པོ་ཏི་བརྒྱད་ཡོད་རེད། མདོར་བསྡུས་ནས་བཤད་དུས་གསུང་འབུམ་པོ་ཏི་43་ཡོད་རེད། ད་འདི་དཔེ་ཅིག་ང་ཚོ་ཚོང་ཁང་ཆེན་པོ་ཅིག་ནང་སླེབས་བསྡད་པ་དེ་གཅིག་པ་ཞིག་ཡང་རེད། ཅ་ལག་འདི་མི་འདུག་ཟེར་མེད་འདུག་དེ་འདྲས་ཀྱི་ཤེས་བྱའི་བང་མཛོད་ད་ཞེ་པོ་ཅིག་ཡོད་དེ་འདྲ་རེད། ད་དེའི་ནང་ནས་ང་རང་དགོས་ཡག་དེ་ག་ཚོད་ཡོད་རེད་ཟེར་གྱི་འདུག་ན་ང་རའི་དུམ་བུ་སྐྱེ་རྒྱུ་རེད། ང་འདི་དགོས་འདི་དགོས་འདི་དགོས་ཟེར། དེ་རང་ངས་ཉོ་ཐུབ་ཡག་ཡོད་མ་རེད། དཔེར་ན་ང་ཚོ་ནམ་རྒྱུན་ཚོང་ཁང་ནང་ཅ་ལག་ཉོ་བར་འགྲོ་དུས་དེ་འདྲ་ཡིན་པ། ཚོང་ཁང་དེ་སྒོ་ཡང་ནང་འཛུལ་ནས་ཅེས་དཔེ་ཡི་གེ་ཐིལ་ཐུབ་ཐུབ་བོད་དུ་ཆ་ཚང་ང་ཉོ་གི་དེ་ཉོ་ཐུབ་ཡག་ཡོད་མ་རེད། ཁྱེད་རང་དངུལ་གྱི་དང་ཁ་ཅིག་ཁྱེད་རང་ཕན་ཐོགས་མ་རེད། ཁྱེད་རང་ལ་འཚམ་པོ་ཡོད་མ་རེད། རན་པོ་ཡོད་མ་རེད། དེ་ང་ཚོ་རན་པོ་ཡོད་མ་རེད། དཔེར་ན་ད་ལྟ་དཔེ་ཆའི་ནང་གི་ཡོངས་རྫོགས་ལོ་གང་ག་ད་ལྟའི་གནས་སྐབས་ཀྱི་ང་ཚོ་འདི་ཉམས་ལེན་བྱས་ནས་འགྲོ་ཐུབ་ཡག་ཅིག་རེད་པས་ཟེར་ན་དེ་མ་རེད། དཔེར་ན་སྨན་ཁང་ནང་ལ་ཆ་མཚོན་ན་སྨན་གང་ག་ང་ཚོ་ཟ་དགོས་མ་རེད། སྨན་ཁ་ཅིག་ང་ཚོ་ཟ་དགོས་ཡ་མེད་འགྱོ་དེ་འདྲ་ཡོད་རེད། དཔེར་ན་ད་ལྟ་ང་ཚོ་རྩ་རླུང་ཐིག་ལེ་ཉམས་ལེན་གྱི་སོགས་དེ་འདྲ་ཁ་ཅིག་ང་ཚོ་ལེན་པོ་སུ་ལས་གལ་ཡོད་མ་བྱུང་གི་ཡོད་མ་རེད། སྔགས་ཀྱི་ཉམས་ལེན་ཐུན་མོང་མ་ཡིན་པ་ཞིག་འདྲ་བསྐྱེད་རྫོགས་ཀྱི་ཐུན་མོང་མ་ཡིན་པའི་ཉམས་ལེན་ཞིག་འདྲ་ང་ཚོ་ཚོ་སྦྱོང་ཡ་ཟེར་གལ་མེད་པ། ད་ལ་བཞག་ཞུ་རྒྱུ་རེད་མ་གཏོགས་ཤིག་སྨོན་ལམ་འདྲ་རྒྱབ་འདུག་བཞག་ཞུ་རྒྱུ་རེད་མ་གཏོགས་གལ་ཆེ་མི་འདུག་བ། ད་ང་ཚོ་ད་ལྟ་ཁ་ཚ་དགོས་གཏུགས་ལ་ག་ཅིག་དགོས་འདུག་ཟེར་ན་སོ་སོའི་ལུས་ངག་ཀུན་སྤྱོད་ཀྱི་ཐོག་ནས་སྡུག་ཅག་ག་རེ་ག་རེ་ཐོན་ཡོང་གི་འདུག་འོ་དེ་བཟོ་ལྟ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་གཞན་དེ་རྩ་ཆེན་པོ་ཅིག་བརྩིས་པའི་སྟེང་ནས་ཕྱིན་བཞག་ན་ཨ་ ནི་ཡག་པོ་སྦྱང་དགོས་འདུག་གཞན་དེ་གལ་ཆེན་པོ་ཞིག་བརྩིས། གཞན་དེ་རྩ་ཆེན་པོ་ཞིག་བརྩིས་བྱས། ཨ་ནི་ལུས་ངག་ཀུན་སྤྱོད་ཀྱི་ཐོག་ལ་ཡ་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ངས་འདི་གཉིས་ཡིན་པ། ད་ལྟ་ང་ཚོ་འདི་ནས་མར་ཁྲིད་ཤོག་གསུང་ཆོས་དེ་རེད། ད་ག་ནང་བཞིན་གྱི་ཊེབ་དེ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། ཊེབ་དེ་ཚོ་སོ་སོ་ལ་ཚུར་སྦྱོང་བརྡར་སྤྲད་མཁན་གྱི་ཁྲིམས་ལུགས་སོགས་ཅིག་དང་དཔོན་པོ་སོགས་ཅིག་འོ་དེ་ནས་ནི་འདི་ཤེས་ཀྱི་འདུག་ཨ། ངས་འདི་བྱེད་ཀྱི་མེད། དེ་ནས་ནི་འདི་བྱས་ན་འགྲིག་གི་རེད་ཟེར་འདུག་ཨ། ངས་འདི་བྱེད་ཀྱི་ཡིན། འོ་དེ་འདྲའི་གི་མཚན་གཞི་ལ་ཡ་ཕིག་རྒྱག་སའི་ཚུལ་ཅིག་ལ་བརྩི་དགོས་ཀྱི་ཡོད་ད་ཟེར་ནས་དེ་རེད་བ། དེ་བཞིན་དུ་ད་ང་ཚོས་སྤྱོད་པ་ཟེར་ལབ་འདོད་དོ། ལེའུ་བཞི་པའི་ནང་ལ་ཡང་བག་ཡོད་དེ་ཡིན་པ། ད་བག་ཡོད་ཟེར་དུས་ལས་ཀ་སྙིང་པོ་ཡོད་པ་ཅིག་བྱ་དེ་རེད། ལས་ཀ་སྙིང་པོ་ཡོད་པ་ཡག་པོ་ཅིག་བྱ། ལས་ཀ་སྙིང་པོ་མེད་པ་དེ་མེད་པ་བྱས། ལས་ཀ་སྙིང་པོ་ཡོད་པ་བག་ཡོད་པ་ཟེར་དུས་ལས་ཀ་དགོས་པ་ཡོད་པ། སྙིང་པོ་ཡོད་པ། བསྟན་རྒྱུ་ཡོད་པ། ངས་འདི་བྱས་མི་འདུག་ཟེར་ནས་བསྟན་རྒྱུ་ཡོད་པ་དེ་ལ་བག་ཡོད་ཟེར་གྱི་ཡོད། ད་ང་ཚོ་བསྟན་རྒྱུ་ཡོད་པ་དེ་གཅིག་ཉི་མ་གཅིག་དང་གཉིས་ལ་བསྟན་རྒྱུ་ཡོད་པ་མིན་པ་བྱས། ཚེ་ཕུགས་ལ་བསྟན་རྒྱུ་ཡོད་དེ་ཀྱང་ལས་ཀ་བྱེད་དགོས་འདུག་ག་ཚེ་ཕྱི་མ་ལ་བསྟན་རྒྱུ་ཡོད་དེ་ཀྱང་། ཕྱི་མའི་ཕྱི་མ་ལ་བསྟན་རྒྱུ་ཡོད་དེ་ཀྱང་། ཕྱི་མའི་ཕྱི་མ་ལ་བསྟན་རྒྱུ་ཡོད་དེ་ཀྱང་། དཔེར་ན་ང་ཚོ་མཎྜལ་འབུམ་གཅིག་བསགས་བཞག་ན། ཕྱག་འབུམ་གཅིག་བསགས་བཞག་ན། ཨ་ནི་ང་ཚོ་བསྟན་རྒྱུ་ཆགས་སོང་ང་། ང་འདི་བྱས་ཤིག་དང་འདི་བསྟན་ཡག་ཡོད་དང་འདི་བསྟན་ཡག་ཡོད་དང་ཟེར་ནས་གྲངས་ཀ་རྒྱག་འདུག་ག་དེ་བྱས་ནས་བག་ཡོད་ཟེར། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཁ་ཤས་ཀྱིས་སོ་སོ་བག་མེད་རེད། སྣང་བ་ཁོ་རང་ཅང་མེད་པ་ཞིག་དོ་སྣང་མེད་པ་ཞིག་བྱས་བྱས། ཅིག་ཞིབ་ཚགས་པོ་ཞིག་གི་ཐོག་ནས་བསམ་བློ་མ་བཏང་བ་ཞིག་བྱས་བྱས། ལུས་ངག་ཀུན་སྤྱོད་དེ་གི་སྒང་ཏོག་ཏོག་བཞག་བཞག་ཅིག་བག་མེད་ཟེར་ཅིག་ཡོད་རེད་པ། ང་ཚོའི་དཔེ་ཆ་ནང་ལ་བག་མེད་ཟེར་ཞིག་བསྒྱུར་ཡོད་རེད། ཡག་པོ་ཞིག་གསུངས་ཤོག་ལས་ཀ་སྙིང་པོ་མེད་པ། སྣང་བ་ཅི་ཡང་མ་གཏོང་མཁན། ག་རེ་བྱས་ནའི་བྱས་བསམ་བྱས་པའི་ཆོམ་འགྲོ་མཁན། ད་ང་ཚོའི་དཔེ་ཆ་ནང་བག་མེད་ཟེར་དུས་འོ་དེ་འདྲ་བོ་ཅིག་རེད་ད། དེ་ཡག་པོ་ཞེ་པོ་བསྒྱུར་ཤག་གཉིས་ཀ་ལོ་ཡག་པོ་ཞེ་པོ་བསྒྱུར་ཤག་བོད་པའི་ཚིག་ནང་ལ་ཡོད་དེ་ཡོད་དེ་ཡག་པོ་ཞེ་པོ་བསྒྱུར་ཤག་རྒྱ་སྐད་ཀྱི་ཚིག་ནང་ལ་ཡོད་དེ་དཔེ་མི་སྲིད་ཡག་པོ་བསྒྱུར་ཤག་རེད། ཡག་པོ་ཞེ་པོ་བསྒྱུར་ཐུབ་ཀྱི་ཡོད་རེད། དེ་ག་ཅིག་རྣོ་པོ། དོན་དག་ལ་དོད་པོ་དཔེ་མི་སྲིད་ཤག་ད་ང་ཚོ་ནམ་རྒྱུན་དུས་རྒྱུན་ལ་བསམ་དང་། ང་ཚོ་ཆུ་ཚོད་24་ནང་ལ་ཡང་བསྟན་རྒྱུ་ཡོད་པ་རེ་ཞིག་ག་རེ་བྱེད་ཐུབ་ཀྱི་འདུག་བསྟན་རྒྱུ་མེད་པ་རེ་ཞིག་ག་རེ་བྱེད་ཀྱི་འདུག་ངས་ད་རང་ཞོགས་པ་ཡར་ལངས་ནས་ཞེས་བསྟན་རྒྱུ་ཡོད་པ་རེ་ཞིག་ག་རེ་བྱེད་འདུག་དཔེར་ན་ངས་དེ་བཞིན་ཞུས་ཡིན་པ། དེ་རིང་ང་ཚོ་ཚེས་པ་21་དེ་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པའི་དགོངས་རྫོགས་ཀྱི་དུས་ཆེན་ཆགས་བསྡད་ཡོད་ད། ཚེས་པ་གལ་ཆེན་པོ་ཞིག་ད་རེས་ང་ཚོ་སང་དང་ཚེས་པ་15་བྱས་ནས་ད་ག་སེ་སུ་མེད་ན་ང་བརྩིས་ནས་བྱས་ག་རེ་འགོ་བཙུགས་པ། སྨྱུང་གནས་འདྲ་གལ་ཁས་ལེན་པས་མ་ཎི་དམིགས་བརྩེ་མ་བསགས་འདྲ་གལ་བྱུང་སོང་ངས། ཨ་དོ་བཀའ་བཀྱོན་འདི་འདྲ་བྱེད་ཡག་པོ་འདི་འདྲ་གལ་བྱེད་ཡག་རག་སོང་ངས། འདུག་འདུག་བསྡད་སོང་ག་འདྲ་བྱས་སོང་། མཚན་ལ་མ་ཚོར་བྱས་ད་ག་ཚེས་པ་15་ཟིན་ཚར་སོང་ག་འདྲ་བྱས་སོང་། ཅིག་བྱེད་དགོས་ཨ་བྱེད་དགོས་ཨ་བསམ་བསམ་ཅིག་ལ་ད་ག་སང་ཉིན་ཚེས་པ་15་དང་ས་ཆགས་མ་སོང་ངས། བྱས་ཙང་ང་ཚོ་འོ་འདི་རེད། ང་ཚོ་ནམ་རྒྱུན་ཆོས་བྱེད་འདོད་དུ་ང་ཚོ་གཏམ་ལ་ཡོད་པ་ད་ག་རང་རེད་ད། ཉི་མ་རྒན་གོག་ཚོ་གཏམ་ཞིབ་བཤད་ཡ་བྱེད་པ། པ་ཕའི་སྔ་སང་དགོང་དག་དང་ཨ་མའི་སྔོ་ཚོད་དགུན་ཁ་ཟེར། པ་ཕས་ད་སང་ཞོགས་ཡིན་ན་སྔ་པོ་འདྲ་ལངས་བྱས་ཤིང་བཀོག་ག་འགྲོ་གི་ད་ཟེར་ཞིག་གོ་རེད་པ། སང་ཉིན་ལངས་མཁན་ཡོད་མ་རེད། ཆུ་ཚོད་12་དེ་བར་དུ་ཉལ་བསྡད་ཀྱི་ཡོད་རེད། ཨ་མས་དགུན་ཁ་སླེབས་ཟེར་ན་ད་ད་ལོ་དབྱར་ཁ་ཡིན་ན་སྔོ་ཚོད་ཞིག་བཀང་གི་ཡིན་ད་ཟེར་ཞིག་ཡོད་རེད། དགུན་ཁ་ཟ་ཡིན་ཟེར་གི། དབྱར་ཁ་སྔོ་ཚོད་སྒྲུག་མཁན་ད་ཡོད་མ། བཀོག་མཁན་ད་ཡོད་མ། ག་གེ། ཨ་མ་དེ་རིང་ཕར་ཆང་འཐུང་རྒྱག་ག་ཞིག་སང་ཉིན་ཡར་ཆང་འཐུང་རྒྱག་ག་ཞིག་འདུག་བསྡད་ཤེས་མ་གཏོགས་ཅིག་སྔོ་ཚོད་བཀང་མཁན་ད་ཡོད་མ་རེད། ད་ང་ཚོ་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ད་ཡོང་ངོ་ཤོག་ཡོང་ངོ་ཤོག་ཟེར་དེ་ཡིན་ང་ཚོ་ཡོང་ཡ་མི་འདུག་ག་དེ་ཉིད་ནས་བཤད་ནས་དཔེ་དུས་ཚོད་རང་ཕར་ཟིན་བྱས་ཆེད་མངགས་རང་ཕར་འཇུག་བྱས་འགྲོ་དགོས་ཀྱི་མ་གཏོགས་ཅིག་ད་ཡོང་ངོ་ཤོག་ཡོང་ངོ་ཤོག་ཟེར་ལབ་ཀྱི་བསྡད་པས་ཡོང་རོགས་བྱེད་ཀྱི་མི་འདུག་ག་སེམས་ཐག་རེད་འདུག་ང་རང་ཚོ་འདིར་དགེ་འདུན་པ་མང་པོ་ཞེ་པོ་འདུག་དགེ་འདུན་པ་གང་གས་ང་ཚོའི་ཚོགས་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་ཞེ་པོ་སྐྱོ་བོ་ཡིན་པ། ང་ཚོ་ཐོབ་འགྲོ་ལེ་མི་འདུག་ཨ་ལེ། ཐོབ་རྒྱུ་ཕར་བཞག་ཐོབ་ཡག་གི་མདོག་རེ་བསྟན་ཡོང་གི་འདུག་ནས་གཅིག་རེད་དེ། གྲྭ་པ་ཆེ་ཨ་ནི་ཆེ་ལོ་ག་དེ་རྒྱུན་རིང་པོ་ཕྱིན་ནས་མ་ཐོབ་ཡག་གི་མདོག་སོ་སོ་ཕར་བསྟན་འགྲོ་བསྟན་འགྲོ་བྱེད་ཀྱི་འདུག་ག་ཨ་ནི་གོ་འཕང་ཐོབ་ཤོག་ཞེ་པོ་སྐྱོ་སོང་བ་ད། དེ་དེ་ཕན་ཐོགས་མི་འདུག་ད་ཅི་སེམས་ཀྱི་གཏིང་ནས་འགོ་བཙུགས་དགོས་ཀྱི། འོ་དེ་བག་མེད་ཟེར་ད་དེ་མ་ཤེས་ཟེར་ནས་དེ་ལེའུ་ལྔ་པའི་རེད། བག་མེད་དེ་ཡོང་ཡག་གི་གཞི་རྩ་གཙོ་བོ་དེ་ག་ནས་ཡོང་གི་ཡོད་ཟེར་ན་དྲན་པ་དེ་ཤེས་བཞིན་ཡག་པོ་མ་བསྐྱངས་པ་དེ་རེད། དྲན་ཤེས་བཞིན་ཡག་པོ་མ་བསྐྱངས་པ་དེ་ཡོང་གི་ཡོད་རེད། རྒན་ལགས་ཡིན་ན་མ་གསུངས་ཤོག་གི་དཔེ་ཆ་དེ་གས་ཊེབ་ནང་ནས་མར་ཡོད་དེ་འཇོག་གི་དཔེ་ཆ་དེ་གས་སེམས་ལ་ཡག་པོ་ཞིག་ཉར། ཨ་ནི་སོ་སོའི་ལུས་ངག་ཡིད་གསུམ་ཀུན་སྤྱོད་དེ་གས་སོ་སོས་མ་གྲུང་པོ་བྱས་བྱས། དྲན་པ་སོ་སོ་བླ་མའི་གདམས་ངག་མ་བརྗེད་པ་དེ་རེད། ཨོ་འདིའི་སྐབས་དུ་དེ་རྒྱལ་བ་རིན་པོ་ཆེས་འདི་འདྲ་འདྲ་གསུངས་ཤོག་འདིའི་སྐབས་ནས་རྒྱལ་བ་རིན་པོ་ཆེས་འདི་འདྲ་འདྲ་གསུངས་ཤོག་ཟེར་ན་རྩ་བ་ཉིད་ནས་མ་བརྗེད་པ་བྱས། དེ་དྲན་པ། ང་ཚོ་སྦ་ཁུག་ནང་དངུལ་ཁ་ཐུག་ལབ་ཡག་ཡོད་པ། སྒོར་མོ་ག་ཚད་ཟེར་ར་གཅིག་དང་མོ་ཙི་ག་ཚད་ཟེར་ར་གཅིག་དང་ཕིང་ག་ཚད་ཟེར་ར་གཅིག་བྱས་བྱས་ཁ་ཐུག་ལབ་ཡག་ཡོད་པ། དཔེ་ཆའི་སྐོར་དེ་གའི་ལེའུ་དང་པོ་ནང་ག་རེ་བཤད་སོང་གཉིས་པའི་ནང་ག་རེ་བཤད་སོང་དེ་ག་གེ་ལབ་ཡག་ཡོད་མ་རེད། སྐྱོ་པོ་ཞིག་རེད། ངས་དགོས་ཡག་དེ་མ་ངེས་པ་བྱས། ད་དྲན་པ་སོ་འོ་དེ་མ་བརྗེད་པ་བྱས་ཏེ། དེ་ནས་དྲན་པ་དེ་ཡོད་པའི་སྟེང་ནས་ཤེས་བཞིན་ཟེར་སོ་སོའི་ལུས་ངག་ཡིད་གསུམ་ཀུན་སྤྱོད་དེ་སྲུང་ཡག་དེ་རེད། ང་ཚོ་ཆོས་པ་ཟེར་ཡག་དེ་དེ་མགོ་ལ་སྒོག་ཏོ་གོན་དུས་ཉིད་པུ་ལུ་སུ་དེ་མ་རེད་དེ། ཆོས་བྱེད་ཉིད་པུ་ལུ་སུ་ཕལ་ཆེར་ཆགས་བསྡད་ཡོད་ད། སོ་སོས་སོ་སོ་ཞུ་དག་བཏང་ནི། སོ་སོས་སོ་སོ་དཀྲུག་ནི། ཁོས་ཆོས་དང་འགལ་བའི་སྐད་ཆ་ག་རེ་བཤད་ཀྱི་འདུག་ཆོས་དང་འགལ་བའི་བསམ་བློ་ག་རེ་བཏང་གི་འདུག་ཆོས་དང་འགལ་བའི་ལུས་ཀྱི་རྣམ་འགྱུར་ག་རེ་བྱེད་ཀྱི་འདུག་འོ་དེ་དཀྲུག་ཡག་དེ་ལ་ཤེས་བཞིན་ཡིན་ས། ཤེས་བཞིན་ཟེར་དུས་འདུག་སོ་པ་ཟེར་གྱི་ཡོད་ད། བྱ་ར་བྱེད་ནི། དཀྲུག་ནི། ང་ཚོའི་བོད་པའི་སྐད་ནང་ལ་ཡང་སོ་པ་ཡིན་ན་ཟེར་གྱི་ཡོད་རེད་པ། སོ་པ་ཟེར་དུས་འདུག་རྐུ་མ་རྐུ་གི་འདུག་གས་ག་རེ་བྱེད་ཀྱི་འདུག་དཀྲུག་འདོད་ནི་དེ་ལ་ཡང་སོ་ད་སོ་པ་ཟེར་གྱི་ཡོད་རེད་པ། ཤེས་བཞིན་ཟེར་བ་དེ་རེད། ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཚུར་སྐྱེ་ཡོང་དུས་སྡུག་ཤོས་ནང་གི་སྡུག་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན། བྱང་ཆུབ་ཀྱི་སེམས་ཚུར་རྒྱུད་ལ་མ་སྐྱེས་པའི་ཕྱིར་དང་རྒྱུད་ལ་སྐྱེས་པ་ཡིན་ནའི་ལས་ད་ལྟ་མཐའ་ལ་ཕར་ཤོར་འགྲོ་ཡག་སྡུག་ཤོས་ནང་གི་སྡུག་ཤོས་དེ་ག་རེ་ཟེར་དུས་ཁོང་ཁྲོ་དེ་རེད། ཉོན་མོངས་གཞན་དག་སྡུག་ཅག་རེད་དེ། ཁོང་ཁྲོ་ནང་བཞིན་སྡུག་ཅག་ཆེན་པོ་དེ་ག་ཚོད་བྱུང་། ཁོང་ཁྲོ་གཅིག་རྒྱུད་ལ་སྐྱེས་ཚར་སོང་ཨ་ན་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་གཉེན་གྱི་མི་དེ་ལ་སེམས་པ་བཟང་དང་བཅས་པ་བྱེད་ཡག་དེ་གི་གང་ག་ཆ་ཚང་དེ་མེད་བཏང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་སོགས་ད་ལེའུ་དྲུག་པའི་ནང་ད་ག་རེ་བཤད་ཡོང་འདུག་ཟེར་ན་བཟོད་པ་ཟེར་གྱི་དེ། བཟོད་པའི་ཉམས་ལེན་དེ་རེད། ད་ང་ཚོ་ཆོས་བྱས་ན་བཟོད་པ་སྒོམ་ཐུབ་ན་ཆོས་ཆེན་པོ་ཞེ་པོ་བྱེད་ཐུབ་ཀྱི་ཡོད་རེད་ད། བཟོད་པ་དེ་ལ་ད་ནི་ང་ཚོ་བཤད་འདོད་དོ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གཅིག་བྱས། ཆོས་ལ་ངན་སེམས་ཀྱི་བཟོད་པ་ཟེར་གཅིག་བྱས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་གཅིག་བྱས་བྱས་གསུམ་ཡོད་པ། བཟོད་པ་གསུམ་བཤད་སོང་ངོ་། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ལབ་ཡོང་དུས་དོ། ཆོས་ཀྱི་ཆེད་དུ་དཀའ་བ་ག་འདྲ་ཅིག་སྤྱད་དགོས་བྱུང་ན་ལས་ཁ་ཐུག་སྤྱད་ཐུབ་མཁན་སྡུག་རུས་རྒྱག་ཐུབ་མཁན་ཅིག་ལ་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར། ཅེས་ཨ་བོ་རྒྱབ་ཁ་འགྲོ་དུས་ལས་ཀ་བྱེད་ཁ་འགྲོ་དུས་སྡུག་རུས་ཞེ་པོ་ཅིག་རྒྱག་ཐུབ་མཁན་ཅིག་ལ་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གྱི་ཡོད་མ་རེད་ད། ཆོས་ཀྱི་ཆེད་དུ་དཀའ་བ་སྤྱད་ཡོང་དུས་སྡུག་རུས་ག་ཚད་ཡིན་ན་ལ་རྒྱག་ཐུབ་མཁན་ཅིག་ལ་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ནས་དེ་རེད་བ། དེ་བཞིན་ངས་དེ་ཞུ་རྒྱུ་བྱུང་ང་། དེ་རིང་ཁ་སང་ད་ག་འདྲ་འདུག་སྐྱིད་པོ་ཞིག་འདུག་དགོང་དག་ཆོས་གྲྭ་ལ་ཡང་མདུན་དུ་ཕྱིན་ནས་ཚོགས་མདུན་དུ་ཕྱིན་ནས་11་བར་དུ་རེད། ད་ངས་ད་ཅི་ཞུ་ཡ་མཇུག་སྡོམ་རྒྱག་གིན་ད། ད་ངས་ད་ཅི་ཞུས་ཡིན་པ། ལས་ཁུངས་ཅིག་ནང་ལ་ཆ་མཚོན་པ་ན་ལས་ལོ་23་24་ནང་ལས་ཁུངས་ནང་སླེབས། དེ་དུས་ད་གལ་ཆེ་ནི་ཤེས་སྐྱེ་ཡོད་མ། ལས་ཁུངས་དེ་ནང་ལ་ངས་འཇོན་ཐང་གོ་བ་ཁེ་ཁེ་བཏོན་ཡོད་མ་རེད། གང་ག་ངས་སྒང་ལ་རྐྱང་རྐྱང་རེད། གང་ཚང་ཅིག་ནས་ངས་ཅིག་འཇོན་ཐང་སྟོན་ཡ་ཡོད་པ་རེད་ཅིག་ཅིག་གོ་རེད་པ། མི་ཁོ་རེ་ཡ་ཐག་བཅད་ཚུལ་ནུས་པ་ཞིག་སྟོན་ཡ་ཡོད་དུ་ཡོད་རེད་ཅིག་ཅིག་གོ་ཅིག་མ་རེད་པས། ག་དུས་ཡིན་ན་ལས་དེ་ནས་ལས་ད་དུང་རྒྱུ་ཉིན་སུ་ཞིག་བསྡད་ཤག་ན་ཨེ་ན་ཁྱད་མཚར་ཆགས་མི་འདུག་གས། ལོ་20་ཐམ་པ་ལས་ཁུངས་དེ་ནང་བསྡད། ལོ་3་ཐམ་པ་ལས་ཁུངས་དེ་བསྡད་དེ་ལས་ཁུངས་དེ་ནང་དང་པོ་དང་པོ་ཡོང་དུས་མི་ནས་ཅི་ནས་ད་དུང་ཡར་རྒྱུ་དུས་སུ་ལོ་གསར་ཆེ་མང་རྒྱུ་དུས་ལོ་གཉིས་ཆགས་པ་ཡིན་ན། མ་གཞི་དེ་མི་ཡག་པོ་ཞིག་རེད། མི་ཉམ་ཆུང་སེམས་པ་བཟང་པོ་ཞིག་རེད་དེ། དོན་ངོ་རྡོག་རྡོག་ལ་བཤད་སོང་ན་མི་ནུས་མེད་རེད་བ། ནུས་པ་རྩ་བ་ཉིད་ནས་མེད་དུ་འཇོན་ཐང་མེད་འཇོག་མི་ཆགས་སོང་བ་རེད། ད་ང་ཚོས་ཆོས་དང་པོ་བྱས་མེད་ཁུ་ཐུག་ལ་ཡང་མིའི་དོན་ཅ་ཅ་ཅ་བྲིས་དེ་འདྲས་ཀྱི་དོན་ནས་འགྲོ་རྒྱུ་ཁྱེར། ད་གང་ཚང་ཅིག་ནས་སོ་སོས་ཅིག་ཚོད་དཔག་ཅིག་གཡུག་བྱས་ཅིག་བྱེད་དགོས་ཀྱི་ཡོད་ད། ད་འདི་ག་ཙི་ཕྱིན་འདི་ག་ཙི་ཕྱིན་བསམ་བསམ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ཇི་ལྟར་ཞིག་ལ་འདུག་བྱེད་དགོས་ཀྱི་བསམ་བསམ། ད་ཡིན་ང་ཚོ་ཆུང་ཆུང་ལེའུ་8་པ་མར་ཁྲིད་ཡིན་པའི་ཁུ་ཐུག་ལ་ཁྱེད་རང་ཚོ་ཁ་ཅིག་སྐབས་དེ་དུས་ཨོ་འདུག་བྱེད་དགོས་ཀྱི་ཡོད་ད་དོ། དེ་འདྲས་འདུག་བསམ་བསམ་ཁ་ཐུག་ཁ་ཐུག་བསམ་ན་གླེང་ཡོང་གི་འདུག་དེ་ང་ཚོས་ཅིག་ཤེས་པ་ཞིག་དགོས་ད། ད་ཡིན་ནའི་ང་ཚོས་ཅིག་ས་རྡོ་གནམ་རྡོ་ཐིགས་པ་བྱེད་ཡ་དེ། སྔོན་མ་གཙང་པ་ཅིག་ཕི་ནས་ཚོས་གཞིས་ཀ་རྩེ་ནས་ཚོས་ཅོག་ཚོང་ཅིག་ཁྱེར་བྱས་བོང་གུ་མང་པོ་ཞེ་པོ་ཅིག་དེད་བྱས་ལྷ་སར་ཡོང་པ་ཡིན་ཞེས་པ་རེད། ཨ་ནི་ཁོ་རྐྱང་ཐང་ནང་གི་ནང་སླེབས་དུས་དུ་ས་རུབ་འདུག་ག་ཨ་ནི་ཁོ་ས་རུབ་བྱས་ཁོ་བོང་གུ་གང་ག་ལྷ་སའི་གསེང་ནས་ཤོར་བྱས་ཁོ་སྡུག་པོ་ཞེ་པོ་མཐོང་བ་རེད། ནག་ཁུང་ནང་ལ་ཡ་ཧ་ལམ་ཁོ་མཚན་གང་ལ་ཅིག་བོང་གུ་ཁུ་བའི་རྒྱུག་ཁྱེར་རེད། ད་སང་ཉིན་གཙོ་བ་དེ་གའི་གང་ག་བཙོང་ཞུ་གུ་བྱས་ཨ་ནི་ཁོ་ཞུ་བ་ཉི་མ་གཅིག་ལ་ཡང་གཞིས་ཀ་རྩེ་ལ་ཕར་ལོག་ཁ་ཐུག་དེ་སླེབས་དུས་དུ་ཁོ་རྐྱང་ཐང་ནང་གི་ཁ་ཐུག་དེ་སྔ་པོར་ཆགས་མི་འདུག་ཕལ་ཆེར་དེ་རིང་གི་ཆ་ནས་སྐྱ་བཏང་མ་བཏང་གི་གནས་ཚུལ་ཆགས་འདྲ། དེ་ཚོ་ཨ་ནི་ཁོས་གཟིགས་ཟེར་བ། ས་ཆ་འདི་ལ་འགྱོ་ཟེར་མ་དེ་ནས་འདི་ནས་ས་རུབ་འགྲོ་གི་ཡོད་ད་གཟིགས་ཟེར་བ། ད་ག་ཚོད་གཉིས་ལ་ཚུར་ས་རུབ་ད་ནི་ནམ་ལངས་འགྲོ་རེད་དེ་ས་རུབ་ཡ་ཡོང་པ་རེད། ད་ནི་ག་ནི་ལ་དེ་ཤ་འགྲིག་རེད། ད་ཡང་ཅིག་ཚོད་དཔག་ཅིག་ཟིན་བྱས་ཅིག་སྤྱང་པོ་ཡིན་མདོག་མདོག་བྱས། ཡང་ཅིག་ཆོས་བྱེད་སྟངས་བྱེད་ལུགས་ཀྱི་ཐོག་ལ་ཅིག་ནམ་ཚོད་ཟིན་ཡག་འདུག་ལྐུགས་པའི་རྣམ་རྟོག་སུ་འདྲ་མི་ཟིན་མ་གཏོགས་ཨ་ནི་ཡང་ཆོག་ཡོང་མ་ད། ད་ཚོད་དཔག་ཅིག་ཐིག་པ་བྱེད་ཤོག་ཨ། ད་ང་ཚོ་དུས་ཞེ་པོ་ཅིག་ཆགས་དགོས་ད། ད་ད་ལྟ་ཅིག་ཆོས་བྱེད་སྟངས་འདི་ག་འདྲ་ག་འདྲ་ཅིག་ཡིན་མིན་ཅིག་དང་ག་འདྲ་ཅིག་ལ་ནང་པ་སངས་རྒྱས་པའི་ཟེར་གྱི་ཡོད་མེད་ཆོས་ག་འདྲ་ཅིག་བྱེད་དགོས་ཡོད་མེད་ད་ཧ་ལམ་གོ་ཚོད་ཚོད་ཡིན། ང་ཚོ་གསུང་ཆོས་ཐེངས་མ་མང་པོ་ཚོགས་པ་རེད། ང་ཚོའི་ངོས་ནས་དཀའ་ལས་འདི་བརྒྱབ་བྱས་ང་ཚོ་ཞེ་པོ་ཅིག་ལ་རེ་བ་ཆེན་པོ་ཟེར་མཁན་ཡོད་མ་རེད། ང་ཚོ་གཞན་དག་སུ་གཅིག་གི་བཀའ་མེད་ད་རྒན་རིན་པོ་ཆེ་བཀའ་ཡོད། གཞན་དག་སུ་གཅིག་གི་གསུང་ཆོས་གནང་སྐོར་གཅིག་བྱས་མ་བྱས་སུ་གཅིག་གི་བཀའ་མེད། རྒན་རིན་པོ་ཆེ་གིས་ད་ནག་ཁུང་ནང་ལ་ཞུན་མ་སྤར་སྐོར་ལྟ་བཞིན་རྟག་པར་རེ་བཞིན་དཀའ་ལས་རྒྱག་སྐོར་ལྟ་བཞིན་ད་ག་དུས་ཡིན་ནའི་ཅིག་གསུང་བཤད་སྡོད་ཡ་ཅིག་ད་ཉི་མ་ཐོག་ཞེ་པོ་གསུང་གི་འདུག་གཞན་དག་སུ་གཅིག་གི་བཀའ་མེད། འོ་དེ་ཚོ་ནི་བལྟས་འདུག་ངས་ཀྱང་འོ་འདི་ངས་ཁྱེད་རྣམ་པ་འདི་འདྲ་མ་དཔེ་ཆ་ཁྲིད་ཅིག་གསུང་ཆོས་གནང་དེ་འདྲ་བྱས་ནས་ཁྱེད་རྣམ་པ་སངས་རྒྱས་གོ་འཕང་བཀོད་ཐུབ་ཀྱི་རེད་བསམ་བསམ་བསམ་ཚུལ་ཅང་མེད། ཡང་རྟོགས་པ་ཡོན་ཏན་ཞེ་པོ་དེ་ནས་སྐྱེས་བྱས་རྗེ་བཙུན་མི་ལ་དང་རྗེ་རིན་པོ་ཆེ་ནང་བཞིན་ཤེས་ནས་དཔེ་ཞེ་པོ་དེ་ཆགས་ཀྱི་སོང་དེ་འདྲའི་གང་མེད། ད་ཡིན་ནའི་ཅིག་ཆོས་བྱེད་སྟངས་དེ་ཅིག་ས་ལེ་ལམ་རྒྱུད་དེ་ཅིག་གོ་ཆོད་རོགས་བྱས་ན་བསམ་བསམ། ད་ལྟ་ང་ཚོ་མང་ཚོགས་གང་ག་རྒྱང་ལོ་ཞི་དུ་ག་ལེ་དེ་མགྱོགས་སུ་འདུག་ག་ད་ང་གོང་འགྲོ་གི་རེད། ཡང་མདུན་འགྲོ་གི་རེད། མར་རྒྱབ་རྒྱག་གི་རེད། ཕར་འགྲོ་གི་རེད། ཚུར་ད་གལ་ཆེ་བྱེད་འདོད་ནི་ཞེ་པོ་ཅིག་ཡོད་རེད། བྱེད་འདོད་ད་ཧ་ལས་པའི་བྱེད་འདོད་ཤུགས་ཆེན་པོ་རེད། བྱེད་འདོད་ཡོད་པ་དེ་ག་རེ་ཟེར་དུས་ད་མིས་ཆོས་མ་བྱེད་ཟེར་དུས་བྱེད་སྙིང་བྲོད་བྲོད་འགྲོ་གི་དེ་བྱེད་འདོད་ཡོད་པ་མཚོན་གྱི་ཡོད་རེད། ད་ཡིན་ན་ལ་ཆོས་བྱེད་སྟངས་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། འོ་ད་དེ་འདྲའི་གི་ཐོག་ནས་ང་ཚོས་ཕར་ནང་ཆོས་ངོ་སྤྲོད་བྱས་ནས་ཆོས་ལུགས་བྱེད་སྟངས་ཤེས་པར་བྱེད། ད་ངའི་ངོས་ནས་ལས་འགན་དེ་དེ་བྱས་ཕར་ངོ་སྤྲོད་བྱས་བྱས། རྒན་རིན་པོ་ཆེ་བཀའ་སྒྲུབ་བྱས། རྒན་རིན་པོ་ཆེ་རྣམ་པ་གཉིས་ཀ་ལོག་བཀའ་ཡིན། ཉི་མ་ང་ཚོ་མི་སྒེར་གནས་ཆུང་བསྡད་ཤེས་པ་གི་ཐོག་ལ་རྒན་རིན་པོ་ཆེ་ནས་ཡང་ད་ཡོང་ས་མ་རེད། དགོངས་པ་དེ་རུ་ཤེས་ཟེར་ལ་དུས་ད་རྒན་རིན་པོ་ཆེ་དབུ་མིག་བསྟན་གྱི་འདུག་ག་ལས་ལྟོས་ད། ང་གོ་དཀའ་བོ་སྤོ་ཏོ་ལོ་80་ལ་སླེབས་བསྡད་རྒྱུ་ཅིག་དཀའ་ལས་རྒྱག་མི་འདུག་གས། རྐྱང་དུ་གཞོན་པ་དཀའ་ལས་རྒྱག་མི་ད་ག་སྲིད་རེད། སངས་རྒྱས་བསྟན་པའི་དོན་དག་ལ་ཏོག་ཙམ་དཀའ་ལས་རྒྱག་པ་ཞིག་རེད་ད། དཀའ་ལས་མ་བརྒྱབ་ན་ང་ཚོ་རྗེ་རིན་པོ་ཆེ་ལ་གདོང་བསྟན་ཤིང་མ་ལྟ་ཞེས་ལས་གསུངས་འདུག་ག་རྒན་རིན་པོ་ཆེ་གིས་ད་ལྟ་བ་ཞིག་གསུངས་སོང་ང་། མུན་ཁུང་ནང་ལ་སྒྲོན་མེ་སྤར་དགོས་ད་ཞེས་ནས། བསྟན་པ་ས་ཐག་རྡོ་ཐག་ཞེ་པོ་ཅིག་སླེབས་བསྡད་པའི་ཁ་ཐུག་ལ་ང་ཚོ་རེ་རེ་ཁ་སྐད་བྱེད་ཡ་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། བྱུང་གི་ཡོད་མ་རེད། ད་ད་ལྟའི་གནས་སྐབས་ལ་ཡ་ཁྱེད་རང་རྣམ་པས་ང་ཚོ་ལ་ཡ་བོང་བ་སི་སི་གི་བཟོ་འདྲ་བྱས་བྱས་ཁྱི་ལ་ཡ་བཙན་གྱིས་མཐོང་ཙམ་ཞིག་གནང་བྱས་ཡི་གེ་ཁྲིད་ཁ་ནས་བཞག་བྱས་ཁ་ལ་ཉན་དུས་ད་ང་ཚོ་ཡ་ཅིག་སེམས་ཤུགས་རེ་བཅངས་བྱས་དཀའ་ལས་རེ་ཅིག་ཕྲན་བུ་ཅིག་མ་རྒྱབ་རང་རྒྱབ་ཀྱི་བཟོ་ཆགས་བསྡད་རེད་པ། སྙིང་རྗེ་གི་རེད་པ། དེ་བཤད་འདོད་དོ། ད་ངའི་རེ་བ་རང་དུ་ཆེ་ཤོས་ནང་གི་ཆེ་ཤོས་དེ་ཁྱེད་རང་ཚོ་རྒྱུས་ཡོད་བཟོས་ཤོག་ཨ། ད་འདི་ག་ཚིག་ཉམས་ལེན་སྐྱེལ་དགོས་རེད། འདི་ནས་འདི་འདྲ་སྐྱེལ་དགོས། འདི་ནས་འདི་འདྲ་སྐྱེལ་དགོས་སོང་རྒྱུས་ཡོད་བཟོ་དགོས་ད། ད་དུང་རྒྱུས་རྩ་བ་ཉིད་ནས་མེད་པ་ཅིག་ག་འདྲས་བྱེད་དགོས་ན་ག་འདྲས་བྱེད་དགོས་ན་བྱས་བསྡད་བཞིན་ཨེ་ན་ཁྱད་མཚར་ཞེ་པོ་ཆགས་རེད། ཅིག་རྒྱུས་ཡོད་ཆགས་རེད། སྤྱོད་འཇུག་ལ་ད་རེས་དེ་ཚར་འགྲོ་གི་ཡོད་རེད་པ། ཨ་ནི་ང་ཚོ་དེ་སྤྱོད་འཇུག་ཚར་དེ་ཕྱིར་ཁྱེད་རང་རྣམ་པས་སྨོན་ལམ་རྒྱག་རོགས་བྱེད། ང་ཚོ་ལམ་རིམ་ཞིག་འགོ་ཚུགས་ཐུབ་ཡག་གི་སྨོན་ལམ་ཞེ་པོ་རྒྱག་གི་ཡོད། ཁྱེད་རྣམ་པས་སྨོན་ལམ་ཡག་པོ་ཞིག་རྒྱག་ང་ཚོ་སོ་ཏོ་དཔལ་འཁོར་དྲ་འཛོམས་ཡག་པོ་བྱུང་ན་ནི། ཨ་ནི་ང་ཚོ་ས་ནག་སྟོང་པ་ཟེར་དུས་ཁ་ཐུག་ལ་ཡང་ལམ་རིམ་ཞིག་འགོ་ཚུགས་ཐུབ་ཡག་རྩིས་ཤིག་ད་ལམ་གྱི་རིམ་པ་ལ་ཟེར་དུས་ད་དེ་སྔོན་ཉིད་ལ་ང་ཚོ་རིམ་པ་བརྒྱུད་ནས་ཡོད་མ་རེད། ཆོས་དཔེ་ཟི་ལིང་བི་ལིང་འགོ་ག་ནས་བཙུགས་དགོས་ཡོད་མེད་གཞུག་གུ་ག་ནས་ལྡོག་དགོས་ཡོད་མེད་ག་རེ་ག་རེ་བྱེད་དགོས་ཤེས་ཡོད་མ་རེད། གང་བྱུང་མང་བྱུང་བྱས་བྱས་ཕྱིན་པ་རིམ་པ་བརྒྱུད་ནས་མེད་འཇོག་གི་ལས་ཀ་བྱས་ཤོར་རེད། གོ་རིམ་མེད་འཇོག་ལས་ཀ་དེ་གྲུབ་འབྲས་མ་ཐོན་པ་རེད། ད་ད་ལྟ་ང་ཚོ་ལམ་གྱི་རིམ་པ་ཟེར་གི་འདུག་བ། ཁོ་རིམ་པ་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་སྤྱོད་འཇུག་གི་ཐོག་ནས་རིམ་པ་ཞིག་བསྒྲིགས་སོང་ངོ་། དེ་ལྟའི་ཁྱེད་རང་ཚོ་བསམ་སྟངས་སྐོར་ད་ནམ་རྒྱུན་དུས་རྒྱུན་དུ་བྱས་ནས་ཕྱོགས་བསྡོམས་ཟེར་ཡ་དེ་རེད་བ། དཔེ་ཆ་ཉན་ཚར་ནས་ཕྱོགས་བསྡོམས་བལྟས་དེ་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ག་ཏུ་དེ་སྟེང་གི་ཕི་གི་ཏུ་ཕི་གི་སྟེང་གི་ས་དྲན་ཤེས་བསྐྱང་དགོས་ཟེར་བ་དེ་ཁྱེད་རང་ཚོ་ད་གཙོ་བོ་སྨོན་ལམ་རྒྱག་རོགས་བྱེད་གང་གས། ད་དེ་རིང་ང་ཚོ་དེའི་རྩིས་གཞི་དེ་ནང་ཆོས་ངོ་སྤྲོད་ཀྱི་སོ་དེ་ཡིན་ད། ད་སང་ཉིན་ནས་ང་ཚོ་མ་འགོ་འཛུགས་འགྲོ་རྒྱུ་ཞིག་བཤད། ངས་ད་ནི་དེ་སྤྱོད་འཇུག་གི་ལུང་དེ་ང་ཚོ་ཚར་སོང་ན་ཚར་བའི་དགོང་དག་དེ་ཕར་ཁ་ཐུག་སྐྱོར་ཞུ་གི་ཡིན་ད། ཡང་ང་ཚོ་ལུང་མ་རག་ན་ཕངས་པོ་ཞིག་རེད། འདི་ཁྲིད་རྒྱུན་རྩ་ཆེན་པོ་ཞེ་པོ་ཅིག་རེད། ད་ཁོ་བརྒྱུད་པ་དེ་དཔེ་མི་སྲིད་ཀྱི་བློས་བཀལ་ན་100%་ཐམ་པ་བཀལ་ཆོག་པར་ཞིག་ཡོད་དེ་གི་ས། ད་དེ་མི་ལ་ཕི་གེ་ཅིག་ཤོག་ཅིག་ཕན་ཐོགས་ཡག་ཅིག་འོ་དེ་ཡོང་ཡག་དེ་འོ་རྒྱུ་མཚན་དེ་རེད་ད། དེ་ན་ཁ་ཁ་ཅིག་ཡོད་མ་རེད། འོ་འདུག་སེ་ད་ཐུགས་རྗེ་ཆེ། འོ་ཡ། ད་གསན་ཤོག་ཨ། ད་ང་ཚོ་ཁ་སང་གོང་ལ་ཞུས་པ་ནང་བཞིན་བྱས་ནས་སློབ་དཔོན་ཀླུ་སྒྲུབ་ཟེར་མཁན་རྩ་ཆེན་པོ་ཞེ་པོ་ཅིག་བ་བླ་མ་ཡག་པོ་ཞེ་པོ་ཅིག་འོ་ཁོང་གིས་ག་རེ་གསུངས་ཤག་ཟེར་ན་དགེ་བ་འདི་ཡིས་སྐྱེ་བོ་ཀུན་གསུངས་པ་རེད། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ་བསོད་ནམས་ཡེ་ཤེས་ལས་བྱུང་བའི་དམ་པ་སྐུ་གཉིས་ཐོབ་པར་ཤོག་ཅེས་བྱས། འོ་བཀའ་མོལ་དེ་གསུངས་པ་རེད་བ། ད་ང་ཚོ་དེ་རིང་འདིར་འཛོམས་བྱས་ཁྱེད་རང་རྣམ་པའི་ངོས་ནས་ཆ་མཚོན་ན་ལས་ཀ་རེད། དེ་འདྲའི་མང་པོ་ཞེ་པོ་ཅིག་བློས་གཏོང་བྱས། ང་ཚོའི་ངོས་ནས་ཆ་མཚོན་ན་ལས་དགའ་ལྡན་དགོན་པ་ལ་ཡ་ཆོས་ར་རེད། དཔེ་ཁྲིད་རེད། དགེ་ཕྲུག་མང་པོ་ཞེ་པོ་ཅིག་གིས་ངལ་གསོ་བཞག་བྱས་དེ་འདྲ་ཅིག་གི་ཐོག་ནས་དེ་རིང་འདིར་ག་པར་ཞིག་ལ་དོན་ཆེན་ཅིག་ལ་བརྩིས་བྱས་དེ་རིང་ང་ཚོ་འདིར་ཞེ་པོ་ཅིག་འཛོམས་བྱས་ཅིག་བཤད་བྱས་སྡོད་ཡག་འདི་དང་། ཁྱེད་རང་རྣམ་པའི་ངོས་ནས་ཅིག་ཉན་བྱས་འདིར་སྡུག་རུས་ཅིག་བྱས། ཆུ་ཚོད་གསུམ་བཞི་སྡུག་རུས་ཅིག་བྱས་སྡོད་ཡག་གི་མཐར་ཐུག་གི་དམིགས་ཡུལ་འདི་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་དེ་རེད། གཞན་དག་ག་གེ་ཅིག་ཡོད་མ་རེད། སངས་རྒྱས་གོ་འཕང་ཅིག་ཐོབ་རོགས་བྱས་ན་བསམ་བསམ་དམིགས་ཡུལ་དེ་རེད། སངས་རྒྱས་གོ་འཕང་ཐོབ་ཡག་དེ་ག་གི་ཆེད་དུ་ཐོབ་དགོས་ཀྱི་ཡོད་རེད། སངས་རྒྱས་གོ་འཕང་ཐོབ་ན་ག་རེ་ཡོང་གི་རེད། སངས་རྒྱས་གོ་འཕང་མ་ཐོབ་ན་ག་རེ་ཆགས་ཀྱི་རེད། ག་རེ་གྱོང་རག་གི་རེད། ག་རེ་སྒྲུབ་ཐུབ་ཀྱི་མ་རེད། སངས་རྒྱས་གོ་འཕང་ཐོབ་པ་ཡིན་ན་དགོས་པ་ག་རེ་ཡོད་རེད། ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན་ཡོང་འདོད་དོ། སངས་རྒྱས་གོ་འཕང་ཐོབ་ཡག་གི་མཐར་ཐུག་གི་དམིགས་ཡུལ་རེད་དེ་གཞན་དོན་བྱེད་ཡག་རེད། གཞན་ཚོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡག་དེ་དེ་རེད་བ། ད་ང་ཚོ་གཞན་དོན་སྒྲུབ་སྟངས་འདི་མ་གཞི་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཆོས་ལུགས་སོ་སོའི་ངོས་ནས་ཆོས་ལུགས་སོ་སོ་ལ་དད་པ་བྱེད་མཁན་གྱི་རང་རང་གི་མང་ཚོགས་ཟེར་ནས་མི་འདུག་འདུ་ཤེས་གཞན་ཟེར་ནས་ཡང་མི་འདུག་དེ་འདྲའི་གི་དོན་དག་ལ་ཡང་དོན་དག་བྱེད་སྟངས་དེ་དང་དོན་དག་སྟེར་ལུགས་དེ་རྣམ་པ་སྣ་ཚོགས་མང་པོ་ཞེ་པོ་གསུངས་ཡོད་རེད་པ། རེད་དེ་ང་ཚོ་ནང་པ་སངས་རྒྱས་པ་ད་སངས་རྒྱས་པའི་ཆོས་ལུགས་དེའི་ནང་ལ་སླེབས་ཡོང་དུས་དང་སྟོན་པ་བཀའ་དྲིན་ཅན་གྱི་གཞན་དོན་བྱེད་སྟངས་ཀྱི་ཐབས་ཤེས་ཟེར་ནས་མི་འདུག་གཞན་དོན་བྱེད་སྟངས་བྱེད་ལུགས་དེ་ག་འདྲ་ཅིག་གི་ཐོག་ནས་འདུ་ཤེས་གཞན་གྱི་དོན་བྱེད་དགོས་རེད། གཞན་གྱི་དོན་དག་བྱེད་དགོས་རེད་ཟེར་ནས་གསུངས་ཡོང་དུས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་གསུངས་པ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ང་ཚོ་རྒྱུད་ལ་ཡོད་དུས་ཉོག་གི་ནད་ན་ཚ་རེད། ད་ག་ནང་བཞིན་གྱི་ཅིག་ལམ་འགྲོ་མ་རྒྱུག་པ་རེད། དེས་མཚོན་པའི་སྐྱེ་བ་ཕྱི་མའི་སྡུག་བསྔལ་རེད། དེ་འདྲས་ཀྱི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཐ་མ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་གི་མི་འདོད་རྒྱུའི་སྡུག་བསྔལ་གྱི་རིགས་མང་པོ་ཅིག་དང་། སྡུག་བསྔལ་དེ་དག་གི་རྒྱུ་ལ་འགྲོ་བསྡད་མཁན་གྱི་ང་ཚོ་རྒྱུད་ལ་ཡོད་དུས་ཉོག་གི་ཡན་ལག་བཅུ་རྣམ་དཔྱོད་ཐོག་མའི་མ་རིག་པ། ཁ་སང་ང་ཚོ་སྐད་ཆུང་མ་ནས་བཤད་ན་བསམ་བློའི་འཁྱེར་སྟངས་ནོར་བ། བསམ་བློའི་འཁྱེར་སྟངས་ཏག་ཏག་མ་བསྡད་པ་ཞིག་གི་སྟེང་ནས་ཨ་ནི་ང་ཚོ་སྡུག་བསྔལ་སླེབས་སྡོད་རྒྱུ་བའི་ཉོན་མོངས་ཟེར་ཡག་དེ་དང་ང་ཚོ་མི་འདོད་རྒྱུའི་སྡུག་བསྔལ་ཟེར་ཡག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་བསལ་ཡོད་མ་རེད། ང་ཚོའི་སྡུག་བསྔལ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་ཕར་བཞེས་གནང་བྱས། ཕར་བསྣམས་ཕེབས་བྱས། ཕར་འཁྱེར་གནང་བྱས། དེ་འདྲ་གནང་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཟེར་གྱི་འདུག་ག་ཁྱེད་རང་གི་ནད་ན་ཚ་རེད། ཁྱེད་རང་གི་སེམས་ཀྱི་སེམས་ཁྲལ་རེད། གཅིག་གི་ལུས་ཀྱི་སྡུག་བསྔལ་འདྲ་མ་འདྲ་རེད། ད་ག་ནང་བཞིན་གྱི་ཚེ་རབས་ཕྱི་མ་ཕན་ཆད་ལ་ཡང་གནོད་པའི་གཞིར་འགྲོ་བསྡད་མཁན་གྱི་སྡིག་པའི་སྒོ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་དེ་གི་གང་ག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་ཕར་བཞེས་གནང་བྱས་ཕར་བསྣམས་ཡག་དེ་འདྲ་དེ་འདྲ་ཡོད་མ་རེད། དཔེར་ན་ང་ཚོ་སྟོད་ཐུང་གི་ཐུང་ཕུད་དུས་ཡག་སོང་དང་ཅ་ལག་དེ་ལ་ལེན་ཡག་སོང་དང་ཡིན་ན་ང་མ་འོག་སོང་ལ་ཡོང་དུས་དུ་ཁོ་ལག་པས་ཕར་གཡུག་བཞག་འགྲིག་འདུག་ག་ད་སྡིག་པ་ལག་པས་གཡུག་ཡག་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སེམས་ཀྱི་ནང་ཡི་གེ་ལ་ཡ་ཉོན་མོངས་བྱས་ནས་རང་གཞན་བློ་གསུམ་གང་ག་དཀྲུགས་སྡོད་མཁན་མ་སྐྱིད་པ་བཟོས་སྡོད་མཁན་གྱི་སེམས་སྡུག་ཅག་ཞེ་པོ་ཅིག་སེམས་ཀྱི་སྐྱོན་ཉོན་མོངས་སེམས་སྡུག་ཅག་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དེ་ལག་པས་ཕར་ང་མ་འོག་བྱས་བྱས་ཕར་གཡུག་ཡག་སོང་དེ་ག་གེ་ཅིག་ཡོད་མ་རེད། ད་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་བཤད་མཁན་གྱི་ངོས་ནས་ཆོས་ཉན་མཁན་གྱི་ཆེད་དུ་བྱས་པའི་གདུལ་བྱའམ་ཆོས་ཉན་མཁན་གྱི་དད་ལྡན་མང་ཚོགས་དེ་གས་ཀྱི་སེམས་ཀྱི་དཀའ་ངལ་རེད། ད་ག་ནང་བཞིན་གྱི་ལུས་ཀྱི་སྡུག་བསྔལ་རེད། ད་ག་ནང་བཞིན་གྱི་འཇིག་རྟེན་ཕྱི་མ་ཕན་ཆད་ལ་གནོད་ཡག་གི་གཞིར་འགྲོ་བསྡད་མཁན་གྱི་མི་དགེ་སྡིག་པ་མང་པོ་ཞེ་པོ་ཅིག་ཡོད་དུས་ཀྱི་དེ་གས་གང་ག་ལག་པས་ཕར་ལེན་ཡག་མེད་པ་ཡིན་ན། ཨ་ནི་ང་ཚོས་དཔེ་ཆུ་བྱས་བྱས་ཡིད་རྩེ་བརྒྱབ་ནས་དེ་འདྲ་ཅིག་གི་ཐོག་ནས་ཆུ་བཀྲུ་ཡག་ཡོད་རེད་པས་ཟེར་ན་དེ་འདྲའི་བཀྲུ་ཡག་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་གྱི་འདུག་ག་ང་ཚོ་རྒྱུད་ཀྱི་སྡིག་པ་ཆུས་འཁྲུ་ཡག་ཡོད་མ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་རིགས་གཅིག་ཁྲུས་བརྒྱབ་ཡིན་ན་སྡིག་པ་དག་གི་རེད་ཟེར་མཁན་འདྲ་ཡོད་རེད། རེད་དེ་ང་ཚོ་སངས་རྒྱས་པའི་ཆོས་ལུགས་དེ་མ་རེད། ད་ལྟ་ང་ཚོ་དཔེར་ན་རྒྱ་གར་ལ་ཡོད་དུས་འདི་གི་ཧིན་དིའི་ཆོས་ལུགས་དང་དེ་འདྲའི་གི་སོང་ནས་ཡིན་ན་ཆུ་བོ་གངྒཱའི་ནང་ལ་ཡང་ལྷ་མོ་ཨུ་མའི་དུས་མཆོད་ལ་སོགས་པ་དང་དབང་ཕྱུག་ཆེན་པོའི་དུས་མཆོད་དེ་ཟིན་ཡིན་པའི་ཁ་ཐུག་ལ་ཡང་ཆུའི་ནང་ལ་ཕྱིན་བྱས་གཟུགས་པོ་བཀྲུ་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་བསྡད་ན་ལུས་ཀྱི་ཕྱི་ལོགས་ཀྱི་དྲེག་པ་ལ་སོགས་པ་དེ་གས་དག་པ་དང་ཆབས་ཅིག་ལ་ཡང་ནང་སེམས་ཀྱི་འདོད་ཆགས་ཞེ་སྡང་ལ་སོགས་པའི་དྲི་མ་དེ་གས་དག་གི་རེད་ཞེས་བྱས་ཁོ་རང་ཚོའི་ཆོས་ལུགས་དེ་དང་དེའི་ཐོག་ནས་ངོས་འཛིན་བྱེད་བསྡད་ཀྱི་ཡོད་དེ། ང་ཚོ་ནང་པ་དེ་མ་རེད། ནང་པ་སྡིག་པ་ཆུས་འཁྲུ་ཡ་ཡོད་མ་རེད་གསུངས་པ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་དེ་འདྲ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་གསུངས་པ་རེད། ཕྱག་གིས་སེལ་ཡ་ཡོད་མ་རེད། ད་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་འཁྲུངས་བསྡད་ཀྱི་དངོས་གནས་དཔེ་བསམ་གྱིས་མི་ཁྱབ་པའི་སྐུ་ཡོན་ཞེ་པོ་ཅིག་ཡོད་དེ་འདྲ། དཔེར་ན་སྐུའི་ཡོན་ཏན་མཚན་བཟང་པོ་32་དང་དཔེ་བྱད་80་བརྒྱན་པ་དེ་འདྲ་དང་། ཐུགས་ཀྱི་ཡོན་ཏན་ཟབ་གསལ་གཉིས་སུ་མེད་པའི་ཡེ་ཤེས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད་དེ་འདྲ། མཉམ་རྗེས་ངོ་བོ་འདྲེས་ནས་ཡོད་དེ་འདྲ་གི་དེ་འདྲ་གི་ཡེ་ཤེས་དེ་ཚོ་དང་། ད་ག་ནང་བཞིན་གསུང་གི་ཡོན་ཏན་གསུང་དབྱངས་ཡན་ལག་60་ལ་སོགས་པ་དེ་ཚོ་གང་ག་ང་རང་རྒྱུད་ལ་ཚུར་སྤོས་བྱས་སྟོན་པ་སངས་རྒྱས་བཅོམ་ལྡན་ང་རང་ཚོར་ཚུར་གནང་བྱས་ཁྱེད་རང་འདི་མཁྱེན་ཨ་ཟེར་ནས་དེ་འདྲ་བྱེད་ཡ་ཡོད་རེད་ཟེར་དེ་འདྲ་གང་ཡང་བྱེད་ཡ་ཡོད་མ་རེད། ཁ་སྐད་ཅིག་བྱེད་ཡ་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་ཟེར་འདུག་ག་ཁོ་རང་གི་རྟོགས་པ་དེ་མི་གཞན་དག་ཅིག་ལ་ཕར་སྤོས་བྱས། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་བགྲེས་པ་རེད། དེ་འདྲའི་གི་ཐོག་ནས་གཞན་དག་ཅིག་ལ་ཕར་སྤོས་རེད་ཟེར་ན་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་ལས་ཁུངས་འགོ་ཁྲིད་ཀྱི་སུ་ན་དང་གྲོང་ཚོའི་འགོ་ཁྲིད་ཀྱི་སུ་དང་དེ་འདྲ་ཡིན་ན། གང་ཚོད་ཅིག་ནས་དུས་ཚོད་གཙང་མ་རེད། གང་ཚོད་ཅིག་ནས་ལོ་རྒས་པ་རེད་བྱས་བྱས་ཁོའི་རྐུབ་བཀྱག་དེ་སྤོ་ཡ་འདུག་ག་ཁོའི་རྐུབ་བཀྱག་སྒང་ལ་ཡང་མི་གཞན་དག་བཞག་གི་རེད་བྱས་བྱས་ཁོའི་གོ་ས་དེ་མི་གཞན་དག་ཅིག་ལ་སྤྲད་ཀྱི་ཡོད་རེད། ཁོའི་གནས་བབ་དེ་དང་འཇོན་ཐང་ནུས་པ་དེ་མི་གཞན་དག་ཅིག་ལ་སྤྲད་ཀྱི་ཡོད་རེད་བྱས་ནས་དུས་ཚོད་གཅིག་དང་ཆུ་ཚོད་གཅིག་སྐར་མ་གཅིག་སླེབས་ཡོང་པའི་ཁ་ཐུག་ལ་ཡང་ཁོ་འགྱུར་བ་འགྲོ་ཡ་གཅིག་ཡོང་བསྡད་ཀྱི་འདུག་ག་ད་ང་རང་ཚོ་སྐབས་རེ་ཁོ་རེ་ང་ཚོ་དཀའ་ལས་ཁོ་རེ་རྩ་བ་ཉིད་ནས་མ་བརྒྱབ་པ་བྱས་འདུག་སེ་བསྡད་བྱས་ཨ་ནི་གང་འཚམ་ཅིག་ནས་དུས་ཚོད་རེ་གཅིག་ཟིན་ཡོང་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་འཁྲུངས་བསྡད་ཀྱི་རྟོགས་པའི་ཡོན་ཏན་དེ་གི་གང་ག་ང་རང་ཚོ་ལ་ཚུར་སྤོ་འདོད་ཡག་སོང་རེད། ཚུར་གཅིག་ཤུགས་འདོད་ཡག་སོང་འདྲ་ཡོད་རེད་པས་ཟེར་ན་དེ་འདྲ་གང་ཡང་ཡོད་མ་རེད་གསུངས་པ་རེད། ད་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡག་གི་ཐབས་ཤེས་ཡོད་མ་རེད་པས། བདེ་བ་སྒྲུབ་ཡག་གི་ཐབས་ཤེས་ཡོད་མ་རེད་པས། ང་ཚོ་སེམས་ནང་ལ་ཡོད་དུས་ཉོག་གི་ཉོན་མོངས་ལ་སོགས་པ་དེ་གའི་གང་ག་ཕར་མེད་པ་བཟོ་ཡག་གི་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད་པས་ཟེར་གྱི་འདུག་ན་དེ་ཐབས་ཤེས་ཡོད་རེད། ག་རེ་རེད་ཟེར་ན་འདོད་དོ། ཆོས་ཉིད་བདེན་པ་བསྟན་ནས་གྲོལ་བར་འགྱུར་གསུངས་པ། ད་མདོ་དོན་རྡོག་རྡོག་དེ་ཐབས་ཤེས་གཅིག་ལ་ཡོད་དུས་ཉོག་དེ་ག་རེ་གནང་རྒྱུ་རེད་ཟེར་དུས་སློབ་གསོ་རྒྱག་ཡག་དེ། བཀའ་མོལ་གསུང་ཡག་དེ། སྐད་ཆ་ཤོད་ཡག་ དེ་རེད། དེ་མ་གཏོགས་གཞན་དག་ག་གེ་ཞིག་ཐབས་ཤེས་ཡོད་མ་རེད། དཔེར་ན་ང་ཚོ་སྔོན་མ་རྒན་རིན་པོ་ཆེ་རྣམ་པ་གཉིས་སྐུ་མདུན་ལ་ཡང་ཞེ་པོ་ཅིག་བཅར་བ་རེད། དཔེ་ཁྲིད་ཞུས་དེ་འདྲ་བྱས་པ་དེ་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ང་ཚོའི་རྒྱུད་ཀྱི་ལས་ངན་སྡིག་སྒྲིབ་དེ་གའི་སྒང་ག་ཕྱག་ག་ཕར་བཞེས་གནང་ཡག་གི་གསུངས་རེད་ད། ད་ནང་བཞིན་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཅིག་བྱབས་ཁྲུས་ཀྱི་གསུངས་ནས་གནང་བྱས་ཨ་ནི་ང་ཚོའི་ཅིག་སེམས་ཀྱི་དྲི་མ་དག་འགྲོ་གསུངས། དེ་ནས་ག་གེ་གནང་མི་འདུག་ག་ད་ལོ་ནས་ལོ་བསྟུད་ལོ་ནས་ལོ་བསྟུད་ནས་དཔེ་ཁྲིད་གནང་ནས་དུས་རེ་ནས་ཡང་ཅིག་དཔེ་ཡིག་གསང་བ་འདུས་པ་ཕུལ་ཐུབ་པའི་དཔེ་ཁྲིད་གནང་བྱས་དེ་འདྲས་དེ་འདྲས་རེད་དེ་འདྲས་དེ་འདྲས་རེད་ཞེས་དཔེ་ཁྲིད་གནང་བྱས་འོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཉི་མ་རེ་རེ་བཞིན་ནས་ང་ཚོའི་བསམ་བློ་ནང་ལ་ཡོད་དེ་འདྲ་གི་མི་ཤེས་པ་རེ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 ་བྱས་ནས་ཕར་བསལ་ཏེ་ཡག་ཐབས་ཤེས་བསྟན་བྱས་འདུག་འགྲོ་རྒྱུ་རེད་ད་མ་གཏོགས་ཅིག་གི་གཞན་དག་ཐབས་ཤེས་གང་ཡང་གཅིག་མི་འདུག་ག་ལྷག་པར་དུ་ང་ཚོ་ད་ལྟ་འགྲོ་བ་མི་ཆགས་བསྡད་ཀྱི་རེད་པ། མི་ཡིན་ས་མིའི་སྤྱི་ཚོགས་ས་འགྲོ་བ་མི་ཡིན་ས་དེ་ཆགས་བསྡད་ཀྱི་རེད། འགྲོ་བ་མི་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ག་རེ་ཡོད་རེད་ཟེར་ན་ང་ཚོ་དུད་འགྲོའི་སྤྱི་ཚོགས་དང་མ་འདྲེས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ག་རེ་ཡོད་རེད་བྱས་ནས་དེ་ཟེར་གྱི་འདུག་ན། གཞན་དག་གི་རྐང་པ་ལག་པ་ལ་སོགས་པ་དེ་འདྲ་དང་ཁོག་པའི་ནང་གི་སྙིང་དང་མཆིན་པ་ལ་སོགས་པ་དེ་འདྲའི་གི་ཐོག་ནས་ང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ཡང་བཤད་ཐུབ་ཀྱི་མ་རེད། གང་ག་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་རེད་པ། ད་ང་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོད་ཟེར་དུས་ང་ཚོས་གོ་བརྡ་སྤྲོད་ཡག་གི་ནུས་པ་ཡག་པོ་ཞེ་པོ་ཅིག་སྐད་རིགས་དེ་བེད་སྤྱོད་བཏང་བྱས་སྐད་དེ་བེད་སྤྱོད་བཏང་བྱས་ཨ་ནི་སོ་སོའི་སེམས་ནང་ལ་ག་རེ་བསམ་བསྡད་ཡོད་མེད། ག་རེ་དྲན་གྱི་ཡོད་མེད། གནད་དོན་ག་རེ་འགྲེལ་བཤད་རྒྱག་དགོས་ཡོད་མེད། འོ་ད་འདི་ང་ཚོ་འགྲོ་བ་མི་ལ་ཡང་སྐད་ཅིག་བེད་སྤྱོད་བཏང་ཡོད་རེད་པ། ཁ་ཅིག་བེད་སྤྱོད་བཏང་བྱས་སྐད་ཆ་བཤད་ནས་ཅིག་བཤད་ཡག་འདུག་ག་དེའི་ཐོག་ནས་ང་ཚོས་བེད་སྤྱོད་བཏང་བྱས་དགེ་རྒན་ངོས་ནས་ཆ་མཚོན་ན་འདྲ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ངོས་ནས་ཆ་མཚོན་པ་ཡིན་ན་ཡང་ཁོ་རང་ལ་ཡང་བཀའ་མོལ་ཡག་པོ་ཞེ་པོ་ཅིག་གསུང་ཡག་གི་ནུས་པ་ཅིག་དཔེར་ན་བ་ཕྱུགས་གླང་པོ་དང་མ་འདྲ་བའི་བཀའ་མོལ་གསུང་ཡག་གི་སྐད་ཆ་ཤོད་ཡག་གི་ནུས་པ་ཞེ་པོ་ཅིག་ཡོད་རེད་པ། འོ་ད་སྐད་ཆ་ཤོད་ཡག་དེ་དང་བཀའ་མོལ་གསུང་ཡག་གི་འདི་དེ་རེད་ཕ་གི་ཕ་གི་མ་རེད་དེ་འདྲས་ད་ཕི་འདྲས་ད་ཟེར་དེ་འདྲས་ཀྱི་གོ་བརྡ་སྤྲོད་ཡག་གི་ཐུན་མོང་མ་ཡིན་པའི་ཐབས་ཤེས་ཞེ་པོ་ཅིག་གི་སྟེང་ནས་ཨ་ནི་ང་ཚོ་བསམ་བློ་ནང་ལ་ཡང་གནད་དོན་རྩ་བ་ཉིད་ནས་མི་ཤེས་པ་གཅིག་ནས་ཤེས་པ་ཆགས་འགྲོ་ཡག་གཅིག་དང་ཤེས་པ་ཉུང་ཉུང་གཅིག་ནས་ཤེས་པ་མང་པོ་ཆགས་འགྲོ་ཡག་གཅིག་དང་ཤེས་པ་རགས་པ་རགས་པ་རེ་གཅིག་གི་སྟེང་ནས་ཡང་ཤེས་པ་གཏིང་ཟབ་པོ་ཞེ་པོ་ཅིག་ཆགས་འགྲོ་ཡག་བྱས་བྱས་དེ་ཡོངས་རྫོགས་ལོ་གང་གའི་བདག་པོ་དེ་ང་ཚོ་ངག་ནས་མར་སྐད་ཆ་བཤད་ནས་གོ་བརྡ་སྤྲད་ནས་ཅིག་བྱེད་ཡག་ཅིག་ཡོང་བསྡད་ཀྱི་འདུག་ག་སྔ་མོ་ང་ཚོ་བརྡ་ལ་ཡང་ངག་གི་བརྡ་མ་གཏོགས་ཧ་ལམ་མེད་དེ་ཡོད་གི་སོ་ཅི་རེད་ད། སྒྲ་བཤད་བྱས་སྐད་ཆ་བཤད་ནས་གོ་བརྡ་སྤྲད་ནས་བའི་སྐད་ཆ་ཤོད་རེས་བརྒྱབ་བྱས་དེ་འདྲས་ཀྱི་སྟེང་ནས་དོན་དག་གཅིག་གི་བཟང་ངན་བདེ་སྡུག་ག་རེ་ཡིན་ནའི་ལས་གསེད་བཀྲོལ་བྱས་ནས་གསལ་བཤད་བརྒྱབ་ནས་འགྲོ་ཡག་གི་གོ་བརྡ་དེ་འདྲས་ཅིག་མ་གཏོགས་མེད་དེ་ཡོད་སོ་ཅི་རེད་བ། ད་དེ་རིང་ཁ་སང་ང་ཚོ་ཡང་ལུས་ཀྱི་བརྡ་བྱས་སླེབས་ཀྱི་ཡོད་རེད། དཔེར་ན་ང་ཚོ་ད་བརྙན་འཕྲིན་གྱི་ནང་ལ་ཡ་ལག་པ་ལག་གཡུག་བྱས་བྱས་འཛམ་བུ་གླིང་གི་གནས་ཚུལ་ཆ་ཚང་ལོག་མར་འགྲེལ་བཤད་རྒྱག་ཅིག་ཡོང་བསྡད་ཀྱི་འདུག་བ། དེ་སོང་ང་ཚོ་དུད་འགྲོ་དང་མ་འདྲེས་པའི་ང་ཚོ་འགྲོ་བ་མི་ལ་ཡང་རྣམ་དཔྱོད་ཟེར་ནི་མི་འདུག་ཀླད་པ་ཟེར་ནི་མི་འདུག་དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་ལུས་རྟེན་འདི་དང་འབྲེལ་བའི་སྟེང་ནས་མིའི་ལུས་རྟེན་འདི་དང་འབྲེལ་བའི་སྟེང་ནས་ང་ཚོ་ལ་ཡང་རྣམ་དཔྱོད་ཀྱི་རྩལ་དེ་འདྲས་ཤིག་ཡོང་བསྡད་ཀྱི་ཡོད་ཙང་ད་དེའི་སྟེང་ནས་གོ་བརྡ་སྤྲོད་ཡག་ནུས་པ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ང་ཚོ་ལ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་ག་རེ་ཟེར་ན་དེ་དང་བཀའ་མོལ་གསུང་ཡག་དེ་སློབ་གསོ་རྒྱག་དེ་རེད། དེ་སོང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡག་དེ་བཀའ་མོལ་གསུང་ཡག་སློབ་གསོ་རྒྱག་དེ་དེ་རེད་གསུངས་པ། དེ་སོང་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་ནས་ཆོས་ཉིད་བསྟན་ཡག་བདེན་པ་བསྟན་ཡག་དེ། ད་སློབ་གསོ་ཞིག་བརྒྱབ་མི་ལ་བཀའ་མོལ་ཅིག་གསུངས་གནད་དོན་དེ་འདྲས་དེ་འདྲས་དང་དེ་འདྲས་དེ་འདྲས་མ་བཏང་ཞེས་ནས་ལེགས་དང་ཉེས་དབྱེ་འབྱེད་བཏང་ཡག་གི་སྐད་ཆ་བཤད་པར་བྱེད་པ་ལ་ཡང་ཨ་ལས་སྔོན་ལ་རང་ཉིད་ཀྱིས་ཤེས་དགོས་འདུག་ག་རང་ཉིད་ཀྱིས་མ་ཤེས་པ་ལ་ཡང་མི་ལ་ཕར་བསྟན་གྱི་ཡིན་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་སོང་། ང་ཚོ་སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་རྩ་བ་ནང་གསུངས་ཞུ་བ། ཐབས་བྱུང་དེ་རྒྱུ་ལྐོག་གྱུར་པ་དེ་འཇལ་བ་ནི་དཀའ་བ་ཡིན་གསུངས་པ་རེད། སོ་སོ་ལ་ལྐོག་ཏུ་གྱུར་ཅིག་ག་གེ་གོ་ཚུགས་ཀྱི་མེད་ན་མི་ལ་ཅིག་བཤད་ག་འགྲོ་དགོས་བྱུང་ན་ཚོད་ལ་མ་ཚོད་ཅིག་ལབ་ཞུ་རྒྱུ་རེད་མ་གཏོགས་ཅིག་གིས་གཏན་འཁེལ་བ་སྤུས་དག་པོ་ཅིག་ལབ་ཐུབ་ཡག་ཅིག་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་སོང་། ཨ་ལས་མི་ལ་བཤད་པའི་སྔ་དྲོ་ལ་ཡང་སོ་སོ་རང་ཉིད་ཀྱིས་ཅིག་ཤེས་དགོས་འདུག་ག་དེ་ལ་ཅིག་རྩད་གཅོད་དང་སློབ་སྦྱོང་བྱས། དྲི་མ་དང་མ་སོང་ནས་ཅིག་སྣུམ་བྱས་ལྕགས་ལྕགས་བྱས་བྱས་བསམ་བློ་བཏང་བྱས། དེ་ཡིན་ན་ཡིན་དགོས་པའི་རྒྱུ་མཚན་ག་རེ་ག་རེ་རེད། དེ་མེད་ན་མེད་དགོས་པའི་རྒྱུ་མཚན་ག་རེ་བྱས་བྱས་རྩད་གཅོད་བཏང་ནས་ང་ཚོ་འགྲོ་ཡ་རེ་ཅིག་དགོས་འདུག་ག་དེ་སོང་ད་ང་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བྱས་ནས་ང་ཚོ་འགྲོ་བ་མི་ལ་ཡང་སུ་གཅིག་དང་མ་འདྲེས་པའི་ཅིག་ད་བསམ་བློ་བཏང་ཡག་གི་ནུས་པ་ཞེ་པོ་ཅིག་ཡོད་དུ་ཡོད། བསམ་བློ་བཏང་ཡག་གི་ནུས་པ་དེ་ཡི་སྟེང་ནས་ཁོ་ཅིག་སེམས་ནང་ལ་ཇི་ལྟར་དྲན་བསྡད་པ་དེ་སྐད་ཀྱི་བརྡ་དེའི་སྟེང་ནས་མར་སྐད་སྒྲ་སྤྲད་ནས་ཅིག་བཤད་ཡོང་དུས་ད་དེ་བ་ཕྱུགས་ལ་མི་འདུག་བྱ་བྱིའུ་ལ་མི་འདུག་ག་གེ་ལྟ་ཡག་ལ་སོགས་པ་ག་གེ་ལ་མེད་དུ་ཡོད་ཀྱི་ང་ཚོ་འགྲོ་བ་མི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རང་ཡོད་དུ་ཡོད་དེ་འདི་ཆགས་བསྡད་ཀྱི་རེད། དཔེར་ན་ང་ཚོ་བ་ཕྱུགས་གཅིག་ཁོག་པའི་ནང་དུ་བ་ཞིག་ཞེ་པོ་ཅིག་ན་གི་ཡོད་ན་ང་ན་གི་སྨན་ཁང་ལ་ཁྲིད་རོགས་ཞེས་སྨན་སྟེར་རོགས་ཞེས་ཞེས་དེ་འདྲས་ཀྱི་གོ་བརྡ་སྤྲོད་ཡག་གི་སྐད་ཡོད་མ་རེད་པ། གདོང་མགྱོགས་པོ་རེ་ཞིག་བསྟན་བྱས་བསྡད་ཨ་ནི་སྦྱིན་བདག་གིས་དེ་ན་གི་ཡོད་ཀྱི་འདྲ་སང་སང་གི་ཧ་དྲག་གོ་སོང་ན་དེ་གི་སྨན་ཁང་ལ་ཅིག་ཁྲིད་ཀྱི་རེད་མ་གཏོགས་ཧ་མ་གོ་ན་ཧ་ལམ་ད་ལྟོགས་སྐྱོན་འདྲ་བ་ཞིག་རེད། ད་ང་ཚོ་མི་ཡིན་ན་སྐད་དེའི་ཐོག་ནས་གོ་བརྡ་སྤྲད་ཅིག་ད་ང་དེ་རིང་འདི་ཁོག་པ་ནང་ལ་ཡང་ཞེ་པོ་ཅིག་ན་གི་འདུག་བདེ་པོ་བྱུང་ནི་མི་འདུག་ན་གི་འདུག་ཨ་ནི་ང་ལ་འདུག་ཅེས་སྨན་ཞིག་སྤྲད་ན་འགྲིག་གི་རེད་པས། ཡང་མིན་ན་ང་སྨན་ཁང་ལ་རོགས་པ་བྱས་ན་འགྲིག་གི་རེད་པས་ཞེས་ནས་སོ་སོའི་སེམས་ཀྱི་ནང་གི་དཀའ་ངལ་སེམས་ཀྱི་ནང་གི་སྡུག་བསྔལ་དེ་སྐད་ཀྱི་བརྡ་དེའི་ཐོག་ནས་མི་ལ་ཕར་ར་སྤྲོད་བྱས་རྗེས་ཨ་ནི་ཕར་ཕྱོགས་དེ་རང་ད་ལ་དྲན་གྲོགས་ལ་དྲན་བྱས་དེ་འདྲས་ཅིག་གི་སྟེང་ནས་སོ་སོའི་ད་ལྟ་ཁོག་པ་ནང་ལ་ཡོད་དེ་འདྲ་དཀའ་ངལ་དེ་ཕར་སེལ་ཡག་གི་ཐབས་ཤེས་ཅིག་ང་ཚོ་འགྲོ་བ་མི་ལ་བཙལ་འདུག་ག་དེ་གང་ག་གི་དེ་ནས་རེད་ཟེར་ན་འདོད་དོ། སྐད་དེ་བེད་སྤྱོད་བཏང་ཞེས། ད་ག་ནང་བཞིན་དེ་རིང་ཁ་སང་ང་ཚོ་སྤུ་གུ་མང་པོ་ཞིག་སློབ་གྲྭར་བཏང་བསྡད་ཀྱི་ཡོད་རེད། སློབ་གྲྭར་བཏང་དུས་རྒན་ལགས་ཀྱིས་ཅིག་ལུས་ཀྱི་རྣམ་འགྱུར་མ་འདྲ་ཞིག་བསྟན། གཞན་དག་ཅིག་གི་སྟེང་ནས་རྫུ་འཕྲུལ་རིགས་མ་འདྲ་ཞིག་གི་སྟེང་ནས་སྤུ་གུ་དེ་དང་པོ་དཔེ་ཀ་ཁ་ལ་སོགས་པ་གང་ཡང་མ་ཤེས་ཅིག་ནས་གཞུག་གུ་དཔེ་སློབ་གྲྭ་ཆེན་མོ་མཐོང་ཐུབ་ཡག་གི་དེ་འདྲས་ཀྱི་ཆུ་ཚད་མཐོ་པོ་ཅིག་ལ་སྐྱེལ་ཤོག་ཡག་ཅིག་དགེ་རྒན་ག་འདྲས་བཟོ་གི་ཡོད་རེད་ཟེར་ན་འདོད་དོ། དགེ་རྒན་གྱིས་སྐད་བཤད་ཡག་དེ་རེད་འདུག་ག་འདི་འདུག་ཟེར་ད་འདི་ཕན་ཆད་ཟེར་ད་ཟེར་ངག་གི་གོ་བརྡ་དེའི་སྟེང་ནས་གོ་བརྡ་སྤྲོད་ཡག་དེའི་སྟེང་ནས་ང་ཚོས་ཅིག་བརྡ་སྤྲད་ནས་དེ་འདྲས་ཅིག་གི་སྟེང་ནས་གསལ་བཤད་རྒྱག་དེའི་སྟེང་ནས་སྤུ་གུ་ཉི་མ་རེ་རེ་བཞིན་ནས་ཟླ་བ་རེ་རེ་བཞིན་ནས་ལོ་རེ་རེ་བཞིན་ནས་སློབ་སྦྱོང་ཡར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 ་འགྲོ་ཡག་ཅིག་ཨ་ནི་གཞུག་གུ་ལ་ཡང་སློབ་གྲྭ་ཆེན་མོའི་ཆུ་ཚད་བར་དུ་སླེབས། སློབ་གྲྭ་ཆེན་མོའི་ཆུ་ཚད་སླེབས་པ་ཙམ་དུ་མ་ཟད་པ་དཔེ་ཡི་གེ་ཞིབ་འཇུག་སློབ་མ་དང་མཁས་པ་ཆེན་པོ་དང་དགེ་རྒན་ཆེན་པོ་དང་དེ་འདྲས་ཀྱི་ཆུ་ཚད་ལ་ཡང་སླེབས་ཐུབ་ཡག་ཅིག་བཟོ་ཐུབ་ཡག་ཅིག་ཡོད་རེད་པ། དེ་གས་རང་ངག་གི་རྣམ་འགྱུར་དེ་ཐོག་ནས་སླེབས་བསྡད་ཀྱི་ཡོད་རེད་གསུངས་པ་རེད། དེ་རེད། ད་མི་ལ་སློབ་གསོ་ཡག་ཆགས་བསྡད་ཀྱི་ཡོད་རེད། ད་སློབ་གསོ་རྒྱག་མ་ཤེས་པ་ལ་ཡང་ཨ་ལས་སོ་སོས་ཅིག་ཤེས་དགོས་འདུག་ག་ཅིག་མ་ཤེས་པ་ལ་ཡང་སློབ་གསོ་ག་འདྲས་རྒྱག་དགོས་ཅིག་ངས་ཤེས་ཀྱི་མེད། ཁྱེད་རང་ད་ག་ད་ཟེར་འདུག་སེ་ལབ་ཤེས་པས་འགྲིག་གི་ཡོད་མ་རེད། དེ་གི་ཉན་སྡོད་མཁན་དེ་གས་ཀྱིས་ཅིག་ཤེས་རོགས་བྱས་ན་བསམ་བྱས། གོ་ཆོད་ཚོད་རོགས་བྱས་ན་བསམ་བྱས། དེ་ཉན་ག་ཡོང་པ་རེད་མ་གཏོགས་ཅིག་གིས་དེ་རིང་དེ་དོན་ལ་ད་ག་ཡོང་པའི་མ་རེད། ལྟོ་ཆས་ཟ་ག་ཡོང་པའི་མ་རེད། ལྷ་མོ་དེ་འདྲས་ད་ཅིག་གཞན་ལ་ད་དེ་ཉན་ག་ཡོང་པ་མ་རེད། ཆོས་ཀྱི་ནང་དོན་ག་འདྲས་ཡིན་མིན་རྩད་གཅོད་བྱས་ན་འདི་ག་འདྲས་རེད་བསམ་བྱས་ང་ཚོ་ཉན་ག་ཡོང་པ་རེད། ཨ་ནི་ཕར་འགྲེལ་བཤད་རྒྱབ་གོ་བརྡ་ཞིག་སྤྲད་ཞུ་དུས། དཔེར་ན་ང་ཚོ་ཁ་སང་རང་ལ་ཆ་བཞག་ད། ཁ་སང་ང་ཚོ་དེ་འདྲའི་མ་གོ་བརྡ་རེ་སྤྲད་ཡོད་མེད་ཁ་ཐུག་ལ་འདུག་ཨོ་འདིའི་དོན་དག་འདི་རེད་ཤག་ཕ་གི་ཕ་གི་རེད་ཤག་བསམ་ཅིག་སེམས་ནང་ལ་ལྷང་ལྷང་ལྷང་ལ་ཡ་འཆར་རྒྱུ་འདུག་ང་ཚོ་ཉན་མཁན་ཚོའི་ངོས་ནས་བཤད་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བཏང་ནས་ཅིག་ཀླད་པའི་ནང་ལ་ཅིག་སླེབས་རྒྱུ་ཡོད་རེད། ཤོད་མཁན་གྱི་བླ་མའི་ངོས་ནས་ཆ་མཚོན་པ་ཡིན་ན་ཡང་སོ་སོའི་རྒྱུད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བཏང་བྱས་དེ་ཡི་སྟེང་ནས་མ་དུས་ཆེན་ལ་མ་ཞེ་པོ་ཅིག་བཤད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་དེ་སོང་ད་ཆོས་དེ་ཡང་སློབ་གསོ་རྒྱག་དེ་དེ་ཆགས་བསྡད་ཀྱི་ཡོད་རེད་གསུངས་པ་ད། ད་དེའི་སྔ་རོལ་དུ་སོ་སོས་ཨ་ལས་ཅིག་ཤེས་དགོས་ཀྱི་ཡོད་རེད། ད་ཕ་གིར་ཅིག་ཆོས་ཅིག་བསྟན་ཅིག་བྱེད་པ་ཞིག་ལ་ཡིན་གཅིག་མིན་གཅིག་གིས་ཅིག་ཤེས་དགོས་ཀྱི་འདུག་ག་བླ་མ་རང་ཉིད་ཀྱིས་ཅིག་མ་ཤེས་པ་ཡང་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཆོས་ཡག་པོ་ད་ག་རང་མོ་ཞིག་གསུངས་ཤོག་རེད། ཧ་ལས་པའི་ཡག་པོ། དེ་རིང་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྟོན་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྟོན་པ་དེ་གས་ཀྱི་ནང་ནས་དངོས་གནས་རྫིག་ཤོས་ཅིག་རྫིག་ཤོས་ཅིག་ད་ཡག་ཤོས་ནང་གི་ཡག་ཤོས། བཀའ་མོལ་དཔེ་གཏིང་ཟབ་པོ་སེམས་ལ་ཕན་པོ། ལོ་མང་པོ་ཕྱིན་པ་ཡིན་ན་ལ་འགྱུར་བ་གཏོང་མ་དགོས་ཡག་གི་དེ་འདྲ་གི་བཀའ་མོལ་གཏིང་ཟབ་པོ་གསུང་ཐུབ་མཁན་དེ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་དེ་ལས་མ་གཏོགས་མི་འདུག་ག་སྟོན་པ་མང་པོ་ཞེ་པོ་ཅིག་འདུག་སྟེ། བཀའ་མོལ་ཡག་པོ་ད་ག་རང་ཅིག་གསུང་ཐུབ་མཁན་ཅིག་ང་ཚོ་སྟོན་པ་མ་གཏོགས་རྩ་བ་ཉིད་ནས་མི་འདུག་ག་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་བཀའ་མོལ་ཡག་པོ་ད་ག་རང་ཅིག་གསུང་ཐུབ་ཡག་དེ་ཁོ་རང་ལ་ཨ་མ་མ་འདྲ་རེ་ཞིག་ཡོད་རེད་པས། ལུང་པ་མ་འདྲ་རེ་ཞིག་ཡོད་རེད་པས། ཡང་ན་ཁོ་རང་གི་སྨན་མ་འདྲ་རེ་ཞིག་ཟས་པ་རེད་པས། ཡང་ན་ཁོ་རང་གི་ཆུ་མ་འདྲ་རེ་ཞིག་བཏུང་བྱས། ཨ་ནི་ཤེས་རབ་ཞེ་པོ་ཅིག་འཕེལ་བྱས། དེ་འདྲ་ཞིག་གི་སྟེང་ནས་ང་ཚོ་ལ་ཡང་བཀའ་མོལ་གཏིང་ཟབ་པོ་དངོས་གནས་དཔེ་མི་ཚེ་ཁོ་རང་ལ་ཕན་ཐོགས་མཁན་བཀའ་མོལ་དེ་འདྲ་གསུང་ཐུབ་ཡག་ཆགས་པ་སོང་དེ་འདྲ་གང་ཡང་མ་རེད་གསུངས་པ་རེད། ཁོ་རང་ཡང་སྔ་མོ་ནང་བཞིན་ཡང་ང་ཚོ་ནང་བཞིན་བྱས་ནས་དགེ་རྒན་བསྟེན་ནས་ཡང་སློབ་སྦྱོང་བྱས་ནས། དགེ་རྒན་གཅིག་བསྟེན་བྱས་དེའི་སྐུ་མདུན་ལ་ཡང་སློབ་སྦྱོང་བྱས་དེ་འདྲས་བྱས་བྱས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ལྟའི་གནས་ཚད་དེ་འདྲས་ཅིག་ལ་ཡང་ཕེབས་སོང་བ་རེད་ཞེས་ནས་འོ་ད་དེ་ཆགས་འགྲོ་གི་འདུག་ག་ད་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཡོན་མང་པོ་ཞེ་པོ་ཅིག་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དངོས་གནས་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་རྗེས་དྲན་གྱི་ཆོ་འཕྲུལ། ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཞེས་ནས་དངོས་གནས་དཔེ་ཡོན་ཏན་ཞེ་པོ་ཅིག་ཡོད་དེ། ད་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་དུ་འཇོག་གི་ཡོན་ཏན་གྱི་ནང་ནས་ང་ཚོ་སྟོན་པ་ཡང་རྗེས་དྲན་ཞུ་ཡང་ཟེར་གྱི་ནས་འདྲ། ཁ་སང་ང་ཚོ་ཚེས་པ་15ཉིན་ཀ་སྟོན་པའི་དུས་ཆེན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དྲུག་པ་ཚེས་4གྱི་སྐབས་ང་ཚོ་ཆོས་འཁོར་བསྐོར་བའི་དུས་ཆེན་ཆགས་ཡོང་གི་ཡོད་རེད། དེ་འདྲའི་གི་ཐོག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་རྗེས་དྲན་ཞུ་ཡག་གི་ཨང་ཀི་དང་པོར་དེ་སྟོན་པའི་ཐུགས་རྒྱུད་ལ་ཡོད་དུ་འཇོག་གི་ཡོན་ཏན་གཉིས་པོ་དེ་རེད་འདུག་ག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡག་གི་ཐབས་ཀྱི་ཆ་ལ་འགྲོ་བསྡད་མཁན་གྱི་ཡོན་ཏན་གཅིག་དང་། སྟོང་ཉིད་རྟོགས་པའི་ཤེས་རབ་ཞེས་ནས་ཤེས་རབ་ཀྱི་ཆ་ལ་འགྲོ་བསྡད་མཁན་གྱི་དེ་འདྲའི་གི་ཡོན་ཏན་གཅིག་བྱས་བྱས་ད་རིགས་མི་འདྲ་བ་ཅིག་གཉིས་བྱས་བྱས་དེ་འདྲའི་གི་ཐོག་ནས་ཡོང་བསྡད་ཀྱི་འདུག་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་མར་བཀའ་སློབ་དུ་མ་སོང་ནས་མར་གནང་བཀའ་མོལ་དེ་འདྲའི་ཡག་པོ་ད་ག་མི་གསུང་ཆོས་དེ་འདྲའི་བསྟན་དེ་འདྲའི་བྱས་ཡིན་པའི་ཁ་ཐུག་ལ་ཡང་ང་ཚོས་སྟོན་པ་སངས་རྒྱས་བཅོམ་ལྡན་འདས་མིག་ཤེས་ཀྱིས་མཇལ་ཐུབ་ཚོད་ཅིག་དང་མཐོང་ཐུབ་ཚོད་ཅིག་གི་སྟེང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་སློབ་མར་གནང་ཡག་ཅིག་མ་བྱུང་བ་ཡིན་ན། ཨ་ནི་ཡང་ང་ཚོས་སྟོན་པ་རྩ་བ་ཉིད་ནས་མཇལ་མ་ཐུབ་པ་ཡིན་ན་ཡང་ང་ཚོས་སྟོན་པའི་གསུང་དེ་གི་གོ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོས་རྒན་རིན་པོ་ཆེ་རྣམ་པ་གཉིས་ང་ཚོའི་མི་ཐོག་འདི་དང་ང་ཚོའི་མི་རིགས་བོད་པ་རང་གི་སྐད་རིགས་དང་བཅས་པ་སྟེང་ནས་སོ་སོའི་མི་རིགས་དང་རང་གི་སྐད་རིགས་དང་བཅས་པ་སྟེང་ནས་སོ་སོའི་མི་རིགས་དང་སྐད་རིགས་མཐུན་པར་བྱེད་དང་སོ་སོའི་མི་རིགས་གོམས་གཤིས་མཐུན་པ་ཁྲག་དང་བཅས་པ་གང་ག་གཅིག་པ་གཅིག་རྐྱང་གཅིག་གི་ཐོག་ནས་ཐུགས་མཐུན་གཅིག་པར་གཅིག་གི་སྟེང་ནས་དེ་འདྲའི་གཅིག་གི་རྣམ་པ་ལ་ཕེབས་ཏེ་མེད་པ་བྱས་བྱས་དཔེ་ཡི་མི་མངོན་ནམ་མཁའི་དབྱིངས་ནས་གསུང་སྒྲ་གྲགས་སྡོད་ཡག་སོ་ད་དེ་འདྲ་བྱས་ནས་ཡང་ང་ཚོས་མཇལ་ཐུབ་ཡག་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་སོང་། མ་གཞི་སངས་རྒྱས་ཀྱི་གསུང་ལ་ཡང་མི་མངོན་པའི་ནམ་མཁའི་དབྱིངས་ནས་རྡོ་རྗེའི་སྒྲ་དེ་འདྲ་མང་པོ་སྟོང་པ་ཉིད་ཀྱི་སྒྲ་དེ་འདྲ་མང་པོ་གྲགས་སྡོད་ཡག་ཅིག་ཡོང་ཡོང་བསྡད་ཀྱི་ཡོད་རེད་དེ། རྩ་བ་གདུལ་བྱ་དེ་ལ་ཡང་གདུལ་བྱ་དེའི་གཅིག་རིགས་དང་མཐུན་པར་ཅིག་གི་སྟེང་ནས་གཟུགས་སྐུ་སྐུ་ལ་བཞག་ཡག་ཅིག་ཨ་ལས་ཅིག་ཞལ་དང་ཕྱག་དང་དེ་འདྲས་བྱས་ནས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་དེ་འདྲ་གི་དེ་འདྲས་ཀྱི་སྐུ་ལ་ཚུར་ལྡང་ཡག་གི་གཟུགས་སྐུ་གཞན་དོན་གཟུགས་སྐུ་བྱས་ནས་དེ་འདྲས་ཀྱི་སྐུ་ལ་ཚུར་ལྡང་ཡག་གི་ཅིག་ནུས་པ་ཅིག་མ་བྱུང་པ་ཡིན་ན་ཨ་ནི་ང་ཚོས་མཇལ་ཐུབ་ཡག་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་སོང་། དཔེར་ན་རྒན་རིན་པོ་ཆེ་རྣམ་པ་གཉིས་ལྟ་བུ་ཅིག་ཆ་མཚོན་པ་ནི་ང་རང་ཚོར་མི་རྒྱུད་གཅིག་པ་རྒྱུད་གཅིག་པ་བོད་པ་རང་ཡིན་པ་སྐད་རིགས་གཅིག་པ་ཡིན་པ། དེ་འདྲས་ཀྱི་གཅིག་རྣམ་པ་གཅིག་ལ་མ་བསྟན་མ་གཞི་སངས་རྒྱས་ཀྱི་ངོ་བོ་བྱས་ནས་སངས་རྒྱས་ཚར་རེད་དེ། དེ་འདྲས་ཀྱི་རྣམ་པ་གཅིག་ལ་མ་བསྟན་བྱས་ཕེབས་ཏེ་མེད་ན་ཨ་ནི་ང་ཚོས་ཡང་མཇལ་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། དེ་བྱས་དུས་རྒན་རིན་པོ་ཆེའི་ཐུགས་རྒྱུད་ལ་ཡོད་དུ་ཉོག་གི་རྟོགས་པ་རེད། བཀའ་མོལ་གྱི་ནང་དོན་རེད། དེ་ཚོ་གང་ང་ཚོས་མར་ལེན་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་། ད་སོ་སོ་དང་མི་རིགས་གཅིག་པ་སྐད་རིགས་གཅིག་པ་གོམས་གཤིས་གཅིག་པ། དེ་འདྲའི་གཅིག་གི་སྤྲུལ་པའི་རྣམ་པར་ཅིག་མར་བསྟན་བྱས་ཕེབས་ཡོང་དུས་ཨ་ནི་ཡང་ང་ཚོ་མིག་གིས་མཐོང་ཨ་མཆོག་དེས་གོ། སྐད་ཀྱི་ཐོག་ནས་དཀའ་ངལ་ཞིག་གང་མེད་པ་བྱས། གོམས་གཤིས་ལ་སོགས་པ་དེ་འདྲའི་གི་ཐོག་ནས་དཀའ་ངལ་འདྲ་མི་འདྲ་མེད་པ་བྱས་བྱས་ང་ཚོ་འགྲོ་ཡག་ཅིག་སླེབས་ཡོང་དུས་ཨ་ནི་ང་ཚོ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དཔེ་མི་སྲིད་ཡག་པོ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་སངས་རྒྱས་ཚང་ནས་སྒྲུབ་ཡག་གི་དམིགས་ཕུགས་དེ་ག་རེ་ཆགས་འདུག་ཟེར་ན་གཞན་དོན་ཆགས་རེད། གཞན་དོན་བྱེད་པ་ལ་ཡང་གཟུགས་སྐུ་སྐུ་ལ་ལྡང་དགོས་ཀྱི་ཡོད་རེད། གདུལ་བྱ་དེ་ལ་སྣང་ཐུབ་ཚོད་ཅིག་གདུལ་བྱ་དེ་དང་རྣམ་པ་འདྲ་བ་ཅིག་དང་ཁོག་སོ་མ་བལྟས་པ་ཡིན་ན་དེ་དང་གཅིག་ཁ་མཉམ་ལག་མཉམ་དུ་གཅིག་གི་སྟེང་ནས་ཕེབས་ཐུབ་མཁན་གྱི་དེ་འདྲས་ཀྱི་རྣམ་པ་ཅིག་གི་སྟེང་ནས་གཞན་དོན་མཛད་ན་མ་གཏོགས་དཔེ་འབྲལ་མ་ཐུབ་པའི་རྡོ་རྗེའི་རང་བཞིན་ཅན་ཡེ་ཤེས་ཀྱི་རང་བཞིན་ཅན་དེ་འདྲས་ཀྱི་སྐུ་གཅིག་ངོ་ལ་ཕར་ལྡང་བྱས་བསྡད་ཤེས་ན་ང་ཚོས་འགྲིག་གི་ཡོད་མ་རེད། རྒྱུ་མཚན་དེ་འདྲས་སོང་ཙང་སངས་རྒྱས་ཀྱི་སྐུ་ལ་ཡང་ཁག་གཉིས་ཡིན་གསུངས་པ་རེད། རང་དོན་ཆོས་ཀྱི་སྐུ་ཟེར་ཡག་གཅིག་དང་གཞན་དོན་གཟུགས་ཀྱི་སྐུ་ཟེར་ཡག་གཅིག་ཁག་གཉིས་ཡིན་གསུངས་པ་རེད་ད། རང་དོན་ཆོས་ཀྱི་སྐུ་ཟེར་ཡག་དེ་ང་ཚོའི་མིག་ཤེས་ཀྱིས་མཇལ་མ་ཐུབ་ཡག་གི་ད་གདུལ་བྱའི་མིག་ཤེས་ལ་དངོས་སུ་སྣང་དུ་མི་རུང་བའི་སངས་རྒྱས་སྐུ་དེ་ཚོ་ལ་ཡང་རང་དོན་ཆོས་སྐུ་ཞེས་ནས་མིང་དེ་བཏགས་པ་རེད། ད་ང་ཚོའི་མིག་ཤེས་ལ་དངོས་སུ་མཇལ་ཐུབ་ངེས་ཤེས་པའི་སངས་རྒྱས་ཀྱི་སྐུ་དེ་ཚོ་ལ་ཡང་གཞན་དོན་གཟུགས་སྐུ་ཞེས་ནས་དེ་གནང་གསུངས་པ་རེད་པ། ད་གཞན་དོན་གཟུགས་སྐུ་གདུལ་བྱའི་ཁམས་བསམ་པ་བག་ལ་ཉལ་མོས་པ་ཇི་ལྟ་བ་བཞིན་དུ་དཔེ་ཆུ་ནང་ལ་ཟླ་བ་ཤར་བ་ནང་བཞིན་ནས་རྩོལ་མེད་པའི་ཅིག་གི་སྟེང་ནས་ཤར་ཐུབ་ཡག་སྐུ་དེ་རིགས་དང་པོར་ཕྱིན་པ་ལ་ཡང་ཨ་ལས་སྔོན་ལ་ཡང་ བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གཙོ་བོར་གྱུར་པའི་ཐབས་ཀྱི་ཆ་དེ་ག་ལ་ཡ། ད་ང་ཚོས་ལག་ལེན་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་སོང་རེད། ཐབས་ཀྱི་ཆ་ང་ཚོ་དེ་གཞན་དག་ག་གེ་ཅིག་མ་རེད་ད། སེམས་པ་བཟང་པོའི་རིགས་དེ་ག་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་དེ་ཚོ་རེད། ཐེག་ཆེན་བློ་སྦྱོང་གི་ཉམས་ལེན་སྐོར་དེ་ཚོ་དང་། སྙིང་རྗེ་ཆེན་པོའི་སྐོར་དེ་ཚོ་དང་། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐོར་དེ་ཚོ་དེ་ཚོ་བྱས་ནས་དེ་དག་ལ་ཉམས་ལེན་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་སོང་བ་རེད། གདུལ་བྱའི་མིག་ཤེས་ལ་དངོས་སུ་སྣང་རུང་གི་སྟེང་ནས་གཟུགས་སྐུ་གཅིག་དེ་གདུལ་བྱའི་མིག་ཤེས་ལ་སྣང་ཐུབ་ཀྱི་ཡོད་རེད་དེ། གཟུགས་སྐུ་དེས་ང་རང་ཚོའི་ཁམས་དང་བསམ་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཆོས་བསྟན་པར་བྱེད་པ་ལ་ཡང་གཅིག་ཤེས་པའི་སྟེང་ནས་བསྟན་དགོས་དུས་དུ། ཡིད་ནང་ལོགས་ཡི་གེ་ཡེ་ཤེས་ཆོས་སྐུ་དང་བཅས་ཤེས་བྱ་ཇི་བཞིན་ཤེས་པ་ལ་ཡང་སྒྲིབ་བྱེད་ཀྱི་དྲི་མ་མཐའ་དག་ལ་ཕར་ཟད་ནས་ཀུན་རྫོབ་པ་དང་དོན་དམ་པའི་ཆོས་ཐམས་ཅད་ལ་གང་ལག་མཐིལ་ལ་སྐྱུ་རུ་ར་བཞག་པ་ནང་བཞིན་ནས་ཆ་ཚང་ཤེས་ཐུབ་མཁན་གྱི་སྐད་ཅིག་གཅིག་ལ་ཐམས་ཅད་གང་ག་མཁྱེན་ཐུབ་མཁན་གྱི་དེ་འདྲ་གི་ཡེ་ཤེས་ཀྱི་ངོ་བོ་དྭངས་པར་བྱེད་པ་ལ་ཡང་ཨ་ལས་སྔོན་ལ་ཡང་ཡེ་ཤེས་ཀྱི་ཚོགས་ཟེར་ཅིག་ད་ང་ཚོ་ཚོགས་གཉིས་བསོད་ནམས་ཀྱི་ཚོགས་ཟེར་ཅིག་དང་ཡེ་ཤེས་ཀྱི་ཚོགས་ཟེར་ཅིག་བྱས་བྱས་གཉིས་ལ་ལ་སྐྱེ་དགོས་འདུག་ག་ད་ང་ཚོས་ཚོགས་ཟེར་གྱི་འདུག་ག་གཅིག་རེད་མི་འདུག་ག་ཚོགས་པ་ཟེར་ནས་ཚོགས་ཟེར་ནས་མང་པོའི་སྐད་ཆ་ཆགས་འདུག་ག་རེད། དེ་སོང་ད་བསོད་ནམས་ཀྱི་ཚོགས་ཟེར་ཡོང་དུས་དང་མ་འོངས་པ་ན་ང་ཚོ་སངས་རྒྱས་འགྲོ་དུས་ང་ཚོ་གདུལ་བྱའི་མིག་ཤེས་ལ་དངོས་སུ་སྣང་རུང་གི་སྟེང་ནས་གཞན་དོན་གཟུགས་སྐུའི་ངོ་བོ་ལ་ཕར་ལྡང་འགྲོ་མཁན་དེ་འདྲའི་གི་སྐུའི་རྒྱུ་ལ་ཕར་འགྲོ་བསྡད་མཁན་དེ་ལ་ཡང་གཙོ་བོར་གཞན་དོན་གཟུགས་སྐུའི་ལག་རྗེས་འཇོག་བྱེད་ཅིག་ལ་ཡང་བསོད་ནམས་ཀྱི་ཚོགས་ཟེར་ནས་དེ་ཟེར་གྱི་ཡོད་རེད་པ། གཞན་དོན་གཟུགས་སྐུ་དེ་གདུལ་བྱ་ལ་ཆོས་ཇི་ལྟ་བ་བཞིན་དུ་སྟོན་པར་བྱེད་པ་ལ་ནང་ལ་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་པའི་སྟེང་ནས་བསྟན་དགོས་ཀྱི་ཡོད་ཙང་ཨ་ནི་རྣམ་མཁྱེན་ངོ་བོ་ཕར་འགྲོ་རུང་ཅིག་ལ་ཡང་ཡེ་ཤེས་ཀྱི་ཚོགས་ཞེས་བྱས་ཚོགས་གཉིས་ཀྱི་ཉམས་ལེན་བཞིན་འདིར་གདའ། ད་གཞན་དོན་གཟུགས་སྐུ་དང་བཅས་ཀྱི་བསོད་ནམས་ཀྱི་ཚོགས་ཟེར་ཡང་འདི་སྤྱོད་འཇུག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་རྟགས་ལ་ཡང་བཤད་ཞུ་བ་ལེའུ་དང་པོ་བརྒྱད་པ་དེ་གིས་བཤད་དེ་ཀྱང་རེད། ད་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྟེང་ནས་ཟེར་དགོས་རེད་བ། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྟེང་ནས་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ནས་བྱས་ལེའུ་བརྒྱད་པ་བར་དུ། ལེའུ་བརྒྱད་པ་བར་དུ་གང་བཤད་ཡོད་ཟེར་ན་གདུལ་བྱའི་མིག་ཤེས་ལ་དངོས་སུ་ལྡང་རུང་གི་གཞན་དོན་གཟུགས་སྐུ་ཟེར་གྱི་དེའི་རྒྱུ་དེ་གཙོ་བོ་བྱས་ནས་བཤད་དེ་ཡང་གཅིག་ཆགས་ཀྱི་རེད། ད་དེ་ནས་ང་ཚོ་འདིའི་སྐབས་སུ་བབ་པ་དེ་ག་རེ་ཆགས་འདུག་ཟེར་ན་ལེའུ་དགུ་པ་རེད་བ། ལེའུ་དགུ་པ་དེ་ག་རེ་ཆགས་འདུག་ཟེར་ན་ཡེ་ཤེས་ཆོས་སྐུ་བྱས་ནས་རང་དོན་ཆོས་སྐུ། ད་ལྟ་ང་རང་ཚོ་བློ་མི་ཟིན་པ་འདི་རེད་བ། ད་ལྟ་དཔེར་ན་ང་རང་རྒན་ལགས་ཡིན་ནའི་མར་འགྲེལ་བཤད་རྒྱག་དུས་སྐབས་རེ་སྐབས་རེ་ཧ་གོ་གི་ཡོད་རེད། སྐབས་རེ་སྐབས་རེ་འཐོམ་བསྡད་ཀྱི་ཡོད་རེད། འོ་དེ་འདྲས་ཀྱི་གཅིག་ཡེ་ཤེས་གསལ་ལ་མ་གསལ། རགས་པ། གཏི་མུག་དངོས་གནས་དཔེ་དོན་རགས་པ་ཞེ་པོ་ཅིག་ནས་ལས་རྩ་བ་ཉིད་ནས་རྟོགས་མ་ཐུབ་ཡག་གི་མི་ཤེས་རྨོངས་པ་པའི་རྨོངས་འཐོམ་ཤིན་ཏུ་ཆེ་དུ་མྱོང་བའི་ཡེ་ཤེས་འདི་ཤེས་པ་འདི་ང་ཚོའི་སེམས་འདི་མ་འོངས་པ་ན་རྣམ་མཁྱེན་ངོ་བོ་འགྲོ་མཁན་ཁོ་རང་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ན་རྣམ་མཁྱེན་ཆགས་མཁན་ཁོ་རང་རེད། མ་འོངས་པ་ན་སངས་རྒྱས་ཡོང་དུས་དུ་རྣམ་མཁྱེན་ངོ་བོ་འགྲོ་མཁན་ནམ་རྣམ་མཁྱེན་ཆགས་སྡོད་མཁན་དེ་ཁོ་རང་ཆགས་དགོས་པ། ད་རྣམ་མཁྱེན་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན་དུས་སྐད་ཅིག་མ་གཅིག་ལ་ཡང་བཟང་དང་ངན་བདེ་དང་སྡུག་ཤེས་བྱའི་རྣམ་གྲངས་ག་འདྲ་ཅིག་གཏིང་ཟབ་པ་དང་རགས་པ་དང་ཕྲ་རགས་ག་འདྲ་ཅིག་ན་ལས་ཐམས་ཅད་ལ་གང་གི་སྐད་ཅིག་གཅིག་ལ་མངོན་སུམ་དུ་རྟོགས་སྡོད་མཁན་ཅིག་ལ་ཡང་རྣམ་མཁྱེན་ཟེར་གྱི་ཡོད་རེད་པ། ད་མ་འོངས་པ་ན་དེ་འདྲ་ཅིག་ཡོང་བ་བྱེད་པ་ལ་ང་ཚོས་ད་ལྟ་ཀུན་ནས་སྦྱང་དགོས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་སྒྲོལ་མ་ལྟ་བུ་ཞིག་ཆ་མཚོན་པ་ཡིན་ན་ཐག་ཐག་རིང་རིང་མར་སྐྱོར་ཡག་ཅིག་ཡོད་པ་ཡིན་ན་ཐག་ཐག་རིང་རིང་སྐྱོར་ཐུབ་ཡག་ཅིག་ཆགས་ཡག་ཕུལ་དུས་ཨ་ལས་སྔོན་ལ་ག་ལ་གང་འཚམ་ཞིག་སྦྱང་དགོས་ཤིག་རེད། གཞན་ང་ཚོ་དེ་གའི་ཕྱག་འཚལ་དེ་གའི་སྐོར་ར་བརྒྱབ་བྱས་དཔེ་འཁྱུག་ཕྱིན་བྱས་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། མ་འོངས་པ་ན་གཅིག་གི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ངོ་བོ་འགྲོ་བ་ཞིག་ལ་ང་ཚོས་ད་ལྟ་ཀུན་ནས་ཤེས་བྱའི་གནས་སྟངས་དེ་ག་ལ་ཕར་སྦྱངས་བྱས་ཨ་ནི་མ་འོངས་པ་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ངོ་བོ་ལ་ཕར་འགྲོ་རུང་ཞེས་བྱས་འདི་ཆགས་བསྡད་ཀྱི་འདུག་ག་ག་རེ་རེད་ཟེར་ན་ད་དུང་ང་ཚོ་ཐེག་པ་ཆེན་པོའི་ཆོས་བྱེད་མཁན་ལ་ཡང་ཉོན་མོངས་པའི་སྒྲིབ་པ་ཞེས་ནས་རང་ཉིད་སྡུག་ལ་སྦྱར་སྡོད་མཁན་སྡུག་པོ་བཏང་སྡོད་མཁན་མ་སྐྱིད་པ་བཟོས་སྡོད་མཁན་གྱི་སྒྲིབ་པའི་རིགས་གཅིག་རང་ཉིད་མ་སྐྱིད་པ་ཟེར་གྱི་བཟོ་གི་མེད་ན་ཡང་ཤེས་བྱ་ཇི་བཞིན་ཤེས་པ་ལ་ཡང་ཆོས་རབ་ཏུ་རྣམ་པར་འབྱེད་པའི་ཡེ་ཤེས་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་དོན་གང་ཆེན་གྱི་རིགས་དེ་གའི་ཚུལ་རྟོགས་པར་བྱེད་པའམ་ཤེས་པར་བྱེད་པ་ལ་ཡང་སྒྲིབ་སྡོད་མཁན་གྱི་སྒྲིབ་བྱའི་རིགས་གཅིག་ནི་ཤེས་སྒྲིབ་ཞེས་ནས་དེ་འདྲའི་གི་རིགས་གཅིག་བྱས་བྱས་སྒྲིབ་པ་དེ་ལ་རིགས་མི་འདྲ་བ་གཉིས་ཆགས་སོང་བ། ད་དོན་ནག་པོ་དགའ་རོགས་བསྟན་བྱུང་བ། ད་དེ་གོ་གི་ཡོད་པའི་རྟགས་དེ་ངས་ཡོད་འདྲ། ད་གལ་ཆེ་མ་ཅང་དུ་ཨ་ལེ་མ་སྡུག་རུས་ཅིག་ཉན་ཤོག་ཨ། ངས་གང་གོ་བདེ་བདེ་བྱས་ལབ་ཀྱི་ཡིན་ད། ད་དེ་ཏོག་ཙམ་ཁག་པོ་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྐོར་རེད་པ། ཏོག་ཙམ་ཁག་པོ་ཡོད་རེད། འོ་འདུག་སེ་རེད་ད། ད་འདུག་སེ་རིགས་གཉིས་ཆགས་བསྡད་ཡོད་རེད། ང་ཚོ་འདུག་སེ་ཕར་རྩིས་དུས་དུ་ཐབས་དང་ཤེས་རབ་ཞེས་ནས་རིགས་གཉིས། ཐབས་ཟེར་དུས་དུ་སེམས་པ་བཟང་པོའི་རིགས་དེ་བྱས། ཕར་ཕྱོགས་ལ་ཡ་ཐབས་ཟེར་དུས་མེ་རྒྱག་གི་ཐབས་དེ་མ་རེད་ད། སེམས་པ་བཟང་པོའི་རིགས་ཐུན་མོང་མ་ཡིན་པའི་རྒྱུ་ཞིག་ནི་ང་ཚོ་པ་ཕའི་བཟོ་དེ་རེད། དཔེར་ན་སྤུ་གུ་དེ་ཁམས་པ་ལ་བརྩི་དགོས་ཀྱི་ཡོད་རེད། ཨ་མདོ་ལ་བརྩི་དགོས་ཀྱི་རེད། གཙང་པ་ལ་བརྩི་དགོས་ཀྱི་རེད། དབུས་པ་ལ་བརྩི་དགོས་ཀྱི་ཡོད་རེད། ག་པར་བརྩི་དགོས་ཟེར་ན་པ་ཕས་བརྩི་དགོས་རེད་པ། པ་ཕ་དེ་ག་རེ་རེད་འདུག་ན་ལས་སྤུ་གུ་དེས་བརྩི་དགོས་ཀྱི་ཡོད་རེད། ཕ་རྒྱུད་ཀྱི་ཐོག་ནས་མར་དེད་དགོས་ཀྱི་ཡོད་གསུངས་པ་རེད། ཨ་མ་དེ་ཐུན་མོང་བའི་རྒྱུ་འདྲ་བ་ཞིག་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐུན་མོང་བའི་རྒྱུ་འདྲ་བ་རེད་གསུངས་ཙང་མ་ཡུམ་ཟེར་ལབ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་མིང་བཞག་དེ་ག་རེད། བྱང་ཆུབ་ཀྱི་སེམས་དེ་ཐུན་མོང་མ་ཡིན་པའི་རྒྱུ་ཞིག་འདྲ་བ་རེད་སོང་ཙང་ཡབ་ཞེས་བྱས་ཐབས་ཞེས་བྱས་ཕ་ཞེས་བྱས་འོ་འདུག་སེ་ལབ་དེ་ག་རེད། ང་ཚོ་སྔགས་ནང་ལས་ཕ་རྒྱུད་མ་རྒྱུད་ཞེས་ནས་གཉིས་ཡོད་དུས་ཡང་དེ་རྒྱུ་མཚན་འདུག་སེ་རེད། ཐུན་མོང་བའི་རྒྱུ་ཞེས་པ་དང་ཐུན་མོང་མ་ཡིན་པའི་རྒྱུ་ཞེས་ཚུལ་གྱི་ཐོག་ནས་གཅིག་ལབ་དེ་ག་རེད་པ། ད་ང་ཚོ་ཨ་ལེ་སྔོན་ལ་ཡང་ག་རེ་བཤད་དེ་ག་ཟེར་ན་ཤེས་རབ་ཟེར་དེ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་ད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དུས་ད་ལྟ་ང་ཚོ་འདུག་སེ་ཡིན་པ། ད་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་རྒྱུད་ལ་ཡོད་དུས་འཇོག་གི་ཐུགས་མཁྱེན་པ་གཅིག་ཡོད་རེད་པ། ཁོ་རང་གི་མཁྱེན་པ་དེ་འདི་མ་མཁྱེན་ཟེར་ཡ་མེད་དུ་འཇོག་གང་ག་མཁྱེན་ཐུབ་ཀྱི་ཡོད་རེད། དངོས་གནས་དཔེ་གཏིང་ཟབ་པོ་ཞེ་པོ་དེ་ནི་སྟོང་པ་ཉིད་སྐོར་གྱི་གནས་ཚུལ་དེ་འདྲ་ཡིན་ན་ནི་ང་ཚོ་དཔེ་ལག་མཐིལ་ལ་གཟིགས་པ་ནང་བཞིན་བྱས་ནས་དཔེ་ཁྲ་ལམ་མེ་བྱས་ནས་གཟིགས་ཐུབ་ཀྱི་ཡོད་རེད། ཨ་ནི་ཡང་རགས་པ་ལ་ཡང་ད་ག་གཅིག་གི་བཟའ་བཏུང་གི་སྐོར་གྱི་གནས་ཚུལ་དེ་འདྲ་ཡིན་པ་ཆ་བཞག་ན་ལས་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྲ་ལམ་ལམ་བྱས་ནས་མཁྱེན་ཐུབ་ཀྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་འདི་དུས་སྐད་ཅིག་མ་གཅིག་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ངོ་བོར་འགྲོ་ཐུབ་ཡག་འདི་སྔར་སློབ་པ་ལམ་གྱི་གནས་སྐབས་ལ་ཡང་ཤེས་བྱའི་གནས་ལུགས་མང་པོ་ཅིག་ལ་སྦྱངས་པ་བྱས་པའི་སྟོབས་ཀྱིས་གྲུབ་ཐུབ་ཡག་རེད་ཅེས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་དུ་འཇོག་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ངོ་བོར་འགྲོ་རུང་གི་དུས་ཚོད་གྲངས་ཚང་བྱེད་པ་བྱེད་པ་ལ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ན་འདི་གལ་ཆེན་པོ་ཞེ་པོ་ཆགས་སོང་བ་རེད། དེ་སོང་ད་འདི་ལེའུ་དགུ་པའི་ནང་ནས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་ད། ལེའུ་དགུ་པའི་ནང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་འགྲེལ་བཤད་རྒྱག་སྟངས་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ད་ནི་འདི་སྤྱོད་འཇུག་ཆེན་མོ་ཁོ་རང་གི་བང་སྒྲིག་གི་འགྲོ་སྟངས་ཤིག་རེད་པ། ལེའུ་དང་པོ་ནས་ལེའུ་བརྒྱད་པ་བར་དུ་ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་གྱི་རིམ་པ། དེ་འདྲའི་གི་སྐོར་བཀའ་མོལ་ཅིག་གསུངས། དེ་ཕར་མེད་པ་བཟོ་ཡག་ཐབས་ཤེས་འདུག་གས། སྨན་ཁང་ག་གི་ལ་སྨན་ག་རེ་ཡག་གི་འདུག་དེ་འདྲས་ཀྱི་ཐབས་ཤེས་རྩད་གཅོད་རྩ་བ་ཉིད་ནས་མ་བཏང་པ་བྱས། དྲག་ཤོག་དྲག་ཤོག་ཟེར་ཞིང་དེ་དྲག་མེད་པ། ད་ཁོ་རྩད་གཅོད་ཅིག་བཏང་བྱས་ཅིག་ངའི་ན་ཚ་དེ་མེད་པ་བཟོ་ཡག་ཐབས་ཤེས་འདུག་གས། ག་འདྲས་ཅིག་མེད་པ་བཟོ་ཡག་འདུག་ཨ་ནི་ཅིག་ན་ཚ་དེ་ལ་ཕན་པའི་སྨན་ཅིག་རྩད་གཅོད། ན་ཚ་དེ་མགོ་ཚོས་མཁན་གྱི་ཨེམ་ཆི་ཅིག་རྩད་གཅོད། ཨེམ་ཆི་དེ་སྨན་གྱིས་ན་ཚ་དེ་མེད་པ་བཟོ་ཡག་རྩད་གཅོད། ངའི་ན་ཚ་དེ་དྲག་གི་ཡོད་པ། རེ་བ་ཡོད་པ་ཅིག་རྩད་གཅོད་བཏང་དུས་ད་སེམས་མེད་ཏིག་ཙི་སྤྲོ་སིང་སིང་ལ་བྱེད་ཀྱི་རེད་པ། དེ་ཙམ་སྡུག་པོ་བྱེད་དགོས་པ་མི་འདུག་སྐྱོ་དགོས་པ་མི་འདུག་ངའི་ན་ཚ་དེ་བཟོ་ཡག་ཡོད་རེད་ས། སྨན་ཁང་དེ་བཟོ་ཐུབ་ཀྱི་རེད་ས། ཨོ་ཨོ། དེ་བཟང་གི་རེད། དཔེ་མ་སྲིད།